ཁོང་ཡིན་ན་ཤེས་ཀྱི་རེད་བ། ཚང་མ་གི་སྤྱི་ཚོགས་སྒང་ལ་དངོས་གནས་དྲང་གནས་དེ་ཤུགས་རྐྱེན་ཆེན་པོ། ད་ལྟ་ཐད་གཏོང་བཟོ་བཞིན་པ་རེད་བས། རེད་ལ། ཨ་ལེ་ཡ་ཡ། ཐད་གཏོང་བཟོས་དེ་ཡོད་རེད་བ། ད་ཡ་ཡ་ཁོང་རྣམ་པ་ཚོ་ཡ་ང་ཚོ་འདི་ནས་ཕར་ཐད་ཐད་ཀྱི་རྒན་ཁོང་ཁོམ་པ་དེ་ཡོད་རེད་བ་ལ། རེད། ལགས་སོ་ལགས་སོ། ཡ་ང་ཚོ་འདི་ནས་ཕར་ཏོག་ཙམ་འགྲོ་བ་རེད་ལ། ལགས་སོ། འདི་ན་ཕར། ཕར་འགྲོ་ཟེར། འདི་ན་ཕར། འདི་ནས་ཡ་ཁོང་རྣམ་པ་མར་ཏོག་ཙམ་ནས་འགྲོ་རོགས་བྱེད། ཨོ་ཡ། ཨོ་ཡ་འདི་ན་ཡིན་གི། ཨོ་ཡ། ཨོ་ཡ། ཨོ་ལེ། ཡ། རྒན་ཁོང་ད་ཡང་གང་ཡ། ཨོ་ཨོ་ང་གི་མདའ་ཡོང་ཟེར། ཨོ་ལེ། ང་གི་མདའ་ཡོང་། ཡོད་ཡོད་རེད། འདི་ནང་ཁྱོད་རྩ་དགོས་རེད་ཅི་རེད་ལ། འདི། ཨོ་རེད་རེད་རེད། ཨོ་ཤ་དེ་ཟེར། དེ་ནས། འདི། ཨོ་ཁྱོད་ཀྱི་རོགས་པ་རེད། ལགས་སོ། ཨོ་ཡ། ཨ་ནི། ད་ཐད་གཏོང་ནང་ནས། ཐད་གཏོང་ནང་ནས་ང་གི་ཁྱོད་དེ། མི་ཕལ་ཆེར་ང་གཉིས་འདྲ་བོ་འདྲ་བོ། ང་གི་ལོ་ཆེ་ཙ་ཡིན་དྲན་སོང་། དངོས་སུ་མཐོང་དུས་བུ་ཆུང་ཆུང་འདྲ་མོ་ཡིན་ཟེར་ཁྱོད། རེད་ད་ལེ། རེད་རེད་ད་རེད། བཀའ་དྲིན་ཆེ་བཀའ་དྲིན། ལགས་སོ་ཡ། དེ་ནས་སོང་དུ་ཅི། རྒན་ཁོང་གི་དང་པོ་བཅས་ང་ཚོ་ཐད་གཏོང་ནང་ལོགས་ལ་ཚང་མ་ལ། དེ་འདྲ་གི་ཁ་ཞེ་གཉིས་མེད་ཕན་ཐོགས་ཡ་དེ་འདྲ་གི་སྐད་ཆ་གསུང་བཤད་ཟེར་དགོས་རེད་བ། ཁ་ཤས་ཅིག་ནང་ནས་ཡང་ཤུགས་རྐྱེན་ཡག་པོ་ཐེབས་འགྲོ་གི་རེད་བ་ལ། ལགས་སོ་ལགས་སོ་ལགས་སོ། ད་ཕན་ཐོགས་མཁན་ཟེར་ན་འདྲ་ཨ། དེ་ནས་ལགས་སོ། དེ་ནས་ད་ལྟ་ཐད་གཏོང་ལ་གཟིགས་ཞུ། དེ་ནས་གྲོགས་པོ་གཞས་པ་ཁོང་གིས་རྒྱུན་དུ་ཐད་གཏོང་བཟོ་ནས་ངས་ཁོང་གི་བརྙན་ཐུང་དང་ཐད་གཏོང་དེ་ཚོ་མང་པོ་ལྟ་གི་ཡོད། སེམས་ནང་ནས་རྗེས་སུ་ཡི་རང་བྱེད་ཀྱི་ཡོད། དེ་ནས་དོ་དགོང་འདི་ནས་འདི་འདྲ་བྱས་ནས་མཇལ་ཐུབ་པ་དགའ་པོ་བྱུང་སོང་། དེ་དང་མཉམ་དུ་ཁོང་གི་ཐད་གཏོང་བརྒྱུད་ནས་གྲོགས་པོ་རྣམ་པ་ཚང་མ་མཇལ་ཐུབ་པ་ལ་དེ་ནས་སྙིང་དབུས་ནས་དགའ་བསུ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ང་གི་ཅིག་མི་ལ་ཕན་ཐོགས་མཁན་དེ་འདྲས་བཤད་ཟེར་ན་གི་བཤད་ཤེས་ཀྱི་མ་རེད། ཡིན་ན་ཡང་ད་ང་འདི་འདྲའི་སྐད་ཆ་བཤད་རྒྱུར་དགའ་པོ་ཡོད། ཕྱོགས་གཅིག་ནས་འདི་འདྲ་བྱས་ཕྱི་ལོགས་ལ་ཐད་གཏོང་བཟོ་རྒྱུ་དེ་ཡག་པོ་འདུག་དྲན། ང་རང་གི་བཟོ་ཐབས་མ་ཐེག་དེ་ཁྱེད་རྣམ་པ་འདི་འདྲ་བཟོ་དུས་ང་དཔེ་སེམས་ནང་ནས་རྗེས་སུ་ཡི་རང་ཞུ་འདོད། ལགས་སོ་ལགས་སོ། དེ་འདྲ་ཡིན་དུས་དེ་ནས་ང་ཚོ་འདི་ན་ཅིག་རྩེད་མོ་རྩེ་ན་འདྲ་ཁ་བརྡ་འདྲ་ཏོག་ཙམ་ལབ་ན་རེད། མ་འགྲིག་པ་ཡོད་མ་རེད་དྲན་སོང་། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ། དེ་འདྲ་རེད། རེད་རེད་ལ། ཨ་ནི་དང་པོ་ཁོང་རྣམ་པ་ཚོར་དྲི་བ་ཅིག་ཡིན་འདུག་ཅེས་ད་ལ། རེད་རེད་རེད། ག་རེ་ན་ཆོག་དྲི་བ་ཡང་ཆེ་ཡ་དེ་འདྲ་ཐོག་འོང་ན་ང་ར་བྲོས་འགྲོ་ལ་ཉེན་ཁ་ཡོད་རེད་ད། ཆེ་ཆེ་ཆེ་བ་ཅན་ཅན་རེད་ད། ཁོང་རྣམ་པ་ཚོར་རིག་གནས་ཡོད་མཁན་ཅན་ཅན་བསམ་བློ་ཡོད་མཁན། དྲི་བ་སྟབས་བདེ་པོ་འདྲ་དྲིས་ན་ཡང་ང་ཚོ་གི་མ་ཤེས་ན་ཤེས་ཁ་བཟོས་ན་དྲག་རེད་ལེ། ད་རྒན་ཆེ་ཡ་ཡིན་ཡིན་ཟེར་ཏེ་ཁོང་རྣམ་པ་ཚོ་ཡིན་ཟེར་གི་རེད་དངོས་གནས། ཡ། ཡ་དེ་ནས་ཁྱེད་རྣམ་པ་ཅིག་གསུངས་དང་། ལགས་སོ་ལགས་སོ། ཨོ་ཡ། ལགས་སོ་ལགས། ཡ་ཁོང་རྣམ་པ་ཚོ་དྲི་བ་ཅི་བཏང་བཏང་བསམ་ཉེན་ཡོད་རྒན་ཁོང་ལ་གོ་སྐབས་ཅིག་རེད་བ། གོ་སྐབས་ཅིག་དངོས་གནས། ཡ་རེད། ང་ཚོ་སྤྱིར་བཏང་གི་ཅི་ཟེར་གི་རེད་གོ་ད། རྒྱུན་ལྡན་ང་ཚོ་ཁ་བརྡ་འདྲ་ལབ་ནི་རེད་ལེ། ང་མཁས་པ་ཡིན་ལ་མ་རེད་རེད་ཁྱེད་རྣམ་པ། མཁས་པ་འདི་འདྲ་བྱས་ནས་ཕལ་ཆེར་འདི་ན་འོང་མ་རེད། འདི་ན་ཐོན་ཚར་དུས་ཁོང་མཁས་པ་མིན་ལེ་རྟགས་རེད་ཚར་ཕལ་ཆེར། དགའ་དགའ་དགའ། དངོས་གནས་དྲང་གནས་ཁོང་ད་རྒྱག་ཟིན་རེད་ལེ། ཁོ་བའི་ཏི་དེ་ང་ཚོ་སྟབས་བདེ་སྟབས་བདེ་སྐད་ཆ་བཤད་ད། མ་རེད་པས། ཨ་ལ། སྟབས་བདེ་སྟབས་བདེ། ཡང་ན་ཁྱོད་ང་ཅིག་དྲིས་ད་ཡ། ངས་ལ། ཡང་ན་ངས་ཁྱོད་ཅིག་དྲི། ལགས་སོ་ལགས་སོ། ད་དང་པོ་ཁྱོད་ཡིན་ཁྱོད་ཡིན་ཡ། དངོས་གནས་ཁྱོད། ངས་ག་རེ་ཟེར་དགོས་ད་དྲི་བ་གཙོ་ཆེ་བ་ཅིག་ག་རེ་ཟེར་དགོས། ཆོས་ཟེར་ཡ་འདྲ་མི་འདྲ་སྐོར་ནས་དེ་རིང་ཡང་མང་པོ་དེ་མ་གླེང་པ་བྱས་རེད། ད་སྤྱི་ཚོགས་སྒང་ནས་ཅི་ཟེར་དགོས་རེད་ཅེ། ཁ་ཞེ་གཉིས་མེད་ཀྱི་ད་ཡོད་རེད་བ། ད་ལྟ་ང་ཚོ་རྒྱ་ནག་པེ་ཅིན་གྲོང་ཁྱེར་ལ་ད་བོད་རིགས་མང་པོ་འདུག་བ། ལགས་སོ། ཨོ་ཡ། ཅི་ལབ་ཟེར་གི་འདུག་དེ་ཟེར་རྒན་ཁོང་འདྲ་ཡིན་ན་སྤྱི་བཏང་དེ་ཟེར་གི་འདུག་དེ་ཁོང་རྒན་ཁོང་ཁམས་པ་ནི་རེད། ཁ་པར་འདི་ན་བལྟས་ཡོང་ནས། ཨོ་ཡ། རྒན་ཁོང་ང་རང་གི་ཅིག་ལྟ་དང་ག་རེ་ལབ་གི་འདུག་ལྟ་དང་། ཁམས་པ་ནི་རེད་དེ་ཟེར་གི། མདོ་དབུས་ཁམས་གསུམ་གི་སྐད་ཚང་མ་དེ་ཅིག་གསུང་རོགས་གནང་ཟེར། ཨོ་ད་དེ་ཙམ་མོ། དེ་ཙམ་མོ་རེད། སྟབས་བདེ་པོ་ཆེ་རེད་བ། ལགས་སོ་ལགས་སོ། ཡ། ཐོག་མ་དེ་ཁམས་སྐད་དེ་ཡིན་རྒྱུ་བཟོ་རེད། ལགས་སོ། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཚོ་སྐུ་ཁམས་བཟང་། ང་ནི་ཁམས་ཡུལ་ཤུལ་ས་ཆ་ནས་ཐོན་པ། དྲ་མིང་ལ་བོད་སྐྱིད་ཟེར་བ། དངོས་མིང་ལ་ཕུན་ཚོགས་བཀྲ་ཤིས་ཟེར་བ། དྲ་ལམ་གྱི་ཁ་མང་པོ་ཅན་གྱི་རང་ཚང་མ་མཉམ་དུ་མཇལ་བ་ཧ་ཅང་དགའ་པོ་སོང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ལེ་ཡིན་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསན་པ་པོ་ལྷན་རྒྱས་སྐུ་ཁམས་བཟང་། གུས་པ་ནི་གནས་མཆོག་ལྷ་ས་ལ་མ་སྐྱེས་པ་ཡིན་ན་ཡང་གནས་མཆོག་ལྷ་ས་ལ་སེམས་གཏིང་ནས་དགའ་གུས་དུང་གསུམ་ཡོད་པས། དབུས་སྐད་ལ་ཡ་སྦྱོང་བརྡར་དང་སློབ་སྦྱོང་ག་ལ་གང་འཚམ་བྱས་མྱོང་མཁན་གྱི་མི་དཀྱུས་མ་ཞིག་ཡིན། ནམ་རྒྱུན་དུ་གུས་པས་དབུས་སྐད་གཙོ་བོ་བྱས་པའི་གི་ཐོག་ནས་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་ལོག་གི་གོ་ཐུབ་པའི་སྐད་ཆའི་ཐོག་ལ་འབད་བརྩོན་བྱས་རྗེས་སློབ་སྦྱོང་བྱེད་བཞིན་པ་ཡིན། ང་ཚོ་མཉམ་དུ་མུ་མཐུད་ནས་སློབ་སྦྱོང་གནང་ན་ ག་འདྲས་འདུག་དཔེ་ཡག་པོ་ཡོད་རེད། རེད། གྲོགས་པོ་ལྷན་རྒྱས་རྣམ་པ། དེ་ད་ལྟ་ཨ་ཆོ་ཡིན་གྱི་ན། མདོ་སྨད་གྱི་ལང་རྟ་ཡི་ཆོལ་ཁ་དང་ཁེལ་ཉེ་ས། རྒྱ་ནག་གི་ཡུལ་གྲུ་ཆེན་པོ། གྲོང་ཁྱེར་དུ་ཧྥུ་ངི་དམ་པའི་གྲོང་ཁྱེར་གྱི་བོད་མིའི་ཁྲོད་ནས་དོ་དགོང་གྲོགས་པོ་གཞས་པ་གི་ཐད་གཏོང་འདི་བརྒྱུད་ད་ལས་རྣམ་པ་ལྷན་རྒྱས་མཇལ་འཛོམས་བྱུང་ནོ། སེམས་ཐག་ནས་དགའ་ནི་ཡིན། ཁྱེད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཚང་མ། ལོ་གསར་བའི་ནང་དུ་ཉི་མ་ཆ་གཅིག་གི་གཞུག་ནས་ལོ་གསར་བ་ཚེས་ཀྱི་རེད་མོ། ལོ་གསར་བའི་ནང་དུ་ཚང་མ་བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་། ད་དེ་ནས་ཆི་ཟིག་བསམ་གོ་ན་དུ། སྟབས་བདེའི་ངང་ནས་བདེ་བླག་ངང་ནས་འགྲུབ་རྒྱུ་གི་ད། ཚང་མ་རེ་བ་ཟིག་ར་སྨོན་འདུན་ཟིག་བརྒྱབ་ནི་ཡིན་ཟེར་ན་ཆི་མོ་ཟིག་རེད། ཨོ་ལེ། ག་འདྲ་འདུག་ཨ། འདྲ་པོ་འདྲ་པོ་འདྲ་འདུག་བ། ད་འདོན་ཁ་འདྲ་པོ་འདྲ་པོ་འདྲ་ཁོང་དེ་གཅིག་གཅིག་ཙི་དབྱངས་ཟེར་ཡ་འདྲ་འདབ་དེ་ཚོ་འདྲ་གི་མི་འདུག་བ། རེད་མ་ཐ་སྙད་དང་འདྲ་གི་མ་རེད་བ། ང་ཚོ་བོད་སྐད་ཀྱི་ཡི་གེ་གི་ཀློག་སྟངས་ཀྱི་ཐོག་ནས་མང་པོ་ཅིག་འདྲ་གི་རེད། ཡིན་ན་ཡང་མ་འདྲ་བ་ཏོག་ཙི་ཏོག་ཙི་ཡོད་རེད། མ་འདྲ་བ་ཏོག་ཙི་ཡོད་པ་དེ་ཡང་ང་ཚོ་གི་ལམ་སང་དེ་ནས་ཚུར་འདྲ་བ་བྱས་ཟེར་ན་འདྲ་ཐག་ཉེ་ས་དེ་བཤད་བྱ་ན་ཡག་པོ་ཞེ་དྲག་ཡོད་རེད་ཡ། ད་ངས་དུས་ཚོད་འཕྲོ་བརླག་མི་བཏང་བ་བྱས་ནས་གྲོགས་པོ་གཞས་པ་དེ་རིང་དངོས་སུ་འདི་འདྲ་མཇལ་ཡོང་དུས། ཨ་ནི་ངེད་ཀྱི་གྲོགས་པོ་གཞས་པ་གི་ཐད་གཏོང་ནང་ལོགས་ལ་གཟིགས་མཁན་རྣམ་པ་ཚོ་དང་ཕེབས་མཁན་རྣམ་པ་ཚོ་དང་གྲོགས་པོ་གཞས་པ་དང་བཅས་པ་ལ་བསམ་ཚུལ་ཆུང་ཆུང་ཅིག་ཞུ་ཆོག་པར་བྱས། ཨེ་རེད། ལགས་སོ་ལགས་སོ་རེད། དེ་ནས་བསམ་ཚུལ་དེ་ཞུས་ཚར་ཁྱེད་རྣམ་པ་ཚོ་དགག་པ་རྒྱག་རྒྱུ་ཡོད་ན་རྒྱག་ཆོག་དྲི་བ་བཀོད་རྒྱུ་ཡོད་ན་བཀོད་ཆོག་རེད་བ། དེ་ནས་ཚང་མ་ལ་གུས་པས་ཀྱིས་ཨ་ནི་དགའ་གུས་ཐོག་ནས་དང་ལེན་ཞུ་རྒྱུ་ཡིན། ང་གི་བསམ་ཚུལ་དེ་ག་རེ་ཡིན་ཟེར་ན། ང་རང་ཚོ་གི་གྲོགས་པོ་གཞས་པ་གི་ཐད་གཏོང་བཟོ་གི་ཡོད་པ་འདི་གི་ཐོག་ནས་སྤྱི་བཏང་གི་བྱས་ཡོང་དུས། ཨ་ནི་ཐ་སྙད་ཆེན་པོ་དེ་འདྲའི་བརྗོད་གཞི་རྒྱ་ཆེན་པོ་དེ་འདྲའི་མང་པོ་བཤད་ན་ཆོག་དང་ཆོག་གི་རེད། མི་སྒེར་གྱི་རང་དབང་འདྲ་པོ་ཅིག་རེད། ཡིན་ན་ཡང་ང་ཚོ་བོད་ལ་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་ལ་ཡ་ཚན་རིག་ལག་རྩལ་གྱི་སྐོར། ཁེ་ལས་རིག་གནས་ཀྱི་སྐོར། ཚོང་ལས་ཀྱི་སྐོར། དེ་ནས་སྐྱེ་དངོས་རིག་པ་གི་སྐོར། ད་དེ་ནས་དཔེར་ན་མེ་ཏོག་འདེབས་འཛུགས་ཀྱི་སྐོར་དང་ཐ་ན་ང་རང་ཚོ་ཞིང་པ་ཚོ་ཡིན་ན་ཞིང་ག་འདྲ་ཅིག་འདེབས་དགོས་ཀྱི་རེད། སྔོ་ཚལ་ག་འདྲ་འདེབས་དགོས་ཀྱི་རེད། འབྲོག་པ་ཚོ་ཡིན་ན་ཕྱུགས་ཟོག་ག་འདྲ་ཨ་ནི་གསོ་སྐྱོང་བྱེད་དགོས་ཀྱི་རེད། ཕྱུགས་ནད་ག་འདྲ་བྱས་ནས་སྔོན་འགོག་བྱེད་དགོས་ཀྱི་རེད། ང་རང་ཚོ་སྲོལ་རྒྱུན་གྱི་ཡིན་ན་ཡང་འབྲོག་པའི་གི་རིག་གནས་དང་དེ་འདྲའི་མང་པོ་ཞུ་རྒྱུ་ཡོད་རེད། དེང་རབས་ཀྱི་ཡིན་ན་ད་བཟོ་ལས་ཀྱི་ཐོག་ནས་བཤད་པ་ན་ཐོན་རྫས་ག་འདྲ་བཟོ་དགོས་རེད། བཟོ་ཚར་བའི་ཐོན་རྫས་ཁྲོམ་ར་ག་འདྲ་བཏང་དགོས་རེད། ལ་སོགས་པ་ཕྱོགས་ཡོངས་ནས་ང་རང་ཚོ་གི་དངོས་ཡོད་གནས་ཚུལ་ཁ་ཚ་དགོས་གཏུགས་ཀྱི་ང་ཚོ་གླེང་དགོས་པ་ལ་གླེང་མཁན་མེད་ནས་ལྷག་སོང་མཁན་གྱི་དེ་རིག་གནས་མང་པོ་ཞེ་དྲག་ཡོད་རེད། ཨ་རེད་ཡ། ལགས་སོ། རེད་ལ་ཡ། རེད། ངས་བལྟས་ན་ཡོད་རེད་དྲན་གྱི་འདུག་དེ་ནས་ང་ཚོ་བོད་ལ་ད་ཆོས་དེ་ཡོད་རེད། འཛམ་བུ་གླིང་གི་ཐོག་ནས་ཆོས་ཀྱི་དེ་ཕྱུག་པོ་དེ་ང་ཚོ་རེད། ཨ་ནི་ཆོས་སློབ་སྦྱོང་བྱས་ནས་ཆོས་བཤད་མཁན་ཆོས་ལ་རྩོད་པ་རྒྱག་མཁན་པའི་མི་སྟོང་ཕྲག་མང་པོ་ང་ཚོ་གི་དགོན་པ་ནང་ལ་ཆེད་དུ་གསོ་སྐྱོང་བཟོས་ནས་བཞག་བཞག་ཡོད་རེད། ཁོང་རྣམ་པ་གི་ཆོས་ལ་རྩོད་པ་རྒྱག་གི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། བགྲོ་གླེང་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཁོང་རྣམ་པ་གིས་མུ་མཐུད་ནས་བྱེད་རྒྱུ་རེད། ང་ཚོ་གི་དེ་ནི་ཐད་གཏོང་ནང་ལ་ཡིན་ན་ལས་ད་ཆོས་རྐྱང་རྐྱང་བཤད་རྩོད་པ་བརྒྱབ་བསྡད་ན་ངས་བལྟས་ན་དེ་ཞེ་དྲག་དགོས་ཀྱི་མ་རེད་དྲན་གྱི་འདུག་གཅིག་ནས་ཤེས་ཀྱི་མ་རེད། ཆོས་ཀྱི་དེ་ནི་དགག་པ་རྒྱག་འགྲོ་གི་ཡིན་ཟེར་ན་ཆོས་དགག་པ་རྒྱག་དགོས་ན་ལོ་20་30་སྔོན་ལ་སློབ་སྦྱོང་ཅིག་བཟོ། དེ་ནས་འགྲིག་མི་འདུག་ལས་ཧ་གོ། དེ་ནས་དགག་པ་རྒྱག་དགོས་རེད་མ་གཏོགས་གཅིག་པས་ཆོས་མི་ཤེས་མཁན་གྱི་ཆོས་དགག་པ་རྒྱག་གི་ཡིན་ཟེར་ན་དེ་ཀླད་པ་གནད་དོན་ཡོད་པའི་གནད་དོན་རྟགས་འདྲ་ཆགས་འགྲོ་གི་རེད། དེ་ནི་ཆོས་དགག་པ་རྒྱག་ཤེས་མ་རེད། དེ་ནས་ཆོས་སྒྲུབ་པ་ཞིག་ཉམས་ལེན་བྱེད་ཐུབ་ཀྱི་འདུག་ན་ནི་ང་རང་ཚོ་ནང་ལ་འདི་འདྲ་བྱས་ནས་ཉམས་ལེན་བཟོ་དགོས་རེད་མ་གཏོགས་ཐད་གཏོང་ནང་ནས་ཞེ་དྲག་དེ་ནས་ཆོས་ཀྱི་རྩོད་པ་བརྒྱབ་ན་ལས་ད་དེ་དེ་འདྲ་ཅིག་རེད། རེད་བ། ང་ཚོ་བོད་ལ་མེད་རྒྱུ་དེ་ཚོ་ཡར་ཡོད་པ་བཟོ། ད་གླེང་དགོས་རྒྱུ་དོན་དག་མང་པོ་ཅིག་ཁྲིམས་ཀྱི་སྐོར་ཆེད་དུ་ལྷག་པར་ངས་ཆེད་ལ་ཞུ་རྒྱུ་ལ་རེད་བ། རྗེས་མ་ང་ཚོ་འདི་ཚོའི་ཐོག་ནས་ཁྲིམས་ཀྱི་སྐོར་ཏོག་ཙམ་མང་ཙམ་གླེང་ནས་དེང་སང་རྒྱལ་ཁབ་ཀྱི་ཁྲིམས་ཀྱི་ནང་ལོགས་ལ་མང་ཚོགས་ཤེས་དགོས་རྒྱུ། ཤེས་ཀྱི་མེད་ནས་དེ་ནས་གྱོང་ཁ་རག་གི་ཡོད་པ་དེ་འདྲའི་མང་པོ་ཞེ་དྲག་ཡོད་རེད། རེད་ལ་ཡ། དེ་འདྲའི་གི་སྐོར་ནས་དེ་ནས་རྗེས་མ་ཁྱེད་རྣམ་པ་བགྲོ་གླེང་འདྲ་དེ་འདྲའི་མང་ཙམ་ཅིག་བཟོ་ན་མ་རེད་པས། ངས་དེ་འདྲའི་དྲན་འདུག་འདུག་དེ་ཁྱེད་རྣམ་པ་ཚང་མ་ལ་རེ་བ་ཟེར་ན་འདྲ་ཁྱེད་རང་ལ་ཡིན་ན་དེ་འདྲའི་གི་ད་དྲན་སྐུལ་ཙམ་ཅིག་དེ་འདྲ་ཞུས་པས། ཨ་ནི་དེའི་ཐོག་ལ་ཁྱེད་རྣམ་པ་གསུང་རྒྱུ་ག་རེ་ན་གསུང་ཆོག་རེད་ད། ཨོ་ལགས་སོ་ལགས་སོ། ད་འདྲ་ཡིན་འདུག་ལ། འདྲ་ཡིན་འདུག་ཟེར་ཡ། འདྲ་ཡིན་འདུག་ཟེར་གི་འདུག་ཁོང་རྣམ་པ་ཚོས། རྒྱབ་ལོགས་དུ་བ་ཚང་མ་འདྲ་ཡིན་འདུག་བ། འདྲ་ཡིན་འདུག་ཨོ་ཡ། ཡ། ཐད་གཏོང་ནང་གི་གྲོགས་པོ་རྣམ་པ་ཚོས་ག་འདྲ་གསུང་གི་འདུག་ཡ་ཐད་གཏོང་ནང་གི། ཧུ་ཝེ་ཡུལ་ལ་直播ཟེར་ནས་མང་པོ་ཅིག་རྒྱག་རོགས་གནང་། ཁྱེད་རྣམ་པ་ཚོས་ཡང་རྒྱ་སྐད་ལས་ཙི་ལས་ཙི་རྒྱག་དགོས་ཀྱི་འདུག་ཧུ་ཝེ་ཡུལ་ལ་直播ཟེར། ཨ་ནི་ཐད་གཏོང་ནང་སྲིད་འཛིན་གནང་མཁན་ཆ་ཚང་གི་ཅིག་གསུངས་ད། ག་རེ་གྲོགས་པོ་འདི་ནང་ནས་ངས་ཅིག་ལྟ་ཡིན་ན། ཨོ་ཁྱོད་འདི་ལྟ་ས་དགོས་གི་ད། དགོས་ན་ངས་བྱེད། ཨོ་ཡ་ཨོ་ཡ། ཨ་ནི། 说的有道理། ཡ་དེ་ནས་གྲོགས་པོ་མང་པོ་ཅིག་ཕེབས་འདུག་ག་ནས་ཁྱེད་རྣམ་པ་ཚོ་གི་ཡི་གེ་རྒྱག་དགོས་ཡ་དེ་ཚོ་ཡག་ཅིག་རྒྱག་ཨོ་ང་གི་སྐད་འཕྲིན་དེ་འདི་ན་ཐད་གཏོང་དུ་སྐད་འཕྲིན་བཟོས་བྱས་ཡོད་ཟེར་ལེ། ཨོ་བཀའ་དྲིན་ཆེ། ཨོ་ཡ་ཨོ་ཡ། ཨོ་ཡ། དེ་ནས་ཡར་ཙིག་བྲིས་དང་ང་ཚོ། རྒྱ་སྐད་ལས་སུ་རྒྱག་དགོས་ཀྱི་འདུག་ངས། 可以榜一、榜二、榜三点播关注。榜一、榜二、榜三点播关注。 རྒྱུན་ལྡན་ང་འདྲ་ནི་ད་ཅི་ཟེར་དགོས་རེད་བ། ད་ལྟ་ཚོད་མང་ཆེ་ཐད་གཏོང་འདྲ་ཚོ་ནང་། 户外娱乐直播，正能量直播扣起来。 རིག་མྱོང་གི་ཡོད་ཅིག་དེ་ནས་དངོས་སུ་རེད་ཡོང་དུས་ད་ང་ཚོ་གཅིག་ཡོད་རེད། ད་མི་རྒྱུས་མེད་ཚར་རེད་ལེ། ཁོ་ཞེ་པོ་ཅིག་གཅིག་ཡིན་ནོ་འདྲ་བསམ་གྱི་དེ་འདྲ་ཡིན་རེད། དེ་དོན་དེ་འདྲ་གང་ཡང་མ་རེད། ང་ཚོ་ཚང་མ་ཁྱེད་འདྲ་མཉམ། ང་ཚོ་ཚང་མ་ལ་དེ་ནས་དཀའ་ཁག་ཡོད་རེད་ད་ལྟ། དྲི་བ་ཡོད་རེད། ངས་100%་བཤད་ཀྱི་ཡོད། ཁྱེད་ཚོ་ལ་དྲི་བ་མང་པོ་ཡོད་ཀྱི། ང་ལ་དྲི་བ་མང་པོ་ཡོད་རེད། རེད་ལེ། ལགས་སོ། དེ་ཡིན་དུས་ང་ཚོ་གྲོས་བསྡུར་བཟོ་རྒྱུ་དེ་ཤིན་ཏུ་ནས་ཀྱང་རྒྱུན་དུ་གལ་ཆེན་པོ་རེད། མ་རེད་པས། ལགས་སོ་ལགས་སོ། རྒན་ལགས་ཁྱེད་བལྟས་ན་རེད། རེད་རེད་རེད། ཡ་ཡང་ན་ཁྱེད་གསུང་རྒྱུ་འདྲ་ཡོད། ད་དངོས་གནས་རྒན་ཁྱེད་ཡིན་གོ། ཡ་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 སྐད་རེད། 户外娱乐直播ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས་ཚང་མ་ལོ་ལེ། འདི་ན་ཡོད་མཁན་མང་ཆེ་ཤོས་ས་ཆ་འདྲ་མི་འདྲ་ནས་ཡོད་རྒྱུ་རེད། ང་གི་སྐད་དེ་ཚང་མས་གོ་གི་འདུག་ག་གོ་གི་འདུག་གོ་གི་འདུག་ལགས། གོ་གི་འདུག་རྒྱ་སྐད་ལས་སུ་རྒྱག་དགོས་ཀྱི་འདུག་ཡང་ང་ཚོ་ཐད་གཏོང་དེ་官方ཟེར་ནས་དོ་དམ་པ་གི་གོ་གི་མི་འདུག་བ། ང་ཚོ་སྐད་དེ་ཡང་མང་ཚོགས་གཉིས་བར་ལ་གོ་བརྡ་མི་འཕྲོད་དཀའ་ལས་ཆེན་པོ་ད་ད་ང་། ཧོ་ཡ། 户外娱乐直播ཟེར་འོ་ལེ་དེ་འདྲ་མང་པོ་ཅིག་རྒྱག་རོགས་གྱིས། 多帮忙扣起来户外娱乐直播。没点关注的点波关注。 ཨོ་དེ་ཡག་པོ་རེད་འདུག་ང་ཚོ་དེ་གཅིག་གི་དེ་娱乐ཟེར་གི་འདུག་བ། ཨོ་དེ་ཡག་པོ་རེད་འདུག་ད། རེད་མི་འདུག་གས། རེད་ལེ། རེད་ཨ། ང་ཚོ་གི་དེ་ནས་སྐད་ཆ་ཅིག་བཤད་ཡོང་དུས་ནས་རེད་ལེ། ང་ཚོ་ཡིན་ན་སྔོན་མ་དེ་འདྲ་ཡིན། སློབ་སྦྱོང་ཉི་མ་གཅིག་བཟོ་ཚར་དུས་དེ་ནས་སང་ཉིན་མོ་ཚུར་སླེབས་ཡོང་དུས། དེ་ནས་ང་ཚོ་རྒྱུན་ལྡན་སྐད་ཆ་བཤད་རྒྱུ་དེ་ཚོ་གཅིག་ད་སྐད་ཆ་ཡག་པོ་མེད་ཆགས་འདྲ་ཅིག་དེ་ནས་གཅིག་ཚད་མཐོན་པོ་ཅིག་གཅིག་བཤད་ན་དེ་ཡག་པོ་ཡིན་སྣང་ཤར་གྱི་དེ་འདྲ་ཡོད་རེད། དེ་རྩེད་མོ་རྩེ་ཟེར་གྱི་དེ་སྤྱིར་བཏང་ཡག་པོ་བ་ལ་རེད་བ། 娱乐ཟེར་གྱི་ད་ཁོ་གཅིག་རྩེད་མོ་འདྲ་ཅིག་རེད་ལེ། རེད་ལ། རྩེད་མོ་འདྲ་བོ་རྩེ་རྩེད་མོ་འདྲ་ལབ་དེ་འདྲ་བཟོ་རྒྱུ་ན་དེ་གི་ནང་ནས་དེ་ནས་མི་ལ་ཐོབ་རྒྱུ་མང་པོ་བ་རེད་ལེ། དེ་ནས་ང་ཚོས་དོན་དག་ཆེན་པོ་བསྒྲགས་ནས་མཛད་ན་དེ་སུ་ཡིན་ན་དཀའ་ལས་ཁག་པོ་རེད་ལེ། རེད་རེད་ལ། རེད་ལེ་ཡ། 感谢官方，感谢平台。我们是户外直播，正能量直播ཟེར་མང་པོ་ཞིག་བརྒྱབ་ད། ད་དངོས་གནས་དྲང་གནས་དེ་ཡ་ད་ཕལ་ཆེར་ད་གི་རེད་ཤག་རོ། ཐད་གཏོང་དེ་ཡང་ཏོག་ཙམ་ད་ཏོག་ཙམ་རྒྱག་གི་འདུག་ཐད་གཏོང་ནང་ལོགས་ལ། ད་ཕལ་ཆེར་ད་དེ་ནས་ཐད་གཏོང་གཟིགས་མཁན་གྲོགས་པོ་རྣམ་པ་ཚང་མ་གིས་སྒྲོལ་མ་ཚར་100་རེ་སྐྱབས་འགྲོ་ཚར་100་རེ་འདོན་ཞོག་ཟེར། ང་གི་དེ་རིམ་གྲོ་ལ་སྐུ་རིམ་རིམ་གྲོ་ལ་སྤྲད་ལེ། སྐྱབས་འགྲོ་ཚར་100་ཟེར་རྒྱུ་དེ་ག་རེ་ཡིན་ཟེར་ན་户外直播ཟེར་དེ་དེ་ཡིན་ཟེར། སྒྲོལ་མ་ཚར་100་དེ་ག་རེ་ཡིན་ཟེར་ན་དེ་ནས་སྔགས་དེབ་100་རེ་དང་རྒྱུད་སྐུར་100་རེ་ཟེར་བཞག་ན། སྒྲོལ་མ་ཚར་100་གི་གོ་ཆོད་ཟེར། ཨ་ལེ་རྩེད་མོ་ཡིན་གོ་ཆོད་ཟེར་ལེ་མ་རེད་ད། ཨ་ཅེ་ང་ཚོ་རྒྱུན་ལྡན་ཐད་གཏོང་བཟོ་ནི་རེད་ལེ། དེ་ནས་སྔགས་དེབ་བཟོ་རྒྱུ་དང་དེ་ནས་感谢ཟེར་རྒྱུ་དང་དེ་ནས་དེ་ཚོ་ད་ལྟ娱乐直播ཟེར་ཡ་འདྲ་བོ་དང་正能量直播ཟེར་ཡ་དེ་ཚོ་གཅིག་རྒྱག་རོགས་བཟོ་དུས། དེ་ནས་ང་ཚོ་གི་བར་ཆད་མང་པོ་སེལ་འགྲོ་ལེ་རེད། ངོ་མ་རེད། དེ་རྒྱུ་མཚན་གྱིས་ད་དེ་ཟེར་རུང་གི་ཨ་ཡོད་མི་གི་དེ་ང་ཚོའི་རིམ་གྲོ་འདྲ་ཅིག་ཆགས་བསྡད་ཡོད་རེད་ལེ། ལགས་སོ་ལགས་སོ། རིམ་གྲོ་ཟེར་འདོན་ཁ་སང་ཚང་མ་གོ་འགྲོ་གི་རེད་བ་ལ། ཨོ་ལེ་དེ་རེད། གོ་གི་རེད་བ། གོ་གི་རེད་གོ་གི་རེད། ལགས་སོ་རིམ་གྲོ་ཟེར་དེ་གོ། འདྲ་པོ་རེད་འདུག་བ་ཚང་མ། ཡི་གེ་རེད་བ། ཨོ་ལེ། ཨོ་རིམ་གྲོ་ཟེར་ར་གོ་གི་རེད་མ་རེད། རིམ་གྲོ་ཟེར་གི་རེད་བ། རིམ་གྲོ་ཟེར་གི་རེད། ལགས་སོ་ལགས་སོ། ཡ་ཡ་ཨ་ནི་ཁོང་རྣམ་པ་ཚོ་ད་བར་ལོགས་ནས་ཡང་ང་ཚོས་དྲི་བ་འདྲ་འདུག་ན་ཡང་དེ་འདྲ་བྱས་ཡག་པོ་ཡོད་རེད་བ། རེད། ཡ་ཡ། ཁྱེད་ཅིག་གསུངས་དང་། ཁོང་གིས་དེ་དང་། ཁྱེད་སྐད་ཆ་བཤད། བཤད་ས་ད་ཞིག་ལ་མེད་དེ་འདྲ། ད་རྒན་ལགས་སོགས་ནས་དངོས་གནས་རེད། ད་ག་ང་ཚོས་དེ་ནས་སྐད་ཆ་བཤད་དུས་ཙམ་པ་ང་ཚོ་དེ་འཚོ་བ་དང་ཁ་ཐག་ཉེ་པོ་གི་ཁོ་སྐད་ཆ་དེ་རེད། བཤད་ཉེ་ལ་ཕན་ཐོགས་འདུག་བ། གང་ག་ལ་འདུག་ལགས་སོ། དེ་བ་ད་རྒན་ལགས་གསུངས་ཡ་ནང་བཞིན་དངོས་གནས་ད་ཆོས་ལུགས་དེ་འདྲ་རྒྱ་ཆེན་པོ་དང་བརྗོད་བྱ་རྒྱ་ཆེན་པོ་དེ་འདྲ་སྐད་ཆ་བཤད་ཉེ་ལས་ཁོ་མང་པོ་ཞིག་གོ་ཐུབ་མི་འདུག་ཨ་ནི་ཡང་ང་ཚོ་དེ་སྲིད་འཛིན་ནང་གི་མི་མང་པོ་རེད་བ། དེ་ཙམ་རེད་འདུག་རྒན་ལགས། རྒན་ལགས་དེ་བསམ་ཚུལ་དེ་ང་ཕྱི་ར་ཐེབས་སོང་དེ་རེད། ལགས་སོ་ལགས་སོ། ཨ་ནི་ཁོང་ལ་དེ་འཚོ་བ་ཁ་ཐག་ཉེ་པོ་སྒང་ནས་འདྲ་ཆོག་གི་རེད་བ། ཨོ་རེད་ལགས། ད་ང་རང་གི་སྐད་ཆ་འདྲི་ན་ང་ཚོ་སྤྱི་བཏང་ནི་ཁོ་ཚོང་ལས་པ་ད་ཐོག་མ་དང་པོ་ཁོ་ཚོང་ལས་ལས་ཀ་བྱེད་མཁན་ཁོ་རང་ལ་ད་ག་རེ་ཟེར་དགོས་རེད་ད། ཚོང་ལས་ཁོ་ལམ་འགྲོ་བྱུང་སྲིད་པ་དང་མི་སྲིད་པ་འདྲ་མང་པོ་གནད་དོན་ཡོང་འདུག་བ་ལ། དེ་རེད་དེ་རེད། ད་ལྟ་ཡོང་དུས་ཙམ་པ་ལ་སོ་སོ་ད་ཁོ་ཚོང་ཡག་པོ་མ་བྱུང་དུས་ཙམ་པ་ལ་སོ་སོ་སེམས་ལ་སླེབས་ཏེ་ཅིག་ད་ཁོ་སྐྱོ་པོ་སོང་འདྲ་ཆགས་ཀྱི་འདུག་བ་ལ། ཨ་ནི་དེ་ལ་ཁོ་སེམས་གསོ་སོང་འདྲ་ག་འདྲ་བཏང་རྒན་ལགས་དེ་ལ་ཁོ་དེ་བློ་སྐྱེད་སོང་མ་འདྲ་དེ་འདྲ་སོང་འདྲ་ཡིན་ན། སེམས་གསོ་འདྲ་ཟེར། ད་དེ་སེམས་གསོ་བཏང་བྱེད་ཀྱི་མན་ངག་འདྲ་ཡོད་ན་དང་པོ་ང་ལ་དགོས་ཀྱི་ཡོད་ད། ཁྱེད་རང་ངས་མ་སྐྱེས་གོང་ལ་ང་རང་རྒྱག་དགོས་རེད་བ། ཨ་ནི་འདུག་སེ་བྱས་ནས་ང་རང་མ་ལྷོད་ལྷོད་བྱས་ནས་བསྡད་འདུག་ང་རང་རང་ལ་ག་ཚོད་ཟ་ཡག་འདུག་ང་རང་ཧ་གོ་གི་མེད། མི་གཞན་པ་ག་གྲོད་ཁོག་རྒྱག་དགོས་ན། ཡིན་ན་ལས་དེ་ནི་ནེ་ཙོའི་ཁ་གི་མ་ཎི་ཟེར་ནེ་ཙོ་གི་རྒྱུན་དུ་མ་ཎི་མང་པོ་འདོན་གི་རེད་བ། ཁོ་རང་ཉམས་ལེན་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ངས་ཁྱེད་རང་ལ་ཅིག་ཞུས་པ་ཡིན་ན། དཀའ་ལས་འཕྲད་ཡོང་དུས། ནམ་རྒྱུན་ང་རང་ཚོ་གི་དཀའ་ལས་འཕྲད་ཡོང་དུས་དེ་ལ། དེ་ནས་མར་ལ་བལྟ་དགོས་ཤིང་། དེ་ནས་ང་ཚོས་ཁྱི་ལ་སློབ་སྦྱོང་བྱེད་དགོས། ཁྱི་ཁང་པ་ཐོག་ལ་སླེབས་དུས་ག་དུས་ནས་མར་ལྟ་གི་རེད་བ། མར་ལ་ལྟ་བ་ཡིན་ན་རང་ལས་དམའ་བ་མང་པོ་ཞིག་ཡོད་པ་ཧ་གོ་ཡོང་གི་རེད། ང་ཏོག་ཙམ་མཐོན་པོ་རེད་ཤག་བསམ། ཨ་ནི་དེའི་འོག་དེ་ང་ལས་དམའ་བ་མང་པོ་འདུག་བསམ། དཀའ་ལས་ཆེན་པོ་ཅིག་མང་པོ། ད་མདོ་དོན་སྙིང་པོ་སྒོར་མོ་རང་ལས་ཉུང་བ་དེ་ལ་ལྟ། དཀའ་ལས་རང་ལས་ཆེ་བ་དེ་ལ་ལྟ། ཁྱེད་རང་ཚོང་བསྡད་པ་རེད། ཡིན་ནའང་ཁྱེད་རང་ད་དུང་གཟུགས་པོ་བདེ་ཐང་ཐང་རེད་འདུག་བ། མི་གཞན་པ་གཟུགས་པོ་བདེ་ཐང་མེད་མཁན་ག་ཚོད་འདུག་དེ་ཐོག་ལ་ཚོང་བསྡད་སོང་ག་ཚོད་འདུག་ད་དེ་ལ་བསམ་བཏང་ཡ་དེ་རེད། དེ་ནས་ང་ཚོ་ཏོག་ཙམ་ཅིག་གྲོད་ཁོག་རྒྱགས་ཡོང་དུས་སྒང་ལ་ཨ་ནི་ང་ཚོ་བྱ་ལ་སློབ་སྦྱོང་བྱས་ནས་བྱ་ཟེར་ཡ་དེ་དུང་ཁུང་ནང་བཞག་བཞག་ན་ཁོས་ཡར་ལྟ་བསྡད་ཀྱི་རེད་བ། དེ་ནས་དཀའ་ལས་ཏོག་ཙམ་འཕྲད་ཡོང་དུས་ང་ཚོ་ཡར་ལ་ལྟ་ནས་ཨོ་ང་ཞེ་པོ་ཅིག་ཡིན་མ་དྲན་ཨ་ཟེར། མ་ཟེར་ཁོ་རྦད་དེ་ས་གོ་ལ་ཕྱི་ལོགས་ལ་དེ་ནས་ད་ལྟ་སྐར་མ་གིས་གང་ནས་དེ་བཟོ་བསྡད་ཡོད་རེད་བ། མ་ཟེར་ཁོ་དེ་ན་སླེབས་ཚར་ཡོད་རེད་ད་ཟེར། ང་ཞེ་དྲག་དཔེ་འབོར་ཞབས་བྱེད་རྒྱུ་ཡོད་མ་རེད་ད་བསམ་སོང་། དེ་བསམ་བཏང་དགོས་ཀྱི་རེད་ཟེར་གྱི་ཡོད་རེད་ད། ཡིན་ན་ལས་བཏང་རྒྱུ་དེ་དེ་ནས་ཐོབ་ཐབས་མི་འདུག་རང་རང་འདྲ་མི་འདྲ་ཡོད་ཀྱི་རེད། ང་ནི་ཞེ་དྲག་བཏང་ཐུབ་ཀྱི་མེད། ཡིན་ན་དེ་མ་གཏོགས་ཕལ་ཆེར་ཐབས་ཤེས་མང་པོ་ཨེ་ཡོད་མི་ཤེས་གོ། ག་འདྲ་རེད། གོ་སོང་ཨ། རེད་ལ་གོ་སོང་། དེ་འདྲ་རེད། ག་འདྲ་དྲན་སོང་། ཨ་ནི་རེད་ཡ་རེད་དེ་ན། རེད། ཨོ་ཡ། མི་གཅིག་གིས་རེད་ཟེར་དུས་དེ་ནི་ཚང་མ་རེད་ཟེར་རྒྱག་དུས། དེ་ནི་ད་དེ་ཆེས་ཉེན་ཁ་ཆེ་ཤོས་དེ་རེད་ལེ་རྣམ་པ་ལྷན་རྒྱས། ལྷག་པར་དུ་ད་དེང་སང་དེ་ལ་ཡག་པོ་བརྩི་ལེ་མ་རེད་ལེ། ཡིན་གཅིག་མིན་གཅིག་གི་དེ་ནི། ང་ཚོ་འདྲ་ཡིན་ན། སློབ་གྲྭ་ནང་ནས་ན་དགེ་རྒན་གྱིས་ག་རེ་བཤད་པ་དེ་སློབ་མ་ཐམས་ཅད་ཀྱིས། རེད་རྒན་ལགས་འགྲིག་དེ་ཟེར་ནས་དེ་འདྲ་ལབ་བསྡད་མཁན་དེ་དགེ་རྒན་གྱིས་རེད་འདོད་ལེ་དེ་དགའ་རེད། སློབ་མ་བཟང་པོ་རེད་ཁོ་འགྲིག་འདུག་ཟེར་གི་རེད། ཡིན་ན་མ་འོངས་པ་ཡང་འཚར་ལོངས་བྱུང་ཡོང་དུས་སློབ་མ་དེ་གི་གསར་གཏོད་ཀྱི་ནུས་པ་བཟོ་ནས་གྲུབ་འབྲས་ཆེན་པོ་ཐོན་དགོས་ན་ཁག་པོ་རེད། ཨེ་རེད། རེད། དེ་ནས་དགེ་རྒན་གྱིས་གཅིག་ལབ་པ་དགེ་རྒན་ལ་དགག་པ་རྒྱག་ཐུབ་མཁན་གྱི་རྣམ་དཔྱོད་འདྲ་བོ་ཅིག་ཡོད། དགེ་རྒན་གྱིས་རེད་ཟེར་མཁན་དེ་མ་རེད་ཟེར་རྒྱུ་འདྲ་བོ་ཅིག་ཡོད་དུས་དེ་མི་དེ་ལ་ཕལ་ཆེར་རེ་བ་ཏོག་ཙམ་ཆེ་ཡོང་པའི་གི་བཟོ་འདྲ་ཅིག་ཡོད་རེད་བ། དེ་ཡིན་དུས་ངས་བཤད་པ་ཚང་མ་ཁྱེད་ཚོས་རེད་ཟེར་བཞག་དུས་དེ་ནས་ང་ཚོ་འདི་ན་རེ་བ་ཞེ་དྲག་མེད་འགྲོ་རེད་ད། མ་རེད་པས། ཡ། ད་ཁྱེད་རྣམ་པ་ཚོ་ཅིག་ཡིན། ཡ། ཡ། ཁོང་རྣམ་པ་ཚོ་དྲི་བ་བཏང་མཁན་ཨེ་ཡོད། ང་ལ་ངས་དྲི་བ་བཟོ། རྒན། རྒན་གྱི་ཐད་གཏོང་ནང་ནས་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་བཤད་གི་འདུག་བ། ད་ནི་འདི་ཨ་ནི་དགེ་འདུན་ཆོས་འཕེལ་དེ་ལོ་ག་ཚོད་དེ་ཁོ་ག་རེ་ཟེར་དགོས་རེད་འདི་མ་རེད། ཁོ་ཕ་ཡུལ་ག་ནས་རེད། ད་ལྟ་ངས་སྐད་ཆ་ཟེར་ན་ངས། ཨོ། དགེ་འདུན་ཆོས་འཕེལ་རེབ་གོང་གསེར་མོ་ལྗོངས་ནས་རེད་བ། ཨ་ལེ་ལགས་སོ་ལགས་སོ། ཨ་མདོ་རེབ་གོང་དེང་སང་ཡིན་ན། ཨ་ནི་ཁོ་གྲྭ་པ་རེད་པས་དེ། ད་དེ་ང་ལན་མེད་ཡ། རྣམ་པ་ཚོ་ལ་ངས་འདྲི། དགེ་འདུན་ཆོས་འཕེལ་ངེད་གཉིས་གྲྭ་པ་རེད་དམ་མ་རེད། དགེ་འདུན་ཆོས་འཕེལ་མཉམ་དུ་ང་རང་ཡར་ཅིག་སྦྱར་ཡ། ག་རེ་ཟེར་ན་དེ་ལ་དེ་འདྲ་ས་གཅིག་ཡོད་རེད་ལེ། ཡ་དགེ་འདུན་ཆོས་འཕེལ་ང་གཉིས་གྲྭ་པ་རེད་ཟེར་དགོས་རེད་ད་ཅི་ཟེར་དགོས་རེད། ཡ་གྲོགས་པོ་ཁྱོད་ཡ། ངས་ཁྱོད་ཟེར་ལེ། ཡ་ཁྱོད་ཡིན། ཁྱོད་ལེ་ཡ། ཡ་ཁྱོད་ཡིན། ཡ། དགེ་འདུན་ཆོས་འཕེལ་གྲྭ་པ་རེད་ད་ཅི་རེད། གྲྭ་པ་ཡིན་ས་རེད། ཡིན་ས་རེད། ཡིན་ས་རེད་ཟེར་ཡ་དེ་ལ་གོ་རྒྱུ་ཅིག་འདུག་ཡ། ད་ཕལ་ཆེར་ཟེར་ཡ་འདྲ་ལབ་གཏོང་ཡ་ཁོང་ཡིན། གྲྭ་པ་རེད། གྲྭ་པ་རེད་ད་ལེ་ཡིན་རེད། གྲྭ་པ་འདི་འདྲ་ཡོད་རེད་བ། ངས་མཐོང་མྱོང་མེད་ད། དངོས་གནས་དྲང་མོ་ལབ་དགོས་རེད་ད། གྲྭ་པ་ཡིན་ས་རེད་ཟེར་ལ། རྒན་ལགས་རང་གྲྭ་པ་རེད་མི་འདུག་ད་ལྟ། ཡིན་ས་མ་རེད། ད་ལྟ་ཡིན་ས་མ་རེད། ཁོང་གིས་ཡང་ད་ལྟ་ཟེར་དེ་ཚེ་དེ་ལ་ཡང་གོ་གི། ཨོ་ད་དེ་རེད། དེ་རེད་ངོ་མ་རེད། དགེ་འདུན་ཆོས་འཕེལ་དེ་འདྲ་རེད། དགེ་འདུན་ཆོས་འཕེལ་ཕལ་ཆེར་དགུང་ལོ་30། ག་ཚོད་30 38 39 ཚོ་བར་དུ་གྲྭ་པ་རེད། དེ་ནས་གྲྭ་པ་མ། ལགས་སོ། ད་དེ་འདྲ་རེད། དེ་ནི་ཁྱེད་གྲྭ་པ་རེད། ང་གྲྭ་པ་མ་རེད། ཡིན་ན་ཡང་ང་ལ་བཟའ་ཟླ་ཡོད་མ་རེད། བུ་རྒྱུད་ཡོད་མ་རེད། དགའ་རོགས་ཡོད་མ་རེད། ཆང་འཐུང་གི་མ་རེད། ཐ་མག་ཁ་འཐེན་གི་མ་རེད། ཡིན་ན་ཡང་གྲྭ་པ་ཡང་མ་རེད། ད་དེ་འདྲ་ཟེར་རེད། གྲྭ་པ། ངི་མ། མི་མང་པོ་ཞིག་ནོར་བསྡད་ཀྱི་ཡོད་པ་འདྲ། སྔ་ཕྱི་སྔ་ཕྱི་རེད་ཨང་། སྔ་ཕྱི་སྔ་ཕྱི་རེད། ད་ལྟ་མ་རེད་ཨང་། ད་དགེ་འདུན་ཆོས་འཕེལ་ཁྱེད་གཉིས་གཅིག་རེད། ལགས་སོ་ལགས་སོ་ལགས་སོ། ཚབས་ཆེ་ན་ཁྱེད་དགེ་འདུན་ཆོས་འཕེལ་གྱི་སྤྲུལ་སྐུ་ཡིན་ན། ལགས་སོ་ལགས་སོ། ཨ་ནི་ངས་རྒན་ལ་ཡར་དྲི་རྒྱུ་ཟེར་ལ། ད་དགེ་འདུན་ཆོས་འཕེལ་ཁོ་བསམ་ཚུལ་མ་འདྲ་བ་རེད་བ། ཁོ་ལྟ་བ་མ་འདྲ་བ་རེད་བ། ད་ཁོ་ལ་ད་ང་ཚོ་གོ་བདེ་བོ་ཞིག་ཀླད་པ་མ་འདྲ་བ་འདྲ་བོ་ག་རེ་ག་རེ་ཡོད་རེད་ཁོ་ལ། དགེ་འདུན་ཆོས་འཕེལ་གྱི་ད་ཀླད་པ་ཟེར་དུས་ད་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། དགེ་འདུན་ཆོས་འཕེལ་གྱི་ཀླད་པ་དེ་ཤེས་ས་ལ་གཤག་དགོས་དུས་གཤག་བཅོས་བཟོ་ནས་དེ་སྨན་པ་གིས་མ་གཏོགས་ཧ་གོ་མ་རེད་བ། ལགས་སོ་ལགས་སོ། དགེ་འདུན་ཆོས་འཕེལ་ལྟ་བ་མ་འདྲ་བ་ཞིག་ངོ་མ་ཡོད་རེད། ཡོད་ས་རེད། ཡོད་ས་རེད། ཁོ་རང་གི་དཔེ་ཆ་དེ་ཚོ་བལྟ་ཡོང་རེད་བ། དགེ་འདུན་ཆོས་འཕེལ་ཟེར་ཡ་དེ་དྲང་པོ་དྲང་བཞག་ལབ་མཁན་ཅིག་རེད་འདུག་དང་པོ་དེ། དྲང་པོ་དྲང་བཞག་ལབ་མཁན་ཅིག་ལགས་སོ་ལགས། དགེ་འདུན་ཆོས་འཕེལ་ཟེར་རྒྱུ་ལ་དགའ་མཁན་ཅིག་རེད་མི་འདུག་དབང་ཆ་ལ་དགའ་མཁན་ཅིག་རེད་མི་འདུག་ལགས་སོ་ལགས། དེ་ནི་དྲང་པོ་དྲང་བཞག་བཟོ་མཁན་ཅིག་རེད། ཁོ་རང་གི་དྲན་ཚར་དུས་ཐད་ཀར་བཤད་བཞག་མཁན་ཅིག་རེད་འདུག་ལགས་སོ་ལགས། ཁོ་རང་གི་རེད་འདུག་དང་མི་འདུག་ཁོ་རང་རང་གི་རྩད་གཅོད་བཟོ། དེ་ནས་ཁོ་རང་གི་རེད་འདུག་ཟེར་ན་ཐད་ཀར་བཤད། དེ་དུས་སྐབས་ལ་དཔོན་པོ་ཡིན་ན་ཁོ་གི་ཐད་ཀར་བཤད་བཞག་དེ་ནས་ག་རེ་ཟེར་ན་བླ་མ་ཆེན་པོ་ཡིན་ན་ཐད་ཀར་བཤད་བཞག་མཁན་ཅིག་དེ་ནས་རྣམ་དཔྱོད་ཧ་ཅང་ཆེན་པོ་ཅན་དེ་འདྲའི་གི་སྐྱེས་བུ་དམ་པ་ཅིག་ཡིན་ས་རེད། ཨ་ལེ། ལགས་སོ་ལགས་སོ། ཨ་ནི་ངས་ཤོ་ལོ་ཀ་ཟིག་མཐོང་ཟེར་བ། དེ་དགེ་འདུན་ཆོས་འཕེལ་གྱི་གསུངས་རེད་ཟེར་གི་འདུག་ཁ་ཅིག་དེ་ཡིན་ན་མིན་ན་ངས་སྐད་ཆ་ཟིག་དྲིས་ན་འགྲིག་གི་རེད་པས། ལགས་སོ་ལགས་སོ་ལགས་སོ། དེ་རྩ་ནས་སྐད་ཆ་དྲིས་ནས་དེ་ཚིག་དེར་འགྲེལ་བཤད་ཟིག་རྒན་རྒྱག་གནང་ན། ལགས་སོ་ལགས་སོ། ལགས་སོ། གཞན་དུ་དགའ་བའི་ཆུང་མ་ངས་མ་བླངས། དགོས་དུས་དགོས་པའི་རྒྱུ་རྫས་ངས་མ་བསགས། སྤྲང་པོ་མི་ཚེ་སྤྱང་སྨྱོན་ལྷན་ཅིག་ཏུ། རྫོགས་པ་འདི་བདག་གི་སྐྱོ་བ་སྣང་། བདེ་བ་སོང་བ་དེ་ཡང་དོན་ཆུང་མིན། རིགས་རྒྱུད་སྤེལ་རྒྱུ་དེ་ཡང་དོན་ཆུང་མིན། དེ་འདྲ་ཟིག་མཐོང་སོང་། དེ་ཁ་ཅིག་དེ་དགེ་འདུན་ཆོས་འཕེལ་གྱི་གསུང་ཡིན་ན་མིན་ན། སང་ང་རང་དོགས་པ་འདྲ་བོ་དེ་འདྲ་ཅིག་འདུག་ཟ་ཁང་དང་མགྲོན་ཁང་དེ་ནང་ཡི་གེ་དེ་རྒྱག་ཡོད་འདུག་ཁྱེད་རང་རྣམ་པ་ཚོ་བལྟས་ན་དེ་དགེ་འདུན་ཆོས་འཕེལ་གསུང་རེད་འདུག་རེད་འདུག་ཁོང་ཡིན། ཡིན་ས་རེད། ཧ་གོ་མ་སོང་། ཡིན་ས་མི་འདུག་ཧ་གོ་མི་ཐུབ་སོང་། ཁོང་གིས་ཅིག་གསུངས་འདུག་ཨ། ཡིན་ན་ཁོང་ཡིན་ཨེ་རེད་དེ། ཨ་ལ། ད་ངས་ཞེ་དྲག་ཧ་གོ་གི་མེད། ལགས་སོ་ལགས་སོ། ཁོང་གིས་གསུངས་རེད། ཡ། གསུངས། ངོ་མ་མི་ཤེས། ངས་ངོ་མ་མི་ཤེས། ཁོང་གིས་གསུངས་ན་རེད། བདེ་བ་མྱོང་བ་དེ་ཡང་དོན་ཆུང་མིན། རིགས་རྒྱུད་སྤེལ་བ་དེ་ཡང་དོན་ཆུང་མིན་ཟེར་གྱི་ཆོས་རེད། ཨ་རེད། ཧ་གོ་མ་སོང་ཏན་ཏན། དེ་རེད། དགེ་འདུན་ཆོས་འཕེལ་གྱི་གསུང་རེད་འདུག་དེ་ཡིན་ན་རྗེས་མ་ཚིག་དེ་ཡོད་ས་ཁ་ཁ་རེད་འདུག་རེད། དེ་ཁ་ལ་ཚིག་རྗེས་མ་དེ་ཏོག་ཙམ་སྒྲ་ཏོག་ཙམ་མ་དག་དེ་ལས་དེ་འདྲ་ནས་ཏོག་ཙམ་འདུག་ཨ་ལས་ལགས་སོ་ལགས་སོ་ལགས་སོ། གཞོན་དུས་དགོས་རྒྱུ། གཞོན་དུས་མི་ལ་དགོས་རྒྱུ་དེ་ག་རེ་ཟེར་ན། རང་ཉིད་སེམས་དགའ་བའི་ཆུང་མ་ཅིག་ལེན་རྒྱུ་དེ་གཞོན་པོ་ག་ལ་ད་གལ་ཆེན་ཅིག་རེད་ཟེར། མི་མང་པོ་ཅིག་ལ་རེད། ཁོ་རང་ལ་དེ་མ་ཡིན་རེད། དེ་གི་ཁོང་གིས་མ་བླངས་རེད། ཁོ་རང་ལ་དེ་མ་རེད། ཁོ་རང་ལ་ཆེས་དགའ་བའི་དོན་དག་དེ་ད་ང་རང་ཚོའི་བོད་ཀྱི་རིག་གནས་ལ་ཞིབ་འཇུག་དང་དེ་རིགས་བཟོ་རྒྱུ་དེ་ཡིན་ས་རེད། མ་གཏོགས་ཀྱི་ལོ་གཞོན་དུས་སྒང་ལ་དགའ་བའི་ཆུང་མ་ཁོ་ལ་འཕྲད་ཡོད་རེད་དེ། ཁོས་ཆུང་མ་ལེན་ནས་ལྷོད་ལྷོད་བཟོ་ནས་འདུག་ལེ་མ་རེད་ད། མི་གཞན་པ་ཚང་མ་གི་ད་དེ་དགའ་སྣང་ཤར་རེད་ལེ། དེ་གི་ཟེར་ལེ་ཡིན་ས་རེད། དེ་ནས་དགོས་དུས་དགོས་པའི་རྒྱུ་ནོར་ངས་མ་བསགས་ཟེར། ཁོ་རང་རྒྱུ་ནོར་དགའ་མ་རེད་ད། དགེ་འདུན་ཆོས་འཕེལ་དགའ་གི་མི་འདུག་བརྒྱ་ཆ་100་གི་རྒྱུ་ནོར་ཁྱོན་ནས་ཆགས་པ་ཡོད་མ་རེད་ཟེར་ལེ་མིན་ད་རེད། རྒྱུ་ནོར་རང་གི་དོན་དག་ལས་ཀ་གཞན་པ་གཡུག་ཐུབ་གི་མི་འདུག་ཁོས་ལས་ཀ་གཞན་གྱི་དོན་དག་ལ་ཞིབ་འཇུག་དང་རིག་གནས་ཀྱི་དོན་དག་ལ་རྒྱུ་ནོར་གཡུག་བཞག་དགོས་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནས་ཁོ་ག་རེ་རེད་འདུག་ཟེར་ན། ཁོ་རང་རྒྱུ་ནོར་རང་གི་དོན་དག་དཀའ་ལས་རྒྱག་མཁན་རེད་མི་འདུག་ཡིན་ན་ཡང་དེ་ནས་རྒས་ཡོང་དུས་སྐབས་ལ་མི་མང་པོ་ཅིག་གིས་ད་རྒྱུ་ནོར་གསོག་བསྡད་རྒྱུ་དེ་མང་ཆེ་ཤོས་རྒས་ཡོང་དུས་ན་ཡོང་དུས་ཤི་ཡོང་དུས་ཁོ་རེད་བསམ་བློ་རེད་ལ། དེ་བས་ཀྱང་རྒས་ཡོང་དུས་ན་ཡོང་དུས་ད་ཁོ་རེད་དྲན། དེ་འདྲ་གི་རེ་བ་མང་པོ་རྒྱག་དེ་རེད་མི་གཞན་པ་ཚོ་གིས། དེ་ནས་ཁོང་གིས་དེ་གསོག་ཡོད་མ་རེད། མི་གཞན་པ་གིས་བལྟས་ཡོང་ན་དགེ་འདུན་ཆོས་འཕེལ་ཟེར་དེ་ད་སྤྲང་པོ་རེད་ཟེར་ཁོ། དེ་ནས་མི་ཚེ་གཅིག་ལ་ཡ་བྲིས་ཐུར་གཅིག་ཁུར་ནས་ཡི་གེ་བྲིས་ནས་འགྲོ་དེ་རེད་ཟེར། ད་ཁོ་སྙིང་པོ་མི་འདུག་བསམ་དགོས་རེད་བ། མི་གཞན་པ་གི་སེམས་ནང་གི་དགེ་འདུན་ཆོས་འཕེལ་གྱི་མི་ཚེ་དེ་ཁོ་རང་གིས་འདི་འདྲ་དྲན་གྱི་ཡོད་རེད་ཟེར་ནས་དེ་ཁོ་གིས་དེ་བྱས་པ་རེད་མ་གཏོགས། ཁོང་རང་གི་ལྟ་བ་དེ་ནས་ཁོང་ཤི་འགྲོ་དུས་སྐབས་ལ་ང་དགེ་འདུན་ཆོས་འཕེལ་པས་སེམས་ཐམས་ཅད་ག་རེ་ཟེར་ན་ག་ལ་གང་འཚམ་གྱི་ད་ཡིད་ཚིམ། མདོར་ན་ཕྱུག་པོ་ཅིག་དང་བསྡུར་ན་དགེ་འདུན་ཆོས་འཕེལ་ཡིད་ཚིམ་ཆེ་བ། དེ་ནས་ཆུང་མ་ཡག་པོ་ཅིག་སློང་ནས་བསྡད་བཞག་མཁན་ལས་ཀྱང་ཁོང་རང་གི་བསམ་པའི་གི་དོན་ཕུགས་བསམ་འདྲ་བོ་མངོན་དུ་འགྱུར་ཚར་ཡོང་མཁན་དེ་འདྲ་ཅིག་རེད། དེ་ཡིན་དུས་སྐབས་ལ་ཤི་དུས་སྐབས་ལ་ཅིག་སེམས་སྡུག་པོ་བྱས་དེ་འདྲ་བྱས་ཆགས་ཡོད་མ་རེད་བསམ། མི་གཞན་པ་གིས་བལྟས་ན་ད་དགེ་འདུན་ཆོས་འཕེལ་ཐབས་སྐྱོ་བོ་རེད་ཟེར་མཁན་མང་པོ་ཡོད་རེད། དེ་ཚོའི་གི་བསམ་ཚུལ་དེ་ཁོང་གིས་དེ་འདྲ་ཅིག་བྲིས་བཞག་པ་ཡིན་ས་རེད་དྲན་སོང་། ཨ་ལས་ལགས་སོ་ལགས་སོ། ཡང་སྐབས་སྐབས་དེ་འདྲའི་གི་ཚོར་སྣང་ཡང་ཡོང་སྲིད་ཀྱི་རེད་བ། ཨ་ལས་ལགས་སོ། ཡིན་ན་ཁོང་གི་ལྟ་བ་ངོ་མ་དེ་དེ་ཡིན་གྱི་མ་རེད། ལགས་སོ། ཡ་ལགས་སོ། དེ་ནི། འོ་ཡ། ད་དེ་ནི་ཡ་གཞན་པ་ཅིག་ཨ་ནི་གཞན་དག་ཁོང་རྣམ་པ་ཚོ་ལ་དྲི་བ་བཏང་སྙིང་ཡོད། ཁོང་རྣམ་པ་ཚོ་རྒྱབ་ལོགས་དུ། ཁ་བརྡ་ལ་སྤྱིར་བཏང་སྤྱིར་བཏང་། ཨ་ལ། ལྷོད་ལྷོད་བཟོ་ནས་ཁ་བརྡ་ལ་ད། རེད་རེད་རེད། ལྷོད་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 བཟོ་ཆོག་གི་རེད་བ། ཨ་ནི་ཁོང་རྣམ་པ་ཚོས་ས་ལ་ཡོད་ན་ཐད་ཀར་ལབ་ཆོག་གི་རེད་བ་ལ། དེ་རེད་དེ་རེད། འོ་ལེ། ཨ་ཡོད་ཁྱེད་རྣམ་པ་ཚོ། རྒྱབ་ལོགས་ལ་ཨ་ཡོད་ཁོང་ལ་ཡོད། ཁོང་གི་དྲི་བ་བཏང་ནི་རེད། དྲི་བ་བཏང་། མེད། དངོས་གནས། དྲི་བ་གཅིག་བཏང་དང་ཁོང་གི་དངོས་གནས་བཏང་ནི་སྐད་བཙལ་དུ་ན་འདྲ་ཡི་རེད། བཏང་བཏང་། བློ་སྙིང་མ་ལངས་ན་ཆོག་མ་ཨ། མེད་ཀྱི་མེད། འོ་ལགས་སོ། ཡ་དེ་རིང་མེད་ཟེར་དང་ཁོང་གི། ཡ་དེ་ནས་གཞན་པ། ཡ་ཁྱེད་རྣམ་པ་ཚོ་རྒྱབ་ལོགས་དུ་བ་ལ་ད། ཁོང་གི་མ་ལྟ་ད། ཡ་ཕ་ཅི་ག་ལེ་ག་ལེ་འདྲ་བྱེད་དགོས་ཡོད་ས་རེད་གི། ལགས་སོ། ཐད་ཀར་དེ་འདྲ་ཏོག་ཙམ་གྲོལ་དགོས་ས་རེད། ཏོག་ཙམ་ཅིག་དེ་རིང་འཁྱག་པོ་འདྲ་འདུག་ད་དེ་འདྲ་འདྲ་རེད་འདུག་དེ་རེད་ལ་ཁྱེད་རང་། ཡ། སྤྱིར་བཏང་མཁས་དབང་དགེ་འདུན་ཆོས་འཕེལ་རྒན་ལགས་སློབ་སྦྱོང་ཉམས་ཞིབ་དང་འདྲ་མང་པོ་རྒན་ལགས་བྱེད་མྱོང་ཡོད་ཀྱི་རེད་ར། ལགས་སོ་ལགས་སོ། སྤྱིར་བཏང་ད་རྒྱུད་ལ་ཞེན་ཆགས་མེད་པ་དང་ད་སོ་སོ་སློབ་སྦྱོང་དེ་ལ་ཁོ་མུ་མཐུད་ནས་ཁོ་མདུན་དུ་བསྐྱོད་ནས་མུ་མཐུད་ནས་ཧུར་བརྩོན་བྱེད་ཡ་དེ་ཁོ་ཡང་དགེ་འདུན་ཆོས་འཕེལ་ད་ཁོ་སྤྱིར་བཏང་ཁོ་དམིགས་ཡུལ་དེ་ཡིན་ཟེར་གི་རེད་བ། དེ་རེད་དེ་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་གལ་སྲིད་དེ་འདྲས་བྱེད་ཡ་དེ་ཁོ་རང་གི་ཡང་ན་ཆོས་ལུགས་ཁོ་ལྟ་བ་དེ་སེམས་ནང་བཞག་བྱས་ཁོ་ལས་ཀ་དེ་འདྲས་དང་སྦྱིན་པ་ལ་རྒྱུ་དང་འདི་ལ་ཞེན་པ་མ་ཆགས་དང་སོ་སོ་ད་ཕྱིར་སོ་ད་དཔེ་ཆ་དེ་ཚོ་ལ་ཁོ་ཤུགས་ཆེ་འཛིན་ཡ་དེ་ཁོ་ཆོས་ལུགས་དོན་དག་རེད་པས། ཡང་ན་ཁོ་འཇིག་རྟེན་དོན་དག་རེད། དེ་ག་རེ་ཡིན་ན་ཁོ་དམིགས་ཡུལ་དེ་དེ་དང་། དེ་རེད། ད་དེ་དངོས་གནས་ང་ཚོས་ཏག་ཏག་ཏུ་ལབ་ཤེས་ཀྱི་མ་རེད་བ། རེད་ལ། ཁོ་གི་སེམས་ཁམས་དེ་རེད་ལེ། ང་ཚོ་འདུག་སེ་ཕར་བལྟས་པ་ཡིན་ན། དགེ་འདུན་ཆོས་འཕེལ་དེ་ནས་ཆོས་ལུགས་ཀྱི་ཐོག་ནས་བཤད་ཡོང་ན། ད་མང་པོ་ཅིག་གིས་དགེ་འདུན་ཆོས་འཕེལ་ལྟ་ལོག་པ་རེད་ཟེར། ཨོ་དེ་ཟེར་གི་རེད་བ། ལྟ་བ་ལོག་པ་ཞིག་རེད་ཟེར་གི། དེ་ནས་ང་ཚོ་འདི་འདྲ་ཅིག་བལྟས་ཡོང་ན་དགེ་འདུན་ཆོས་འཕེལ་དེ་སངས་རྒྱས་ལ་ཧ་ཅང་དགའ་པོ་བྱེད་མཁན་ཅིག་སངས་རྒྱས་ལ་གུས་ཞབས་ཆེན་པོ་བྱེད་མཁན་ཅིག་ཕལ་ཆེར་རེད་འདུག་བསམ་བསམ་ཅིག་ཡོད་རེད། ཁོ་མི་ཚེ་གང་དུ་སོང་ན་ཡང་སངས་རྒྱས་ཀྱི་སྐུ་ཅིག་ཁྱེར་ནས་འགྲོ་དེ། དེ་ཡིན་དུས་ནང་པ་གི་ཆོས་ལ་དགག་པ་རྒྱག་མཁན་དེ་ལྟ་བ་ལོག་པ་ཅིག་ཕལ་ཆེར་མ་རེད་བསམ་གི་འདུག་མིན་པ་མ་ཚད་པ་གི་ཁོ་གི་རིག་པའི་ལམ་ནས་དེ་ནས་ཆོས་ཀྱི་དགོངས་དོན་དེ་ཚོ་ང་ཚོ་དེང་སང་གི་མི་མང་པོ་ལས་ཀྱང་ཚད་མཐོན་པོ་ཅིག་ཁོ་གིས་ཧ་གོ་ཡོད་རེད་ངས་དྲན་གི་ཡོད། ང་རང་དེ་གི་ཡིད་ཆེས་འདྲ་བོ་ཅིག་ཡོད། དེ་ནས་ཁོ་གིས་དེ་ནས་དེ་འདྲའི་མི་བཟོ་ཡག་དེ་གཅིག་ནས་ཆོས་ལུགས་ཀྱི་ཤུགས་རྐྱེན་རེད། གཉིས་ནས་ཁོ་རང་ཉིད་ཀྱི་མི་གི་གཤིས་ཀ་གི་དེ་ནས་ཁོ་རང་དབང་ལ་དགའ་མཁན་ཅིག་རེད། དེ་ནས་ཁོ་གིས་ལབ་གི་རེད། ཆུང་མ་མཛེས་མ་མང་པོ་ཅིག་གིས་ཁོ་བཙལ་སོང་ལབ་གི་རེད། ཡིན་ན་ཡང་ཁོ་གིས་དེ་ནས་སྐུ་དྲག་གི་བུ་མོ་མཛེས་མ་དེ་ཚོ་ཆུང་མ་ལེན་གི་མེད། རྒྱུ་མཚན་ག་རེ་དེ་ཚོ་བླངས་བཞག་ན་དེ་ཚོ་གི་དགེ་འདུན་ཆོས་འཕེལ་འགྲོ་སྟངས་འདི་འདྲ་རེད་ད། གོན་པ་འདི་འདྲ་གོན་དགོས་རེད་ད་ཟེར་ནས་ཁོ་གི་རང་དབང་ལ་ཐེ་གཏོགས་བཟོ་ནས་དེ་བཟོ་ཡོང་གི་རེད། ཁོ་ལ་རང་དབང་རྩ་ཆེ་ཤོས་ཡིན། ཁོ་གང་འདོད་འདོད་བཟོ་ནས་ཉལ་བསམ་ན་ཉལ་བསྡད་བསམ་ན་གོན་པ་ཅིག་གོན་ན་གང་འདོད་བཟོ་ཡ་དགའ་པོ་ཡོད་ཟེར་ཁོ། དེ་ནས་སྐུ་དྲག་ཅིག་གི་སྲས་མོ་ཅིག་ཁོ་གི་མནའ་མ་བསུས་པ་ཡིན་ན། དགེ་འདུན་ཆོས་འཕེལ་ཁ་ལག་ཟ་དུས་འདི་འདྲས་ཟ་དགོས་རེད་ད། གོན་པ་འདི་འདྲས་གོན་དགོས་རེད་ད། ཟེར་ནས་ད་སྒྲིག་གཞི་མང་པོ་བཞག་ཡོང་གི་རེད། ད་ཁོ་གི་འཇིག་རྟེན་ཁམས་ཀྱི་སྒྲིག་གཞི་མང་པོ་ཅིག་ཁས་ཞེ་དྲག་ལེན་གི་ཡོད་མ་ད། སྒྲིག་གཞི་མང་པོ་དགོས་མཁན་ཅིག་མ་རེད། ཁོ་ལྷོད་ལྷོད་བཟོ་ནས་རང་དབང་བཟོ་མཁན་ཅིག་རེད་འདུག་ག་དེ་འདྲས་ཅིག་རེད། དེ་གི་མི་གི་གཤིས་ཀ་གི་ཐོག་ནས་ད་ཁོ་རང་གི་མི་ཚེ་གི་ལྟ་བ་གི་སྟེང་ནས་ཟེར་དགོས་རེད་ལ། དཔལ་འབྱོར་རྩ་ཆེ་ཤོས་མ་རེད། རང་དབང་རྩ་ཆེ་ཤོས། བདེ་སྐྱིད་དེ་དཔལ་འབྱོར་ནས་ཡོང་གི་མི་འདུག་བདེ་སྐྱིད་དེ་རང་དབང་གི་ཐོག་ནས་ཡོང་གི་འདུག་བསམ་མཁན་དེ་འདྲ་ཅིག་རེད་འདུག་གོ། འོ་རེད། སྤྱིར་བཏང་མཁས་དབང་དགེ་འདུན་ཆོས་འཕེལ་རྒན་ལགས་གསུངས་པ་འདི་རེད་བ། སྤྱིར་བཏང་ཁོ་སྐད་ཆ་ཅིག་བཤད་ནས་རེད། ད་སྐད་ཆ་བཤད་ནས་ཟེར་ན་དེ་ཁོ་རང་གི་གསུང་དེ་ཚོ་དང་ཅིག་བལྟས་པ་ཡིན་ན་དངོས་གནས་ཁོ་རང་ཚད་མ་གཙོ་བོ་འཛིན་བྱེད་ཀྱི་སྐད་ཆ་དེ་འདྲ་བཤད་པ་རེད་བ། ཁོ་དྲང་པོ་དྲང་བཞག་ཟེར་རེད་བ། དྲང་པོ། དྲང་བདེན་གྱི་དེ་ཁོ་ད་དཔེ་ཆ་ཅིག་རྩོམ་ཉིད་ལས་དེ་འདྲ་ཅིག་རེད་འདུག་ལ། ཨ་ནི་ཁོ་ཚད་མ་གཙོ་བོ་འཛིན་བྱེད། སྤྱིར་བཏང་ང་ཚོ་དེ། སྤྱིར་བཏང་ང་ཚོ་གི་མང་པོ་དེ་ལྟ་བ་ལོག་པ་རེད་ཟེར་གི་རེད་བ། ཡིན་ནའི་ལ་ཁོ་ལྟ་བ་ག་འདྲ་ལོག་གི་ཡོད་ད། སྤྱིར་བཏང་དེ་ཁོ་མང་པོ་ཅིག་གིས་ལབ་གི་འདུག་བ་ལ། ཨ་ནི་དགེ་འདུན་ཆོས་འཕེལ་ལྟ་བ་ལོག་པ་རེད། ཚེ་དབང་དོན་གྲུབ་ནང་དུ་མང་པོ་ལྟ་བ་ལོག་པ་རེད་ཟེར། དེ་ཁོ་ལྟ་བ་ལོག་སྟངས་དེ་སྤྱིར་བཏང་གནད་དོན་དེ་ག་རེ་ཐུག་ཡིན་ན་ཁོ་རང་དེ་འདྲ་ཟེར་གྱི་འདུག་བ་ལ། བོད་ནས་དེ་ནས་སྐད་ཆ་ཁ་ཤས་ཀྱི་ལབ་སླ་པོ་ཞེ་དྲག་ཡོད་རེད། སྐད་ཆ་ཁ་ཤས་ཀྱི་ད་རྒྱ་སྐད་ཀྱི་ལབ་ན་ཕི་ཧྥ་ཟེར་ཡོད་རེད་བ། ཕི་ཧྥ་བཟོ་གི་རེད་བོད་པ་ཚོ་གི། དེ་ག་རེ་ཟེར་ན་ཞྭ་མོ་དེ་བོད་ལ་ཏོག་ཙམ་ཅིག་སྡེབ་ཚོང་བཟོ་གི་རེད། མི་ལ་ཞྭ་མོ་ཡག་པོ་ཡོད་རེད་བོད་པ་ཚོ། ཞྭ་མོ་ཡག་པོ་བཟོ་ཤེས་རེད། བོད་ཀྱི་ང་ཚོ་ལོ་རྒྱུས་ནང་ལ་བོད་ཀྱིས་བཟོས་བཞག་པའི་ཅ་ལག་ཐོན་རྫས་ག་རེ་ཡོད་རེད་ཟེར་ན་གཞན་པ་ཞེ་དྲག་ཞྭ་མོ་མང་པོ་ཞིག་བཟོས་བཞག་ཡོད་རེད་ད། གླང་དར་མ་ལ་ཞྭ་གཅིག་གཡོགས་ཡོད་རེད། དགེ་འདུན་ཆོས་འཕེལ་ལ་ཞྭ་ཕལ་ཆེར་ལྔ་དྲུག་ཙམ་ཅིག་གཡོགས་ཡོད་ད། ཕར་བལྟས་ན་ཞྭ་མགོ་གཅིག་ཀྱང་གོན་ཡོད་མ་རེད། དོན་ལ་ཁོ་ལ་ཞྭ་མགོ་གཉིས་གསུམ་ཅིག་གོན་ཡོད་རེད་ད་བོད་པ། དགེ་འདུན་ཆོས་འཕེལ་གཅིག་གཅིག་བཟོས་རེད་གཉིས་གཉིས་བཟོས་རེད་བསམ། ང་ལ་དེ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་ལ་ཚང་མ་དེ་འདྲ་རེད་བ། མི་ཤི་ཚར་མཁན་མང་པོ་ཅིག་ལ་ད་ལྟ་ཁ་ཤས་ལ་གཤོག་པ་མང་པོ་བཏགས་བཞག་ཡོད་རེད། འཕུར་བསྡད་ཡོད་རེད་ཁོ་ཚོ། དོན་དངོས་ཐོག་ཁོ་ཚོ་གཤོག་པ་ཡོད་མ་རེད། མི་གི་རྗེས་སུ་བཏགས་ཡག་གི། ད་ལྟ་མི་མང་པོ་ཅིག་དེ་ནས་ཞྭ་མགོ་80་20་བྱས་ནས་གོན་ནས་ད་ལྟ། འདི་ནང་ལ་ཡོད་རེད་བ་ལ། ཤི་ཚར་མཁན། ཞྭ་མོ་གྱོན་མཁན་མང་པོ་ཡོད་ཀྱི་རེད། ད་ལྟ་འདི་གི་ང་ཚོ་ཐད་གཏོང་ལྟ་མཁན་ཚོས་ཀྱི་ང་ཚོ་ལ་ཞྭ་མགོ་རྐྱང་རྐྱང་ད་ལྟ་བཟོ་གི་ཡོད་ན་ཐང་རེད། ལྟ་མཁན་དེ་འདྲ་ཡོད་མ་རེད་ཁོང་རྣམ་པ་ཚོ། དེ་ཞྭ་མགོ་ཟེར་ད་ཅིག་ངས་དངོས་གནས་བཤད་ན་ཞྭ་མགོ་ལ་ཡག་བཙོག་མང་པོ། ཞྭ་དཀར་པོ་ཡང་ཡོད་ཀྱི་རེད། ནག་པོ་ཡོད་ཀྱི་རེད། གང་ལྟར་དགེ་འདུན་ཆོས་འཕེལ་ད་ལྟ་ང་ཚོའི་ལྟ་བ་ལོག་པ་རེད་ཟེར་དེ་ཡ་དེ། ནག་པོ་རེད་བ། ད་དེ་དུས་སྐབས་ལ་མི་ཁ་ཅིག་གི་བསམ་ཚུལ་རེད། དེ་ནས་ཁ་ཅིག་གི་ཡང་ད་དེ་ལ་རྒྱུ་རྐྱེན་འདྲ་མི་འདྲ་མང་པོ་ཡོད་ཀྱི་རེད། གཅིག་ནས་དགེ་འདུན་ཆོས་འཕེལ་གྱི་ཏོག་ཙམ་ཁོང་ཚོ་ཕོག་ཐུག་བཏང་བསྡད་ཡོད་རེད་ད། དགེ་འདུན་ཆོས་འཕེལ་དེ་ཁ་ཉན་མཁན་གྱི་མ་རེད་གོ། དེ་ནས་སྐབས་སྐབས་ལ་མི་གི་སེམས་ལ་འབབ་གི་མི་འདུག་སོང་ནས་ཁོས་མི་འབབ་པ་བཟོ་ཆེད་དུ་མི་གི་སེམས་འདྲ་བོ་ཏོག་ཙམ་དཀྲུགས་ནས་དེ་འདྲ་བཟོ་མཁན་གྱི་རེད་འདུག་བ། དེ་གི་དེ་ནས་ཁོ་ལ་མི་དགའ་མཁན་རེ་བས་ར། དེ་ཚོ་གི་ད་ཁོས་གི་ལྟ་ལོག་པ་རེད་འདུག་ཟེར་དེ་འདྲའི་སྐད་ཆ་བཤད་ཡོད་སྲིད་ཀྱི་རེད་བསམ་གི་འདུག་དེ་རྒྱུ་རྐྱེན་ཏོག་ཙམ་ཡོད་རེད། དེ་ནས་མ་གཞི་ནས་ལྟ་ལོག་པ་ཟེར་དེ་ཡ་དེ་ང་ཚོ་བོད་ནས་ད་གོང་རྩ་ཤོས་ཀྱི་མིང་རེད། དེ་མིང་དེ་སུ་ལ་བཏགས་དགོས་ན་ལས་སླ་པོ་ཅིག་བཏགས་ཆོག་རེད། ཡིན་ན་ཡང་ལྟ་བ་ལོག་དང་མ་ལོག་ཟེར་རྒྱུ་དེ་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་དེ་ཅིག་བཤད་ཡོད་རེད་བ། དེ་ནས་དེ་གི་དངོས་གནས་ཚད་དང་ལྡན་པའི་ལྟ་བ་ལོག་སོང་མཁན་དེ་ང་ཚོ་བོད་ལ་ཡང་ཅིག་བཙལ་དགོས་དུས་ཕལ་ཆེར་རྙེད་མ་རེད། ད་བཙལ་ཡག་ཅིག་བཟོས་ན་དེ་དངོས་གནས་སེམས་ནང་ལྟ་བ་ལོག་ཨེ་འདུག་མི་འདུག་བལྟ་དགོས་དུས་འཕྲུལ་ཆས་ཀྱིས་བལྟ་ཐུབ་མ་རེད། ཁ་ནང་ནས་བཤད་ན་100%བལྟ་རྒྱུ་ཡོད་མ་རེད། མ་རེད་ལེ། དེ་མིན་དུས་དངོས་གནས་ལྟ་བ་ལོག་ཨེ་འདུག་མི་འདུག་ཟེར་དགོས་དུས་ཏོག་ཙམ་ཁག་པོ་ཡོད་རེད། ལྟ་བ་ལོག་མེད་མདོག་བཟོ་མཁན་ཁ་ཤས་ལྟ་བ་ལོག་དེ་ཡོད་ན་ཐང་རེད་ད། དེ་ནི་ལྟ་ལོག་པ་རེད་ཟེར་ཡ་ལ་དེ་ལྟ་ལོག་རེད་ཡོད་ཤེས་མ། དེ་གཅིག་རེད། དེ་ནི་ང་ཚོས་ཀྱི་རྒྱུན་ལྡན་དེ་ནི་ལྟ་བ་ལོག་ཟེར་དུས་ཅིག་ད་ང་ཚོ་གི་དེ་ནི་རང་རང་གི་རྒྱུན་ལྡན་ཅིག་ད། རང་རང་གི་སེམས་ནང་ནས་སངས་རྒྱས་ཀྱི་གསུང་ལ་འགལ་འདུག་དང་མི་འདུག་ཟེར། ལས་རྒྱུ་འབྲས་འགལ་འདུག་དང་མི་འདུག་དེ་ཚོའི་སྐོར་དེ་ང་ཚོ་བོད་པ་གི་ལྟ་བ་ལོག་འདུག་དང་མི་འདུག་བཤད་གི་མ་རེད། ངའི་སེམས་ནང་གི་བསམ་ཚུལ་དེ་བསམ་བསྡད་དུས་ཁོ་ཡག་པོ་རེད། ངའི་བསམ་པ་ནང་བཞིན་ཁོ་གི་དྲན་གི་མི་འདུག་ཁོ་ལྟ་བ་དེ་ཉེན་ཁ་འདུག་དེ་འདྲས་ཀྱི་དེ་ནས་ཏོག་ཙམ་ཅིག་ད་ང་ཚོ་བོད་ལ་དེ་འདྲས་བཤད་ཚུལ་ཏོག་ཙམ་ཏོག་ཙམ་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནས་ལྟ་ལོག་པ་རེད་ཟེར་གྱི་དེ་ཚོ་ཚང་མ་ལྟ་བ་ལོག་པ་ཡིན་པའི་ངེས་པ་ཡོད་ཀྱི་མ་རེད། ཡིན་ན་ཡང་། ཁ་གི་ཐོག་ནས་དེ་ནས་ཅིག་ལྟ་བ་ལོག་པའི་སྐད་ཆ་བཤད་མཁན་དེ་འདྲ་དེང་སང་མང་པོ་ཡོད་རེད། དེ་འདྲ་སེམས་ཀྱི་སྟེང་ནས་ཨེ་ཡིན་མིན་ཁྱེད་ཚོ་ཤེས། ཁྱེད་རེད་དོ་ར། རྒྱག་གི། ཡ། ད་ཚང་མས་ཧུ་ཝེ་ཡུལ་ལ་直播ཟེར་མང་པོ་ཅིག་རྒྱག་རོགས་གྱིས། 多帮忙扣一下户外娱乐直播。我们是户外娱乐直播。 དེ་འདྲ་རེད། 正能量扣扣起来。 ཨོ་ཡ། ད་ཕལ་ཆེར་འདྲ་དུ་ཡོད་ཀྱི་རེད། ལགས་སོ། དེ་ནས་ཁོང་ དེ་ནས་སོང་ནས་སྐྱོད་ཡོད་ཡ། ཁྱེད་ཀྱིས་གསུང་རྒྱུ་ཡོད། ང་གི་རོགས་པ། རོགས་པ་ཨེ། ལགས་སོ་ལགས་སོ། ཁོང་། གསུང་རྒྱུ་འདྲ་ཡོད་ན་གསུང་། ཡང་ན་དྲི་བ་འདྲ་ཡོད་ན། ཡ་ཡ། ད་ད་བཤད་ཆོག་རེད་ལ། བཤད་ཆོག་ད་ཁྱེད་གྲྭ་མ་ཁྱེད་བཤད་ཤེས་ལ་མ་རེད་གོ། སློབ་གྲྭ་དྲང་བོ་སོང་ནས་རེད་དེ་ཡང་བཤད་རྒྱུ་དེ་གྲྭ་མ་སྦྱོང་མི་ད་ལེ། དེ་ནས་ད་ཁྱེད་ཟེར་གི་རེད། ད་དེ་རིང་འདི་ན་ལ། ཚང་མ་བོད་རིགས་ཡིན་ས་ད་ལེ། ཁ་ཉིན་ནང་ལ་ཁྱེད་ཟེར་གོ། པ་ཤི་ནས་ཡིན་རྒྱུ་བྷ་ར་ཟིལ། བྷ་ར་ཟིལ་ལ་ཟེར་ཡོ། དེ་ནས་ཡིན་རྒྱུ་གི་བོད་པ་གི་མག་པ་ཅིག་ད་ལེ། དེ་གི་ཚང་མ་ལ་སྐད་ཆ་དྲིས་སོང་ཨ། ཚང་མ་བོད་པ་རེད་ཟེར་དང་རེད་ཟེར་དང་། བོད་ལྭ་མང་པོ་ཅིག་ཡིན་ཟེར་དང་། ད་དེ་མཚམས་ནས་ང་སྐད་ཆ་ཁྱེད་རྣམ་པ་ལ་ཅིག་དྲི་རྒྱུ། ཁྱེད་རྣམ་པ་ཅིག་གསུང་རོགས་གྱིས། བོད་ལྭ་མི་གོན་གང་ཡིན་པ། ཡ་ཚང་མས་བོད་ལྭ་མི་གོན་པ་ག་རེ་ཡིན་པས། གོན་ཁ་མེད་པ་འདྲ་ཡིན་ན། གོན་མི་ཤེས་རྒྱུ་ཡིན་ན། དངོས་གནས་ཟེར་ད་ཁོང་གི་དེ། ཟེར་ཅིག་དྲི་རོགས་གྱིས། དངོས་གནས་དེ་གོན་མི་ཐུབ་པའི་མི་གོན་པའི་རྒྱུ་མཚན་ག་རེ་ཡིན་ན། ད་ཡང་ང་དྲི་བ་དེ་ནོར། ད་ཁོང་གི་དེ་ལན་རྒྱབ་ད་ཡ། ཨོ་ཡ། ཨ་ནི་གཞན་པའི་ག་རེ་ཡིན། གཞན་པ་ད་ང་འདྲ་ན་ད་ས་རྡོ་ལ་བཟོ་རྒྱུ་དགའ་པོ་ཡོད། ལགས་སོ་ལགས་སོ། ད་དེང་སང་ཁྱེད་ཟེར་གི་རེད། ང་ཚོ་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོ་རེད་བ། དེ་ནས་ང་ཚོ་གི་ཁྲིམས་ལ་མི་འགལ་ལི་བཟོ་རྒྱུ་ན་ལས་ཀ་ཁྱེད་ལས་ན་ཆོག་རེད་བ། དེ་གང་མ་ཚད་པ་རྒྱལ་ཁབ་ཀྱི་སྲོལ་རྒྱུན་རིག་གནས་ལ་རྒྱུན་འཛིན་བཟོ་ལས་མ་ཚད་གསར་གཏོད་བཟོ་དགོས་གསུང་གི་ཡོད་རེད་བ། རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་གི། དེ་རེད། ད་དེ་ཡིན་ང་འདྲ་ཡིན་ན། ད་གསར་གཏོད་བཟོ་ཡ་ལ་དགའ་པོ་འདྲ་ཡོད། ད་དྲང་མོ་བཟོ་ཤེས་ལེ་མ་རེད། ད་ད་རེས་ངས་ཁྱེད་རྣམ་པ་ལ་ང་གི་གསར་གཏོད་བཟོས་པ་གི་བོད་ལྭ་དེ་དེ་འདྲ་ཡོད་ན་ཁྱེད་རྣམ་པ་གི་དགའ་ས་ད་ཅིག་གཟིགས་རོགས་གྱིས། ངས་ལུས་ལ་གྱོན་པ་གོན་ལྭ་རེད། སྤྱིར་བཏང་ང་ཚོ་བོད་ལྭ་གོན་དུས་སྐར་ཆ་སྐར་མ་ཁ་ཤས་འགོར་གི་རེད་བ་རྒན་ལགས། ང་གི་དེ་ལ་སྐར་ཆ་30་ནང་ཚུད་ལ་གོན་ཐུབ་གི་རེད། བཀའ་དྲིན་ཆེ་ཡོད། མང་པོ་མི་འདུག་ང་རོགས་པ་དེ་ཅིག་ཁྱེད་ནས་ཡོང་ཁྱེད་ཤོད་ཀྱི་མ་རེད། མི་འདུག་མི་འདུག་ད་ཡ། མི་རེ་རེ་རེ་ཡ་ཨ་ལ་གྱི་ནང་མང་པོ་མི་འདུག་ངས་འདི་མང་པོ་ཁེ་མི་འདུག་ཨོ་ཡ། ཨོ་ཡ་ཨོ་ཡ། 户外娱乐直播，我们是户外娱乐直播，主要是答题为主，正能量户外直播。 ང་གི། 户外娱乐直播，多扣点户外娱乐直播。 དེ་ནས་ཡང་ད་གཞན་པ་ཤེས་མཁན་ནི་སུ་ཡོད་ཁྱེད་རྣམ་པ། 户外娱乐直播，户外娱乐直播。 ཚ་ཚ་འོད་འདྲ་བཟོ་གི་རེད་ངོ་མ་རེད། རེད་རེད། དེ་བཟོ་ན་ཡག་点赞，点赞破100万能不能行？点点赞，点点赞。 ད་ལྟ་ངས་བལྟས་ན་རེད་ལེ་གྲོགས་པོ། ང་ཚོ་བོད་ལ་བགྲོ་གླེང་ཟེར་རྒྱུ་གི་ད་བགྲོ་གླེང་མང་པོ་རེད་གི་མི་འདུག་དྲན་འདུག་ད་དཔེར་ན་ང་ཚོ་དོ་དགོང་རེད་ལེ། དོ་དགོང་མཉམ་འདི་འདྲ་མང་པོ་འདུག་བ། དེ་ནས་བགྲོ་གླེང་ཟེར་གི་མི་འདུག་ར། སྐད་ཆ་མང་པོ་བཤད་གི་མི་འདུག་བ། གཅིག་གིས་བཤད་བཞག་པ་དེ་རེད་ཟེར་མཁན་རེད་མ་གཏོགས་མང་ཆེ་བའི་སེམས་ནང་ནས་ད་བསམ་ཚུལ་འདྲ་མི་འདྲ་མང་པོ་ཡོད་རེད། ད་འདི་ང་ཚོ་བཤད་རྒྱུ་དེ་བཟོ་རྒྱུ་དེ་གལ་ཆེན་པོ་རེད་འདུག་ངོ་མ་རེད་འདུག་བགྲོ་གླེང་དེ་མ་བྱས་པ་ཡིན་ན། སྐད་ཆ་དེ་མ་བཤད་པ་ཡིན་ན། དེ་ནས་ང་ཚོ་གི་སྤྱི་ཚོགས་ཡར་རྒྱས་དེ་ཨ་ནི་ལས་ཀ་ཡིན་ན་ཚོང་ལས་ཡིན་ན་རིག་གནས་ཡིན་ན་ཚང་མ་དེ་ད་བཤད་རྒྱུ་དེ་གི་སྐྲག་མ་ཕན་ཐོགས་རེད་ལེ། བགྲོ་གླེང་དེ་བཟོ་རྒྱུ་དེ་གལ་ཆེན་པོ་རེད། ཡིན་ན་ཡང་ང་ཚོ་དེ་ནས་ངས་སེམས་ཁམས་ཕལ་ཆེར་ཧ་གོ་གི་འདུག་དེང་སང་ང་ཚོ་བོད་པ་ཁ་ཤས་ཀྱིས་ང་ཚོ་གི་ད་དྲ་ཐོག་དེ་ཚོ་ལ་དེ་ནས་སྐད་ཆ་ཏོག་ཙམ་ཅིག་ད་འདྲ་མི་འདྲ་ཟེར་དགོས་རོ། སྐད་ཆ་བཙོག་པ་བཤད་མཁན་མང་པོ་ཡོད་རེད། དེ་ཡིན་དུས་སྐད་ཆ་བཙོག་པ་བཤད་མཁན་མང་པོ་ག་ཚད་ཡོད་པ་དེ་ཙམ་གྱིས་ང་ཚོ་སྐད་ཆ་ཡག་པོ་ཟེར་ན་འདྲ་བགྲོ་གླེང་ཟེར་ན་འདྲ་དེ་ཡང་མང་པོ་བཤད་དགོས་རེད། དེ་ནས་ཁོ་གཉིས་ཁྱད་པར་ཡག་པོ་ཕྱེ་ཡོང་རེད། སེམས་ནང་ལ་ག་རེ་ཟེར་ན། དམིགས་ཡུལ་དེ་ཅིག་དཀྲུག་རྒྱུ་རྒྱག་རྒྱུ་ཟེར་རྒྱུ་འདྲ་དང་སྤྱི་ཚོགས་ནང་ཟང་ཟིང་བཟོ་རྒྱུ་ཟེར་ཡ་དང་མི་ལ་ཅིག་སྐྱོན་བརྗོད་བཟོ་རྒྱུ་འདྲ་མི་ལ་ཞྭ་མགོ་གཡོག་རྒྱུ་ཟེར་ག་འདྲ་མི་ལ་དེ་འདྲའི་གི་དམིགས་ཡུལ་བཟོ་ནས་དེ་ནས་སྐད་ཆ་གི་ཚིག་རྩུབ་བཤད་ནས་ མི་སྒེར་གྱི་མི་གཞི་དམའ་འབེབས་བཟོ་ནས། ད་ནི་མནའ་སྐྱེལ་རྒྱུ་མཐུ་བཟོ་རྒྱུ་དེ་འདྲ་ཟེར་ནས་ད་ལྟ་དྲ་ཐོག་སྐད་ཆ་མང་པོ་བཤད་ཀྱི་འདུག་བ། དེ་ཚོ་ལ་ལྟ་མཁན་མང་པོ་འདུག་བ། དེ་ཚོ་སྤྲད་དེ་དངོས་གནས་བྱས་ན་ང་ཚོ་ཡར་རྒྱས་ཕན་གྱི་མ་རེད་བ། དེ་ནས་དེ་བཤད་ཡོང་དུས་ནི་དེ་ནི་མི་མང་པོ་ཅིག་རྒྱུན་གཏན་གྱི་བགྲོ་གླེང་དེ་ཚོ་དང་རྒྱུན་གཏན་གྱི་ཡང་དྲང་ཕྱོགས་ཀྱི་སྐད་ཆ་དེ་ཚོ་བཤད་མི་དགོས་སྣང་འདྲ་ཅིག་དང་དེ་ཚོ་ལ་ཡང་ཅིག་ཡག་པོ་མ་རེད་བསམ་དྲན་འགྲོ་གི་འདུག་བ། ང་ཚོ་ག་རེ་ཟེར་ན་སོ་སོ་གཟུར་བོ་གནས་པ་འདྲ་བ་ཅིག་བྱེད། ཕྱོགས་རིས་ཞེ་དྲག་མེད་པ་གི་སྟེང་ནས་སྐད་ཆ་བཤད། དེ་ནས་སོ་སོ་ག་རེ་རེད་ཟེར་ཞུས་པ་ཡིན་ན་གུས་ཞབས་ཡོད་པ་ཕ་རོལ་པོ་ལ་གུས་ཞབས་ཡོད་པ་བྱེད། དེ་ནས་ཞིབ་འཇུག་དང་རྒྱུས་ལོན་ཡོད་པ་བཟོ་ནས་དེ་ནས་ཕན་ཚུན་ལ་ཡ་ལྷོད་ལྷོད་བཟོ་ནས་དེ་ནས་གྲོས་བསྡུར་དང་ཁ་བརྡ་བཟོ་རྒྱུ་དེ་ཧ་ཅང་ཡག་པོ་རེད། དེ་བཟོས་ནས་དེ་ནས་ཚང་མ་དེ་ཡར་རྒྱས་དེ་གི་འགྲོ་གི་ཡོད་རེད་བ། ང་ཚོ་དེ་ནས་དེང་སང་དྲང་ཕྱོགས་ཀྱི་བགྲོ་གླེང་དེ་ཉུང་རུ་འགྲོ། ལྡོག་ཕྱོགས་ཀྱི་བགྲོ་གླེང་དེ་མང་རུ་འགྲོ་ནས་དེ་ནས་དེ་གི་ང་ཚོ་དཀའ་ལས་འདྲ་ཞིག་འཕྲད་ཐུབ་མི་འདུག་བ། དེ་ནས་ཁྱེད་ཀྱི་ནམ་རྒྱུན་དུ་དྲང་ཕྱོགས་ཀྱི་བགྲོ་གླེང་མང་ཆེ་ཤོས་ངས་མཐོང་སོང་། དེ་འདི་དོ་དགོང་ང་ཚོ་འདི་ན་དྲང་ཕྱོགས་ཀྱི་བགྲོ་གླེང་འདྲ་བོ་ཅིག་ཏོག་ཙམ་ཏོག་ཙམ་བཟོ་ན་ཡག་པོ་ཡོད་རེད་དྲན་སོང་། དེ་ནས་ཡིན་ན་ཁྱེད་རྣམ་པ་ཚང་མ་གི་དྲི་བ་མེད་སྐད་ཆ་མེད་ཟེར་དུས་དེ་ནས་ཅི་ཤེས་འདི་ཤེས་མེད་ལ་རེད་འགྲོ་ད། མ་རེད། ཁོང་རྣམ་པ་ཚོ་ལྷུག་ལྷུག་བྱེད་དགོས་རེད། དེ་ལྷུག་སེམས་ལ་བབས་ཚར་དེ་ནི་སྐད་ཆ་བཤད་གི་རེད་མ་གཏོགས། སེམས་ས་ལ་མ་ཨོ་ཟེར། ལེ། ཡ། དྲི་བ་བཏང་བསམ་མཁན་ཡོད་ན་ལག་པ་ཅིག་བཀྱག་རོགས་གནང་། དྲི་བ་བཏང་ན་ཆོག་སོ་སོའི་དགོངས་ཚུལ་བཤད་ན་ཆོག་ཡང་ན་ཡ། ཐད་ཀར་བཏང་ན་འགྲིག་རེད་བ། དགོངས་ཚུལ་དེ་ག་འདྲ་ཡོད་ན་ཅིག་ཐད་ཀར་གསུངས་དང་འགྲིག་དེ་ཡོད་རེད། ཁོང་ཡིན། རྒན་ཁོང་། ད་དྲི་བ་རྫོགས་སོང་སོང་བ་ཕ་གི། ཨོ་རྫོགས་སོང་བ། དྲི་བ་རྫོགས་སོང་། ཁོང་ཡིན་ཟེར། རྒན་ཁོང་ཡིན། དྲི་བ་རྫོགས་སོང་། སངས་རྒྱས་ཚར། ཡ་བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། དྲ་ཐོག་ནས་མཇལ་མྱོང་ཡོད་ད། ལགས་སོ་ལགས་སོ། དངོས་སུ་དེ་རིང་མ་སོང་མཇལ་མ་སོང་། ལགས་སོ་ལགས་སོ། ཡ་བཀའ་དྲིན་ཆེ། ཁྱེད་ཅིག་གསུངས་དང་། ད་ང་ལ་བཤད་རྒྱུ་ཅག་མང་པོ་ན་རེད་དེ། དེ་སྔ་ཉོན་མོངས་སྤྲང་བོ་བཤད་ཉིན་མ་རེད་ལེ། ལགས་སོ། འགྲིག་པོ་བཤད་ཀྱི་ན་དཀའ་ལས་ཁག་པོ་རེད། ཡ་ཡ། ཡིན་ན་ད་ང་ཚོ་ཁྱེད་རྣམ་པ་བགྲོ་གླེང་ཡག་པོ་གསུང་གི་འདུག་དཔེ་ཡག་པོ་འདུག་ལགས་སོ་ལགས་སོ། ཡིན་ན་ང་ཚོ་གི་བགྲོ་གླེང་ཚང་མ་དེ་འདས་པའི་ལོ་རྒྱུས་ཅིག་ཅུང་གསུང་བསྡད་ཀྱི་འདུག་བ། དེ་ཐོག་གལ་ཆེན་པོ་རེད་དེ། དེ་རེད། ཡིན་ན་ཡང་ང་ཚོ་གི་བགྲོ་གླེང་དེ་མ་འོངས་པ་མདུན་ལམ་དེ་བཤད་ཤེས་ན་དཔེ་ཡག་པོ་འདུག་དྲན་འདུག་ཡིན་ན་དྲན་ན། ང་རང་དཀའ་ཁག་གང་འདྲ་ཡོད་ཟེར་ན་ད་ང་ཡིན་ན་བོད་ཀྱི་སྲོལ་རྒྱུན་ལོ་ཙཱ་བ་ཟེར་གྱི་ན་འདྲ། ང་རང་ད་ང་རང་ཡིན་ཟེར་དེ་ཡོད་མཁན་དེ་འདྲ་ཅིག་ཡིན་མ་ཆོས་རེད་ཟེར་མཁན་ཚུལ་མི་འདུག་སྟེ། མེད་ན་ང་རང་ཕ་ལུགས་རྒྱག་རྒྱུ་རེད། ཨོ་ལུགས་རྒྱག་རྒྱུ་བོད་ལུགས་ཟེར་ཡ། བོད་ལུགས། ཨ་ནི་བོད་ལུགས་ཟེར་ཡ་དེ་ཡིན་ན་ང་ཚོ་བོད་ཀྱི་གནའ་སྔ་མོ་གི་རིག་གནས་རྙིང་པ་ཅིག་རེད། རེད། རིག་གནས་གཏིང་ཟབ་པོ་རྒྱ་ཆེན་པོ་རེད་དེ། ཡིན་ན་ཡང་ཤེས་མཁན་ཉུང་ཉུང་སྤྲང་མོ་རེད། རེད། ད་དེ་ཚོ་ང་ཕ་ཅིག་བཤད་དགོས་ན་དེ་ང་འདྲ་གི་ད་བཤད་མི་ཤེས། ང་རང་གི་ལས་དགོས་ན་མཁས་པ་ཅིག་ཤེས་དེ་མི་བཤད་དགོས་ན་མི་ཤེས་དེ་མི་དཔེ་ཐག་ཆོད་པོ་རེད་ད། ད་དེ་ཚོ་ད་མ་འོངས་པ་གི་བགྲོ་གླེང་དེ་མཐུད་བསྡད་སང་གི་མ་འོངས་ད་སྔོན་མ་འདས་པའི་བགྲོ་གླེང་མི་ཤེས་ལ་རེད་བསྡད་སང་གི་དེ། ཡིན་ན་ཡང་དང་དེ་ལ་ཁག་ཆེ་དེ་ཅི། ང་ཚོ་གི་ད་མ་འོངས་པ་གི་མདུན་ལམ་དེ་བགྲོ་གླེང་ཁ་ཅིག་བྱེད་ཐུབ་ན་དཔེ་ཡག་པོ་ཡིན་གི་དྲན་འདུག་ངོ་མ་ཆེ། ང་ཚོ་མ་འོངས་པ་གི་མདུན་ལམ་བགྲོ་གླེང་ཅི་ཡིན་ཟེར་ན་ད་ང་ཚོ་གི་དཔེར་ན་སང་ཉིན་ཅི་ཟ་ཟེར། གནངས་ཉིན་ཅི་ཐོན་ཟེར། འཛམ་བུ་གླིང་རྒྱ་གར་ནང་ཐམས་ཅད་ཅི་འདྲ་ཞིག་འགྲོ་སྲིད་འདུག་ཟེར། སྔ་ཐོག་གི་མི་དེ་རྣམས་ག་འདྲ་ཞིག་འགྲོ་སྲིད་ཡོད་ཟེར། ད་ང་ཚོ་དེ་ཚོ་གི་ཐམས་ཅད་བགྲོ་གླེང་བྱེད་རེད་ལེ། ད་ལྟ་འདྲ་འཛམ་བུ་གླིང་འདི་ཨི་ལོན་མ་སི་ཀི་ཟེར་ཡ་དེ། འཛམ་གླིང་འདི་ན་མི་ཚང་མ་གི་ཧ་གོ་བཞིན་པ་ཕུལ་དུ་བྱུང་བ་མི་དེ་འདྲ་རེད་གི། ཁོ་རང་ག་འདྲ་འཚར་ལོངས་བྱུང་ཡོང་པ་རེད་ཟེར། ཁྱེད་གསར་གཏོད་ག་འདྲ་བྱས་པ་རེད་ཟེར། ཁོ་གི་ཅི་འདྲ་ཞིག་ཁོ་གི་མ་རྩ་དེ་ཆགས་ཡོང་པ་རེད་ཟེར། ཁོ་གི་མ་རྩ་དེ་ཨ་མའི་ཁོག་ལ་མ་འོངས་ཏེ་མཉམ་པོ་ཤི་ཡོང་པ་རེད་དོ། ཨོ་ཁོ་རང་གི་གསར་གཏོད་བྱས་རེད་དེ་ནི་ད་འགྲོ་ཡོང་པ་ཅིག་རེད། དེ་ང་ཚོ་གི་མ་བགྲོ་གླེང་ཁྱེད་ཀྱིས་ཕྲ་བ་ཡག་པོ་བྱེད་ཤེས་ཟེར་ན་མ་འོངས་པ་ཡིན་ད་ང་ཚོ་བགྲོ་གླེང་མ་འོངས་པ་ཡིན་ད་ལ་ངས་དེ་ནང་གི་བསམ་ཐུབ། ད་ང་ཚོ་མི་ཚང་མ་གི་འདས་པའི་ལོ་རྒྱུས་ཅི་ཅུང་བཤད་ར་བ། ཨོ་ཡ། ཕོ་གི་བཤད་མོ་གི་བཤད། ས་ཚད་མེད་པ་བཤད་བསྡད་ན་དེ་ན་མགོ་འཁོར་བསྡད་ན་དཔེ་ཐག་ཆོད་པོ་སྤྲང་མོ་རེད་གི། ང་རང་ཡིན་ན་ངོ་མ་ཆེ་ཚང་ཚང་བགྲོ་གླེང་དེ་ཚོ་ལ་སེམས་དགའ་འོང་སྟེ་ཚང་ཚང་སེམས་སྤྲང་མོ་ཤོད་ཡོང་འདུག་ཡིན་ན་ཡིན། ང་ཚོ་ལ་དཔེར་ན་ད་མ་འོངས་པ་གི་དགོས་ཡ་དེ་སྒོར་མོ་རེད། ངོ་མ་ཆེ་རེད། ང་ཚོ་སྒོར་མོ་མེད་ན་ད་མོ་ཊ་ཡག་པོ་གཏོང་རྒྱུ་ཡིན་ན་ཡང་སྣུམ་མེད་ལེ་དེ་ཆ་རེད། སྤྱི་ཚོགས་འདི་ནང་དཔེར་ན་འཛམ་བུ་གླིང་ད་ག་ས་ག་ད་དཔེར་ན་ཀྲུང་གོ་རྒྱལ་ཁབ་ནང་ད་སྤྱི་ཚོགས་འཇའ་པོ་འདི་ནང་ལས་ང་ཚོ་ཅིག་འགྲོ་དགོས་ན་ད་སྒོར་མོ་མེད་ན་འགྲོ་ཐབས་མེད་གི་ལེ། ད་སྒོར་མོ་བསགས་དགོས་ན་ང་ཚོ་བོད་རིགས་ཀྱི་སྒོར་མོ་བསགས་སྟངས་ག་འདྲ་རེད་གི་ཟེར་བལྟས་ན་ང་རང་ཕ་ང་རང་ཤེས་ཚད་ལ་བལྟས་ན་ང་ཚོ་སྒོར་མོ་འགྲོ་ཡ་དེ་གྲོང་གསེབ་ལ་འགྲོ་ཡ་རེད་གི། གྲོང་ཁྱེར་ལ་སྤྱོད་ཡ་རེད་གི། འཛམ་བུ་གླིང་གི་མི་ཚང་མ་དེ་གི་སྒོར་མོ་བསགས་ཡ་དེ་གྲོང་ཁྱེར་ནང་ལ་སྒོར་མོ་བསགས་ཡ་རེད་གི། གྲོང་གསེབ་ལ་བེད་སྤྱོད་བཏང་། ཨོ་གྲོང་གསེབ་ནང་ལ་ཕར་འཛུགས་སྐྲུན་བྱེད་ཡ་རེད་གི། ང་ཚོ་བོད་དུ་ལོག་བྱས། ཨོ་ཡ། གྲོང་ཁྱེར་ནང་ལ་གྲོང་གསེབ་ནང་ལ་བསགས། གྲོང་ཁྱེར་ནང་ལ་སྤྱོད། གྲོང་ཁྱེར་ལ་སྤྱོད་ཡ་དེ་དཔེར་ན་ང་ཚོ་དཔེར་ན་གྲོང་གསེབ་ཅིག་ནང་ལ་ཟླ་བ་གཅིག་བསྒྲིལ་ན་གྲོང་ཁྱེར་ནང་ལ་ཆུ་ཚོད་གཅིག་ཟ་ཡ་རེད་ཤག་དེ་ང་ཚོ་གི་ད་ཐག་ཆོད་པོ་སྤྲང་མོ་རེད། ད་དེ་འདི་ལང་ཅིག་ང་ཚོ་ཤེས་གི་ང་ཚོ་ཤེས་གི་ན་ང་འདྲ་པོ་ཤེས་ཡ་རེད་མི་འདུག་ཡིན་ནའི་དྲུང་ནས་ང་ཚོ་གི་ད་ཤེས་ཡ་དེ་རྒན་ལགས་རྣམ་པ་རེད་ཤག་ང་ཚོ་གི་མ་འོངས་པ་གི་ཁ་ཕྱོགས་བལྟས་ས་ང་ཚོ་གི་མ་འོངས་པ་གི་ད་མདུན་ལམ་དགོས་ས་དེ་ལྟ་རྣམ་པ་རེད། ད་ང་ཚོ་གི་རྒན་ལགས་རྣམ་པ་ནང་ཐང་སྤྱོད་སྟངས་དེ་ད་ང་ཚོ་གི་ཉན་ཡ་དེ་འདྲ་རེད་གི། དེ་ཡིན་དུས་ང་ཚོ་གི་ད་མི་རིགས་འདི་ཡིན་ནའི་དྲུང་ནས་ཡིན། ད་ལྟ་ང་ཚོ་གི་མི་རབས་འདི་སུ་གི་ལག་པ་ནས་ཟེར་ན་རྒན་ལགས་རྣམ་པ་གི་ལག་པ་ནང་གི་ བླ་མའི་ལབ་པ་ནི་མིན་གི། ཆོས་ལུགས་པ་གི་ལབ་པ་ནི་མིན་གི། ཕ་མའི་ལབ་པ་ནི་མིན་གི། རྒན་ལགས་པ་གི་ལབ་པ་ནི་མིན་གི། རྒན་ལགས་པ་ག་ཅིག་ཁ་འདི་ན་ལི་འཛམ་བུ་གླིང་འདི་ན་ལི་མི་སྣ་འདི་རང་འདི་འདྲ་ཆགས་ཡོང་དུ་རེད་ཟེར། དཔེར་ན་ང་ཚོ་ཀྲུང་གོ་གི་མ་ཡིན་འདྲ་པོ་དང་ཨི་ལོན་མ་སི་ཀི་འདྲ་པོ་དག་དང་དེ་འདྲ་ཆགས་ཡོང་དུ་རེད་ད་ཟེར། ཁོ་ཚོ་འཛམ་བུ་གླིང་ཕུལ་དུ་བྱུང་བ་དེ་འདྲ་རེད་ཟེར་རེད་ཟེར། ཁོ་ཚོ་དཔེར་ན་མ་རྩ་དེ་ག་འདྲ་བཙུགས་དེ་རེད། ང་ཚོ་ཤེས་ཡ་དེ་མ་རྩ་དེ་ཧ་གོ་དགོས་དེ། དཔེར་ན་ང་འདྲ་པོ་ཡིན་ན་ད་ཚོང་ཁང་གི་རྒྱག་ཟེར་ན་ཀུང་སི། ཀུང་སི་ངས་བཙུགས་དགོས་ན་སྒྲུབ་དགོས་ན་ཧ་མི་གོ་དེ། ག་འདྲ་ཞིག་ལས་དགོས་ཡིན། ད་དེ་ཚོ་ཧ་གོ་མི་དེ་རྒན་ལགས་རྣམ་པ་རེད། ཨ་ནི་རྒན་ལགས་རྣམ་པ་ཐམས་ཅད་ང་ཚོ་བོད་ལ་མང་པོ་ཡོད་རེད། འབུམ་རམས་པ། འོ་ཡ་རྒན་ལགས་པ། ད་ཁོང་རྣམ་པ་ཐམས་ཅད་རྒྱལ་ཁབ་བཀའ་དྲིན་ཆེན་པོ་ཟེར་གི་ན་འདྲ། ཁོང་རྣམ་པ་ནང་དེ་ག་ཕག་ནང་གི་རྩིས་ཡོད་པ་རེད། དེ་ཁོང་རྣམ་པ་ལ་འབུམ་རམས་པ་གི་ལག་ཁྱེར་མང་པོ་སྤྲད་ཡོད་པ་རེད། ཁོང་རྣམ་པ་ལག་ཁྱེར་དེ་ད་ང་ཚོ་ལ་ཅི་གསུང་གི་ཟེར་ན་མ་འོངས་པ་མདུན་ལམ་གསུང་གི་རེད། འཛམ་བུ་གླིང་མི་རྣམས་དེ་འདྲའི་འགྲོ་སྲིད་ཡོད་རེད་ད། དེ་འདྲའི་ཆེད་ལས་ཀྱི་ཐམས་ཅད་སྒྲིག་གི་རེད་ད། དེ་ང་ཚོར་གསུངས་ན་ང་ཚོར་དགོས་ཀྱི་དེ་རེད། ཨ་ནི་ང་ཚོ་རྒན་ལགས་རྣམ་པ་མང་པོ་ཅིག་གིས་ད་ངས་ནས་དྲུང་ན་ཡིན། འདས་པའི་ལོ་རྒྱུས་མང་པོ་ཅིག་གསུངས། འོ་ཡ། ད་དཔེར་ན་ང་ཚོ་ད་རྩོད་པ་དང་ཟེར་ལེ་མེད། ད་དཔེར་ན་ང་ཚོ་བོད་ཡིག་དེ་ཡ་དེ་སྲོང་བཙན་སྒམ་པོ་ཅིག་གང་ལ་ཡོད་པ་རེད། ཞེ་པོ་ཡོད་པ་རེད། རྩོད་པ་མང་པོ་ཞིག་དར། ཨ་ནི་ང་ཚོ་ལ་ཡོད་བོད་ཡིག་ཡག་པོ་ཞིག་འདུག་དེ་ཚོ་ངས་ནས་དྲུང་ན་ཡིན། ང་ཚོ་རྒྱ་ཐག་གི་འབྲི་ན་འདྲ་འདན་མ་གི་འབྲི་ན་འདྲ་གང་ལྟར་ཀྱང་ཁྱད་མི་འདུག་ངས་ཟེར་དང་དུ། ང་ཚོ་དཔེར་ན་ད་དེ་མིན་འདྲ་མི་འདྲ་མང་པོ་ཡོད་རེད། ད་དེ་འདྲ་པོ་རྩོད་བགྲོ་གླེང་མང་པོ་བྱེད་ཀྱི་འདུག་བ། དེ་ཚོ་ཡིན་ན་ཡིན་ནའི་དྲུང་ན་ཡིན། རང་གི་ཟེར་ན་ཉན་མ་ཤེས་པ་འདྲ་པོ་འདྲ་ཅིག་གཅིག་གིས་ཟེར་ན་གཅིག་གིས་ལྡད་མོ་འདྲ་ཅིག་ཅུང་བཤད་དེ་དེ་ན་ལས་མ་འོངས་པ་ལ་རྩོད་པ་ཐུག་ཡ་འདྲ་པོ་རེད་དང་གི། དེ་ང་ཚོ་དཔེར་ན་བོད་ཡིག་འདྲ་པོ་དང་ཨ་ནི་དཔེར་ན་ད་ང་ཚོ་ལ་ད་རྩོད་པ་མོ་རྒྱག་ཡ་མང་པོ་དེ་དེ་ཚོ་ཕར་སང་རྒྱག་ལ་ང་ཚོ་གི་མ་འོངས་པ་གི་མདུན་ལམ་རྒན་རྣམ་པ་ཡིན་ནའི་དྲུང་ན་ཡིན། དེ་སོང་ཡ་ད། རྒན་ལགས་འདྲ་མི་འདྲ་མང་པོ་ཡོད་རེད། ཁོང་རྣམ་པ་ཐམས་ཅད་ང་ཚོ་གི་མ་འོངས་པ་གི་མདུན་ལམ་དེ་ཅིག་བཤད་རོགས་བྱས་ཟེར་ན། ཡིན་ནའི་དྲུང་ན་ཡིན། ང་ཚོ་གི་པ་གི་མདུན་ལམ་དེ་ཡིན་ནའི་དྲུང་ན་ཡིན། རྒན་ལགས་རྣམ་པ་གི་ལག་པ་དང་ང་ཚོ་སྤུ་གུ་ལོ་3་ནས་ལོ་25་མ་རེད་པ། ཁོང་རྣམ་པ་གི་ལག་པ་རུ་ཡོད་ཡོད་པ་ཅིག་དེ་ནི་ང་ཚོ་གི་མ་འོངས་པ་གི་མདུན་ལམ་ཁོང་རྣམ་པ་ཐམས་ཅད་ཀྱི་དེ་འཛམ་བུ་གླིང་འདི་ན་ལ་འགྲོ་ན་འགྲོ་ལུགས་འགྲོ་སྟངས། འཛམ་གླིང་གི་མི་སྣ་གྲགས་ཅན་དེ་ག་འདྲ་སོན་ཨ་འདྲ་སོན་དེ་རེད། དེ་ཁ་ཅིག་ཁོང་རྣམ་པ་བཤད་རོགས་བྱས་ན་དཔེ་ཡག་པོ་འདུག་མ་གཏོགས་ད། འོ་ཡ་མྱི་རོ་རྐང་པོ་གྱེན་རུ་ལོངས། རྟ་རོ་རྐང་པོ་འཕྲེད་ལ་བསྒྱུར་ལས་འདས་པའི་ལོ་རྒྱུས་ངས་འདི་བཤད་དེ་མ་རེད། མི་འདི་བཤད་དེ་མ་རེད་བཤད་བསྡད་ན། ང་ཚོ་ག་ནི་ཉན་དེ་རེད། ཉན་དེ་དེ་ན་ཏེ་ཚང་མ་ཉན་ཡག་བཤད་ཡིན་དེ་ནི་སྐད་ཆ་བཤད་དེ་ནི་ཚང་མ་ཡར་རྒྱས་ཡིན་དེ་བཤད་ཡོད་རེད། ད་དུང་ཚང་མ་ཉན་གོ་ཡིན་ན་ཚང་མ་མར་རྒྱས་རེད་བལྟས་བསྡད་ཡོད་མི་འདྲ་ཅིག་དཔེ་ཐག་ཆོད་པོ་ཆགས་བསྡད་ཀྱི་འདུག་བ། དེ་ནི་མ་འོངས་པ་ལ་ད་རྒན་ལགས་རྣམ་པ་རྣམས་ཐམས་ཅད་ཀྱིས་ང་ཚོ་ལ་མ་འོངས་པ་གི་སང་ཉིན་ཅི་ཟ་གི་རེད། གནངས་ཉིན་ཅི་ཟ་གི་རེད། དེ་གི་བགྲོ་གླེང་ཡག་པོ་དྲང་མོ་གྱིས། དེ་ཐབས་ལམ་ཡག་པོ་དྲང་མོ་གྱིས། ཨ་ནི་རྒན་ལགས་རྣམ་པ་ལ་གསལ་རོགས་གྱིས་ཟེར། ཨ་ནི་རྒན་ལགས་རྣམ་པ་ཁྱེད་རྣམ་པ་ལ་ང་ཚོ་མི་རིགས་འདི་སྣེ་ཁྲིད་ཡག་གི་འགན་ཆེ་པོ་ཅིག་ཡོད་ལེ་རེད་ཟེར། ཡིན་གཅིག་མིན་གཅིག་གྱིས། ཨ་ནི་ང་ཚོ་གི་མི་རིགས་འདི་སུ་གཅིག་གི་ལག་པ་ནས་ཡོད་ཡོད་མ་རེད་ཟེར། རྒན་ལགས་རྣམ་པའི་ལག་པ་ནས་ཡོད་ཡོད་རེད་ཟེར། ཨོ་ཡ་བླ་མའི་ལག་པ་ནས་ཡོད་ཡོད་མ་རེད། ཆོས་ལུགས་པ་གི་ལག་པ་ནས་ཡོད་ཡོད་མ་རེད། ཨོ་ཡ་ཕ་མའི་ལག་པ་ལ་ཡོད་ཡོད་མ་རེད། སུ་གི་ལག་པ་ནས་ཡོད་ཡོད་རེད་ཟེར་ན། རྒན་ལགས་ཁྱེད་རྣམ་པ་གི་ལག་པ་ནས་ཡོད་ཡོད་རེད་ཟེར། ཨ་ནི་ཁྱེད་རྣམ་པ་རང་ང་ཚོ་མ་འོངས་པ་གི་མདུན་ལམ་དེ་ཕྱུག་པོ་རེད་དོ་སྤྲང་པོ་རེད། ཨ་ནི་ཁྱེད་རྣམ་པ་རང་ཧ་གོ་ལེ་རེད་ཟེར། ཨ་ནི་ཁྱེད་རྣམ་པ་གི་དེ་ནས་ཆོས་ལུགས་པ་ད་བཤད་མི་ཡོང་རོགས་གྱིས་ཏེ། ཨོ་མ་འོངས་པ་ལ་ཡིན་གཅིག་མིན་གཅིག་ང་ཚོ་ཨོ་ཡ་འཛམ་གླིང་འདི་ན་ལ་ཡིན་ནའི་འགྲོ་ནས་ཕུལ་དུ་བྱུང་བ་ཅིག་མ་རེད་ན་འདྲ་མཉམ་རེད་ཡ། ཅིག་ད་ལྟ་ང་ཚོ་གི་དེ་ར་གོང་ལ་བཤད་པ་ནང་བཞིན་ཡིན། སྒོར་མོ་དེ་གང་ན་ངས་དེ་དངོས་པོ་དང་ང་ལ་ཚོར་བ་ཡོད་ཀྱི་དེ་བཤད་ཡིན་མ་གཏོགས། ད་དེ་བཤད་ཡོད་ཀྱི་ན་ཡག་པོ་རེད་བསམ་སེམས་ནང་སྔོན་དྲན་སྲིད་མེད། དེ་རེད་དེ། ང་རང་ན་ལས་ཀ་ཚོ་ཁང་པ་སྟོང་པ་ན་ལྷོད་ལྷོད་བསྡད་བསྡད་མི་ཅིག་ཡིན། དེ་ཡིན་དུས་དེ་ན་བསམ་བློ་འདྲ་མི་འདྲ་མང་པོ་འཁོར་ཡོང་། དེ་ཡིན་དུས་དེ་ང་རང་ད་མང་པོ་འདྲ་མི་འདྲ་ཅིག་བཤད་མ་རེད་རྒན་ལགས་རྣམ་པ། ཨ་ནི་ང་རང་སེམས་ནང་ན་ཟུག་དེ་ཕར་ཁྱེད་རྣམ་པ་ལ་ཡ་ཆགས་སྡང་རྟོག་པ་དེ་འདྲ་ཡིན་ཟེར་རེད། ད་མང་པོ་རེད་སོང་། མྱི་ལ་རིག་གནས་མེད། ཡག་པོ་བཤད། མྱི་ལ་རིག་གནས་མེད། ཁོང་དྲི་བ་དེ་ཡག་པོ་དེ་འདྲ་ཡིན། གསུངས་སོང་ངས་ནི། དེ་ཡིན་ལགས། ཁྱེད་རྣམ་པ་ཡ་ཁོང་ལ་ རྒྱ་དེ་ཚོ་ཇེ་ཆེ་བྱེད་རོགས་བྱེད་འོ། དྲི་བ་དྲིས་ལན་འདྲ་ཡོད། ཁྱེད་རྣམ་པས་བལྟས་ན་དེ་འདྲ་རེད་འདུག་དེ་འདྲ་རེད་འདུག་ཁྱེད་རྣམ་པ་གི་ཡང་བསམ་ཚུལ་བཤད་ཆོག་རེད་ད། དགག་པ་རྒྱག་ཆོག་རེད་ད། དེ་འདྲ་རེད་ད། ང་བསམ་ངས་དགག་པ་རྒྱག་འོང་། ཡ། དགག་པ་རྒྱག་འོང་ཟེར་ལ། རེད་རེད་རེད། སྤྱིར་བཏང་དགག་པ་རྒྱག་རྒྱུ་དེ་གལ་ཆེན་པོ་རེད། ངོ་མ་རེད། དགག་སྒྲུབ་བཟོ་རྒྱུ་དེ་ཡག་དགག་སྒྲུབ་དེ་ངོ་མ་ཚད་ལྡན་བཟོ་རྒྱུ་དེ་གལ་ཆེན་པོ་རེད་འདུག་དེང་སང་ཡིན་ན་ང་ཚོ་བོད་ཀྱི་དེ་ནི་དགག་སྒྲུབ་དེ་དེང་སང་ཅིག་ཁ་འཛིང་གཏུག་རྒྱུ་ལ་ཤོར་འགྲོ་གི་འདུག་བ། ཁ་འཛིང་གཏུག་རྒྱུ་དེ་ནམ་ཡང་བཙོག་པ་རེད། ལགས། དགག་སྒྲུབ་བཟོ་རྒྱུ་དེ་ནམ་ཡང་ཡག་པོ་རེད། རིག་གཞུང་གི་ཐོག་ནས་དགག་སྒྲུབ་བཟོ། དེ་ནས་སྤྱི་ཚོགས་ཀྱི་བགྲོ་གླེང་བཟོ། ཞིབ་འཇུག་རྒྱུས་ལོན་བཟོ། དགག་སྒྲུབ་ཟེར་དུས་མི་རྩོད་པ་བཟོ་དེ་ཡོད་མ་རེད་ལེ། ང་གཉིས་ཀྱི་ལྟ་བ་དང་བསམ་བློ་གི་སྟེང་ལ་ཕན་ཚུན་ཞིབ་འཇུག་བཟོ་ལེ་རེད་མི་སོང་། མི་ལ་མཛུབ་གུ་བཙུགས་རེ་བཟོ་གི་ཡོད་ལ་མ་རེད་ལེ། དེང་སང་མི་ཆུང་ཆུང་མཛུབ་གུ་བཙུགས་རེ་བཟོ་གི་ཡོད་སོང་ག་ལེ། དེ་ད་ང་ཚོ་གཟབ་གཟབ་བཟོ་ནས་དགག་སྒྲུབ་དང་པོ་བཟོ་ཞིག་ག་རེད། ཡིན་ན་ཁོང་གི་སྐད་ཆ་དེ་ང་ལ་སྤྱི་ཡོངས་ཀྱི་ཐོག་ནས་ད་དངོས་གནས་བཤད་ཡོང་དུས། སྐད་ཆ་དེ་ངོ་མ་གོ་རྒྱུ་ཡོད་མཁན་བསམ་བློ་གཏོང་རྒྱུ་ཆེན་པོ་ཅིག་རེད་དྲན་སོང་། ད་ནི་ང་ལ་ཚོར་བ་གཅིག་བྱུང་སོང་ཟེར་ན་རེད་ལ། དགེ་རྒན་རྣམ་པ་ཚོ་ད་ལྟ་ང་ཚོ་བོད་ཀྱི་དགེ་རྒན་རྣམ་པ་ཚོ་ད་ལྟ་མིང་མང་པོ་ཅན་དཔེར་ན་བོད་ཀྱི་མཁན་པོ་རྣམ་པ། དགེ་བཤེས་རྣམ་པ། འབུམ་རམས་པ་རྣམ་པ། ཞིབ་འཇུག་སློབ་མ་རྣམ་པ། དེ་ནས་དགེ་རྒན་རྣམ་པ་ཡོད་རེད་ལ། ཁོ་ཚོ་གིས་དེ་ནས་བཤད་རྒྱུ་རྩོད་རྒྱུ་རྩོམ་རྒྱུ། དེ་ཚོ་གིས་ཡིན་ན་ཡང་དེ་ནས་མང་པོ་ཅིག་ཅེས་བརྗེད་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་གིས་རང་སྐད་ཞེ་དྲག་ལོན་གྱི་ཡོད་མ་རེད། མི་ལུང་པ་གཞན་པ་གི་ཡར་རྒྱས་ཅན་གྱི་མི་དེ་ཚོ་གིས་དེ་ནས་དཔེར་ན་ལོ་རྒྱུས་ལ་ཞིབ་འཇུག་བྱས་ནས་དཔྱད་རྩོམ་ཚད་ལྡན་བྲིས་ཡོང་གི་རེད་བ། འཛམ་གླིང་ལ་སྐད་གྲགས་རྒྱག་འགྲོ་གི་རེད་བ། ང་ཚོ་བོད་ལ་དེ་ནས་དཔྱད་རྩོམ་དེ་འདྲ་འབྲི་མཁན་ཡོད་རེད། དགེ་རྒན་རྣམ་པ་ཚོ་ཡོད་རེད་དེ། དེ་ནས་གཞན་པ་ནང་བཞིན་འགྲོ་ཚད་མཐོན་པོ་འགྲོ་ཐུབ་མཁན་དཀོན་པོ་ཆགས་བསྡད་ཡོད་རེད། དེ་ཡང་ཁོ་ཚོ་གིས་དེ་ནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་སྤྱིར་བཏང་བཤད་རྒྱུ་གི་སྐོར་དང་ལོ་རྒྱུས་དཔྱད་ སྐྱེ་རྒྱུད་བཟོ་རྒྱུ་དང་ལོ་རྒྱུས་སྐོར་རྩོད་པ་རྒྱག་རྒྱུ་དེ་ཚོ་སྤྱིར་བཏང་ང་བལྟས་ན་གལ་ཆེན་པོ་རེད། ཡིན་ན་ད་ལྟ་ཁྱེད་ཀྱིས་གསུང་རྒྱུ་དེ་ཡང་དེ་ནས་དེ་རྐྱང་རྐྱང་འདྲ་བཟོ་དེ་ཡང་རྣམ་པ་འདྲ་ཅིག་ཡོད་རེད་ད་དེང་སང་། དེ་ནས་དཔེར་ཆ་བཞག་ན་ད་ང་ཚོ་བོད་ལ་ཆོས་ཀྱི་སྐོར་ནས་རྩོད་པ་རྒྱག་ཡ་དགའ་པོ་འདུག་ག། ཚང་མས་ཆོས་ཀྱི་སྐོར་རྩོད་པ་རྒྱག་གི་འདུག་བ། དེ་ནས་དཔེར་ན་ང་ལ་རྒྱུས་ཡོད་མཁན་གྱི་ང་ཚོ་གྲྭ་རོགས་གྲོང་ཁྱེར་སྔོན་མ་ང་ཚོ་དེ་ནས་འདུ་ཁང་གཅིག་གི་ནང་བསྡད་བསྡད་མཁན་རེད་བ། པུས་མོ་མཉམ་དུ་བཤད་བསྡད་མཁན་དེ་ཚོས་ད་ལོ་རེ་གི་ལོ་མཇུག་གི་རྒྱུགས་ཀྱི་ཐོག་ནས་རང་གི་སྐར་གྲངས་ལོན་མི་ལོན་བཟོ་ནས་འགྲོ་བསྡད་མཁན་ཐམས་ཅད་འདི་ན་མ་ཐོན་ཚོ་ནི་མཁས་པ་འདྲ་བོ་བྱས་ནས་ཅིག་ཁྱེད་ལ་བཤད་ནས་ཆོས་ཀྱི་དོན་དག་ནས་ཅིག་སངས་རྒྱས་བཅོམ་ལྡན་འདས་འགྲིག་མ་རེད་ཟེར་ཡ་འདྲ་བོ་ད་ཅིག་དེ་འདྲའི་མང་པོ་བཤད་བསྡད་མཁན་ཡོད་རེད། དེ་ང་ཚོ་ཚང་མ་ཆ་རྒྱུས་ཡོད་མཁན་ད་རྐྱང་རྐྱང་རེད་དེ་རེད་བ། དེ་གི་ད་ཆོས་འགྲིག་མ་རེད་འགྲིག་རེད་ཟེར་དགོས་ནས་བཤད་ཁོ་ནས་དཀའ་ལས་ཁག་པོ་རེད། ཆོས་ཟེར་ཡ་དེ་ད་སྔ་ཕན་ཆོད་ཀྱི་རིང་གང་ལ་དེ་ནས་ཆོས་ཟེར་ཡ་དེ་ལ་དགག་པ་མང་པོ་རྒྱག་མྱོང་ཡོད་རེད། ད་རུང་མ་འོངས་པ་ལ་ཡང་ཆོས་ལ་དགག་པ་རྒྱག་མཁན་མང་པོ་སླེབས་ཀྱི་རེད་དེ། དགག་པ་བརྒྱབ་ནས་ཆོས་ཟེར་ཡ་དེ་དགག་ཐུབ་འགྲོ་རྒྱུ་ཅིག་རྩ་བ་ནས་ཡིན་ནི་མ་རེད། ཆོས་ཟེར་ཡ་དེ་རང་རང་སོ་སོ་གི་སྒྲུབ་རྒྱུ་ཅིག་སྒྲུབ་མ་ཐུབ་ན་ནི་དགག་དགོས་ལ་མ་ཉམས་འགྲོ་ལ་ཞིག་སྒྲུབ་བསྡད་མཁན་དེ་མི་གི་ལ་དགོས་མཁོ་དེ་ད་ལྟ་འོས་འདུག་ལ་རེད། མི་ལ་སེམས་ནང་ལ་ཆོས་ཀྱི་དེ་མཁོ་ཚར་ནས་བཟུང་སྟེ་མཁས་པ་བརྒྱ་སྟོང་ཁྲི་ཕྲག་ཡོང་ནས་ག་ཚད་མ་གི་ག་ཚད་དགག་པ་རྒྱག་ནས་དགག་ཐུབ་འགྱུར་མ། ཆོས་ལ་དགག་པ་རྒྱག་ལ་ཡིན་བསམ་འདུག་རྒྱུ་དེ་ཏོག་ཙམ་ད་བསམ་བློ་ནམ་སྨིན་མེད་ལེ་གི་རྟགས་རེད། ཡིན་ན་ང་ཚོ་ད་དེ་ཚོ་འདྲ་དེང་སང་རྙོག་དྲ་ཆེ་ཤོས་འདྲ་བཤད་བསྡད་ཡོད་རེད་ལེ། རེད་ཤག་རེད། ཡིན་ན་ཡང་དེ་ནས་ཁྱེད་ཀྱིས་བཤད་པ་ནང་བཞིན་དེ་ནས་ད་ལྟ་ང་ཚོའི་འཚོ་བ་དངོས་ལ་མཚོན་པ་དེ་ཚོ་བགྲོ་གླེང་བྱེད་རྒྱུ་དེ་ངོ་མ་གལ་ཆེན་པོ་རེད་འདུག་དྲན་སོང་། ལགས་སོ་ལགས་སོ། དེ་ནས་ཡང་ཁྱོད་ཀྱིས་བལྟས་ཟེར་ང་ཚོ་བོད་ཀྱི་མི་དེ་ཚོ་གྲོང་གསེབ་ནས་སྒོར་མོ་དེ་སྒྲུབ། རོང་བ་དང་འབྲོག་པ་སྐབས་སུ་དཀའ་ལས་རྒྱག་ནས་སྒོར་མོ་སྒྲུབ་ར། རེད་རེད། ད་སྒོར་མོ་ག་ལ་གང་འཚམ་གྱི་ལོན་སོང་། འབུ་ཏོག་ཙམ་གྱི་ཚོང་སོང་། སྒོར་མོ་ཏོག་ཙམ་རག་སོང་། ཁྲིན་ཏུའུ་ལ་འགྲོ་ལེ་ཡིན་དྲན་ནས་དེ་ནས་ཁྲིན་ཏུའུ་ལ་ཡོང་ནས་དེ་ནས་དགོང་མ་རེ་རེ་ལ་མང་པོ་བརྫིས། ཟ་མ་རེ་རེ་ལ་ཐེངས་མ་མང་པོ་བརྫིས་ནས་དེ་སྒོར་མོ་ཕར་བརྫིས་ནས་ཡང་ཕ་ཡུལ་ལམ་ཁ་རང་ལ་བསྡུ་ནས་ཡར་འགྲོ་ལེ་རེད་ཟེར་ར་ལེ། ད་དེ་དེ་ཤུགས་ཆེན་པོ་རེད་ཟེར་ར། དེ་རེད་དེ། ཡང་འདི་ན་ང་ཚོ་གྲོགས་པོ་མང་པོ་ཅིག་འདུག་ཁྱེད་རྣམ་པ་ཚོ་དེ་ནས་ཁྲིན་ཏུའུ་ལ་སྒོར་མོ་བརྫིས་ལ་འོང་ལེ་ཡིན་ད་སྒོར་མོ་སྒྲུབ་ལ་ཡོང་ལེ་ཡིན་ཡ། ལག་པ་ཅིག་བཀྱག་དང་ང་ཚོ། མ་རེད་པས། ཡ་ཁྲིན་ཏུའུ་ལ་ད་རེས་ཁྱེད་རྣམ་པ་ང་ཚོ་ཚང་མ་སླེབས་འདུག་ཨ། དེ་ནས་སྒོར་མོ་སྒྲུབ་ལ་ཡོང་ལེ་ཡིན་ཟེར་མཁན་ཐམས་ཅད་ཀྱི་ལག་པ་ཕྱོགས་དེ་དང་པོ་ཡ། གཅིག་ཀྱང་ཡོད་མ་རེད། གཅིག་ཀྱང་མེད། ཡ། ཁོ་སྒོར་མོ་སྒྲུབ་ལ་ཡོང་ལེ་ཡིན། ཨོ་ཡ། ཡ་ཁྲིན་ཏུའུ་ལ་སྒོར་མོ་སྒྲུབ་རྒྱུ་གི་ཆེད་དུ་མ་ཡིན། ཕར་བེད་སྤྱོད་གཏང་རྒྱུ་ཆེད་དུ་ཅིག་སྐྱིད་པོ་བཏང་ནས་འོང་ལེ་ཡིན་ཟེར་མཁན། ད་སྐྱིད་པོ་བཏང་ཟེར་ན་འདྲ། སྒོར་མོ་ཕར་ཚུར་སྒྲུབ་རྒྱུ་དེ་ཕར་སྒྲུབ་རྒྱུ་ནི་ཕར་གཏང་རྒྱུ་ནི་ཕར་གཏོང་རྒྱུ་གཙོ་བོ་ཡིན་ཟེར་མཁན་ཐམས་ཅད་ལག་པ་ཕྱོགས་དེ་ཡ། གཅིག་གཉིས་གསུམ། ཨོ། དྲང་པོ་རེད། དྲང་པོ་རེད། ཁ་ཤས་རེད། ངོ་མ་རེད། དེ་འདྲ་རེད། རེད། ང་ཚོ་དེ་འདྲ་མ་བྱས་རང་བྱས་རེད། ང་ཚོ་གྲོང་ཁྱེར་ནས་འཚོ་བ་ཆེ་ཆེ་གང་ཨེ་འདྲ་ཨེ་འདྲ་ཤེས་ཀྱི་ཐབས་ལམ་རེད་ཧ་གོ་གི་མ་རེད། དེ་རེད་དེ། ང་ཚོ་ཕ་མེས་ནས་ཡོད་ཡོང་པ་གི་དེ་ནས་ཕ་མ་ནང་གི་ད་བཀའ་དྲིན་དེ་ཕ་མེས་ཀྱི་བཀའ་དྲིན་དེ་བེད་སྤྱོད་གཏོང་ནས་ད་ལྟ་བསྡད་ཡོད་པ་ཅིག་ནས་རེད། ང་ཡིན་ན་དེ་ག་རང་ཡིན། ང་གི་རོགས་པ་རང་དེ་ག་རང་ཡིན་རེད་བསམ། གྲོང་ཁྱེར་དེ་ནས་འཚོ་བ་ཞིག་འདི་ནས་ཡིན་ན་གྲོང་ནས་གྲོང་གསེབ་ལ་ཕར་འདི་འདྲ་བྱེད་མི་དེ་ཕ་ཅིག་མི་བརྒྱ་རེ་ཐང་ལ་རྡོ་རེ་ཐང་ཡིན་ན་ཅི་ཤེས། དེ་མེད་པའི་རྒྱུ་རྐྱེན་དེ་ད་ལྟ་ར་གོང་བཤད་པ་ནང་བཞིན་ཡིན་ན་གྲོང་ནས་ང་ཚོ་སྣེ་ཁྲིད་དེ་ཚོ་ནང་གི་སྐད་ཆ་ཡག་པོ་ཅིག་དེ་ཤེས་ཐབས་ལམ་ཡག་པོ་ཞིག་མི་ཐུབ། དེ་རེད། ཡིན་ན་གྲོང་ནས་དེ་འདྲ་རེད་དང་གི། དེ་ཅི་རེད་འདུག་ད་ལྟ་ངས་གི་བསམ་ཚུལ་གཅིག་ལ་རེད་ལེ་གི། རེད་ཟེར་གི་མེད། ད་བསམ་ཚུལ་ཡིན་ད། དགེ་རྒན་དང་དེ་ནས་ཅིག་ང་ཚོ་སྤྱི་ཚོགས་ཀྱི་ཅི་ཟེར་དགོས་རེད། ད་སྣེ་ཁྲིད་པ་ཡོད་རེད་ལེ། དེ་ཚོ་གལ་ཆེན་པོ་རེད་རྒྱུ་རེད། ཡིན་ན་ངས་སྐབས་སྐབས་ལ་ཡ་དཔེར་ན་ངས་དཔེ་ཁེམ་བཞོ། ང་ཚོ་བོད་ཀྱི་ལུང་པ་ནང་ལ་དཔེར་ཆ་བཞག་ན་ད་དེང་རབས་ཀྱི་རིག་གནས་མང་པོ་དར་དགོས་རེད་པ། དར་དགོས་ཀྱི་རེད་དེ། དཔེར་ན་དེ་ནས་མང་པོ་ཅིག་དར་མི་ཐུབ་པ་རྩ་བ་དེ་མང་ཚོགས་ལ་ཐུག་བསྡད་འདུག་བསམ་བསམ་ཅིག་རེད། དཔེར་ཆ་བཞག་ངས་དཔེ་གཅིག་བཞག་དེང་རབས་ཀྱི་དེ་ནས་བོད་ལ་དཔེར་ན་གླུ་གཞས་ཀྱི་ཐོག་ནས་ན། དེང་རབས་ཀྱི་ཚད་མཐོན་པོ་ཅན་གྱི་གླུ་གཞས་ཅིག་ང་ཚོ་བོད་ལ་དཔེར་ན་ད་འཛམ་བུ་གླིང་ཕར་བཞག་ཀྲུང་གོ་རྒྱལ་ཡོངས་ནས་བོད་ཀྱི་དེ་ནས་གཞས་པ་གཅིག་གིས་དཔེ་ཀྲུང་གོ་རྒྱལ་ཡོངས་སྐད་གྲགས་བཞག་སོང་མཁན། དེ་ནས་ད་རེ་རེ་གཉིས་རེ་ད་དེ་ཡང་ཟེར་དགོས་ན་བདེ་མོ་འདྲ་ཅིག་སྐྲག་མོ་ཅིག་ཡིན་ན་མ་ངོ་མ་རེད་ཟེར་དགོས་ན། རེད་རེད་རེད། དེ་ནས་སྐྲག་མོ་འོ་ལས་མ་འོང་། རེད་རེད། དེ་ནས་དཔེར་ན་གླུ་གཞས་ལྟ་བུ་ཡིན་ན་ང་ཚོ་བོད་ཀྱི་དེ་ནས་གཞས་པ་ཐམས་ཅད་འཛམ་བུ་གླིང་ལ་དེ་ནས་ད་ཨ་ནི་ཀྲུང་གོ་རྒྱལ་ཡོངས་སྐད་གྲགས་རྒྱག་མ་ཐུབ་པ། དེ་བོད་ལ་དཔེར་ན་དེང་རབས་ཀྱི་གཞས་ཕུན་སུམ་ཚོགས་པོ་ཅི་ལ་དར་མ་ཐུབ་རེད་ཟེར་རྒྱུ་ཡིན་ན། དེ་ནས་མང་ཚོགས་མང་ཆེ་ཤོས་དེ་གི་གཞས་ཉན་ཤེས་ལེ་མ་རེད་ཟེར་རྒྱུ་རེད་ད། གཞས་ཡག་པོ་ག་འདྲ་བཟོ་དཀའ་ལས་རྒྱབ་ཡག་པོ་ཅིག་བཟོས་བཞག་ན་མང་ཚོགས་ཀྱི་དགའ་བསུ་ཐོབ་ལེ་མ་རེད་ཟེར། དེ་ནས་གཞས་ཏོག་ཙམ་ཅིག་ཐབས་ཆག་ཐབས་ཆག་འདྲ་བཟོ་བཞག་རྒྱུ་ན། མང་ཚོགས་ཀྱི་དེ་ལ་དགའ་བསུ་ཐོབ་ལེ་རེད་ཟེར། འོ་རེད། གཞས་ཡག་པོ་ཐོན་དགོས་ན་གཞས་ཡག་བཙོག་བཏང་མཁན་ནི་མང་ཚོགས་ནང་ལ་མེད་ཚར་དུས། དེ་ནས་གཞས་ཡིན་ན་ཡག་པོ་ཐོན་ཐུབ་ལེ་མ་རེད་ཟེར། གླུ་གཞས་ཅིག་ཡིན་ན། ད་ག་ནང་བོད་ལ་ཐོན་རྫས་ཡག་པོ་ཐོན་མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར། ཐོན་རྫས་རྫུན་མ་དང་དག་མ་གཉིས་བོད་ཀྱི་ལུང་པ་ན་སྔོན་མ་མི་ལ་རས་པ་གིས་ཆོས་མཁས་པ་མི་དྲན་བླུན་པོ་དྲན་ཟེར་ནས་ང་ཚོ་བོད་ལ་དེ་འདྲའི་སྐྱོན་བརྗོད་གནང་འདུག་བ། དེ་ནང་བཞིན་ཅ་ལག་རྫུན་མ་ལ་ཅ་ལག་དག་མ་ལ་དགའ་བསུ་ཐོབ་ལེ་མ་རེད། རྫུན་མ་ལ་དགའ་བསུ་ཐོབ་ལེ་ག་ལེ་རེད་ཟེར། དེ་ནས་རྫུན་མ་བཙོང་མི་འདུག་ཅེས་བཟོ་ཟེར། དག་མ་བཟོས་དེ་ནས་བོད་ཀྱི་ལུང་པ་ནས་ཁ་ཚོད་ལེ་མ་རེད་ཟེར་ཡོང་། དེ་གི་རྩ་བ་དེ་མང་ཚོགས་ཀྱི་དེ་དག་རྫུན་དེ་འབྱེད་མི་ཤེས། ཡག་བཙོག་དེ་ལྟ་མི་ཤེས། ནམ་ཡང་དེ་ནས་ད་ག་ནང་བཞིན་གྱི་དཔེར་ན་མཁས་པ་ཡང་དེ་རེད། མཁས་པ་ངོ་མ་དང་མཁས་པ་རྫུན་མ་གཉིས་མང་ཚོགས་ཀྱིས་ཡང་མཁས་པ་རྫུན་མ་ལ་ངོ་སོ་བཞེངས་འགྲོ་བ་རེད། ལགས་སོ། ཆོས་པ་དང་དེ་ནས་བླ་མ་དེ་ཚོ་བླ་མ་རྫུན་མ་དང་ སྤྲུལ་སྐུ་རྫུན་མ་ཟེར་ཡ་འདྲ་མཁས་པ་རྫུན་མ་དེ་ཚོ་ལ་ཨ་ནི་མང་ཚོགས་ཀྱིས་ཁས་ལེན་ཞིག་བྱས། ལམ་ཡག་པོ་སྤྲད་རྒྱབ་སྐྱོར་ཆེན་པོ་བཟོ་ཚར་དུས་ནས། དེ་ནས་བཟང་པོ་དེ་ཚོ་ཚང་མ་འགྲོ་ས་བསྡད་ས་གོ་སྐབས་ཆུང་འགྲོ་བ་རེད་ད། དེ་ཡིན་དུས་མང་ཚོགས་སྤྱི་ཡོངས་ལ་ད་དེ་ལེགས་ཉེས་འདི་ཡག་ག་རེད་འདི་སྡུག་ག་རེད་ཟེར་གི་གཅིག་གི་ད། ངང་པ་གི་ཆུ་དང་འོ་མ་གཉིས། འོ་མ་དེ་འཐུང་ཆུ་དེ་བཞག་ཤེས་ཀྱི་རེད་ཟེར་ར། མང་ཚོགས་དེ་ནང་བཞིན་ང་ཚོ་ཐོན་རྫས་ཡག་བཙོག་ཚོང་པ་ཡག་བཙོག་དེ་ནས་ཐད་གཏོང་བཟོ་མཁན་ཡག་བཙོག་རེད་བ། ཕྱི་ཡི་ནང་གློག་རྒྱག་མཁན་འགའ་རེད་འདུག་བ། གློག་ཡག་བཙོག་དེ་ཚོ་ཡག་པོ་ལྟ་མ་ཤེས་ན་ཁྱེད་ཀྱི་གློག་དེ་དོ་དོ་དེ་འདྲ་ཞེ་དྲག་ཅིག་བརྒྱབ་ན་ལས། མང་ཚོགས་ཀྱི་དེ་ནས་གློག་རྫུན་མ་བརྒྱབ་བཞག་པ་དེ་ཚོ་ལམ་སང་དགའ་བསུ་ཐོབ་ནས་ཉོ་འགྲོ་རེད། ཡིན་ན་རེད་ཤག་དེ་ག་རེད། ད་དེ་ང་ཚོ་ཆེས་ཡར་རྒྱས་མི་འགྲོ་བའི་རྩ་བ་མང་ཚོགས་ཀྱི་ནང་དེ་ལྟ་བུའི་ཤེས་རབ་མེད་རྒྱུ་དེ་ཉེན་ཁ་ཆེ་ཤོས་རེད་འདུག་དེ་རེད་ཤག་ཡིན་ན་རེད་ཤག་དཔེར་ན་ང་འདྲ་པོ་ན་ད་གློག་རྒྱག་རེད། གློག་གི་ཡོན་ཏན་དང་རེད་ན་གློག་བོད་གློག་ཁོ་རང་གི་ད་རིན་ཐང་དེ་གསེར་ལས་དཀོན་པ་ཅིག་རེད། དེ་རེད། ཡིན་ན་དྲང་གནས་རེད། ཡིན་ན་དེ་རིན་ཐང་དེ་ཆ་ཚང་ཅིག་ད་ང་ཁ་ཕར་བཤད་བསྡད་ན་ཡང་ང་ལས་ཀ་ལས་མི་རེད། ད་དེ་ཚོང་པ་ཅིག་ཁ་དང་ཁྲོམ་པའི་ཁ་གཉིས་ལ་ཅི་མཛད་གང་མཛད་མི་ཡོད་མ་རེད། མི་རྣམས་ཡིད་ཆེས་བྱེད་གི་མ་རེད། དེ་རེད། མི་གཞན་མ་ཅིག་གིས་རྒྱབ་གི་རེད་ད། དཔེར་ན་ང་ཚོ་ད་ང་ཚོ་བོད་ཀྱི་ད་རྒན་ལགས་རྣམ་པ་རྣམས་ཅིག་བཙལ་ན་དེ་ལས་ཁོ་ཚོ་ཚོང་དང་འབྲེལ་བ་ཡོད་མ་རེད། ཨ་ནི་ཁོང་རྣམ་པ་རྣམས་བཤད་ན་སྤྲང་པོ་ཉན་ལེ་རེད། དགའ་བསུ་ཐོབ་ལེ་རེད། ང་ཚོ་ནང་གི་བདེན་པ་བདེན་ཆུང་ཟེར་ན་ཡང་འོ་ད་ཁོ་ཚོང་པ་རེད་ཟེར་ཁྲོམ་པ་རེད་ཟེར་བཤད་འགྲོ་གི་རེད། དེ་དེ་འདྲ་ཞིག་ཉན་གི་མི་འདུག་དེ་རེད་དེ། དེ་ང་བཤད་ནའང་ཡང་ཁོ་དེ་འདྲ་རེད་འགྲོ་གི་འདུག་ཡིན་ན་ཡིན་ད་ཚོང་ཡིན་ཆེད་དུ་ང་ཁ་ད་གཏོང་གི་ར་གཏོང་གི་དང་ཡིན་ན་དྲང་ན་ད་བོད་གློག་ཟེར་ཡ་དེ་གི་རིན་ཐང་དེ་གསེར་ལས་དཀོན་པ་ཅིག་རེད། ང་ཚོ་དཔེར་ན་ལག་བཟོ་གི་དཔེར་ན་ང་ཚོ་བོད་ཀྱི་ད་ཐུན་མོང་མ་ཡིན་པ་རིག་གནས་ད་ཆེ་ལྔ་དང་ཆུང་ལྔ་ཟེར་མང་པོ་བཤད་ཡ་འདུག་དེ་ཡིན་དུས་ང་ཚོ་དཔེར་ན་བོད་ཟེར་ཡ་དེ་གཙོ་ཆེ་རིག་གནས་ཆེ་ལྔ་དང་ཆུང་ལྔ་ལས་གྲུབ་པ་གི་མི་རིགས་ཆེ་དེ་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་ན་ང་དཔེར་ན་ང་ར་ད་བཟོ་རིག་པ་གི་དེ་ཡིན་ལག་རྩལ་པ་ད་བཟོ་རིག་པ་ནང་གི་ཡོན་ཏན་ཆེས་ཆེ་ཤོས་དེ་ད་བོད་གློག་ཟེར་ཡ་དེ་རེད། དངོས་གནས་བཤད་ན་མ་གཏོགས་ང་ཚོ་དཔེར་ན་འདས་པའི་ལོ་རྒྱུས་ནང་ལ་ད་ད་ལྟ་ཡིན་ན་ང་ཚོ་བོད་ལ་ཚོང་པ་དེ་གི་ད་ག་ཚོང་པ་ཆེ་གི་ཆ་མང་པོ་དེ་ང་ཚོ་ཕ་མེས་ཡང་མེས་ནང་གི་བཟོ་ཡོང་པ་གི་ཐོན་རྫས་ཆེ་ཆུང་རེད། དེ་ནང་ཚང་མ་ང་གི་ད་ཕ་ཨ་མྱེས་གི་རྒྱུད་པ་ནང་གི་དེ་དཔེར་ན་ལོ་100་ཙམ་མང་པོ་གོང་ནས་འབྲི་ཡོང་པ་གི་དེ་འདྲ་རེད། དཔེར་ན་ལོ་1000་དཔེར་ན་ད་སྲོང་བཙན་སྒམ་པོ་གི་གོང་ནས་དེ་ནས་བོད་གློག་ཟེར་ཡ་དར་ཡོང་པ་ཞིག་དེ་འདྲ་རེད། ད་ལོ་དེ་ལ་བརྟེན་ནས་ང་ཚོ་དཔེར་ན་བོད་ཀྱི་པོ་ཏ་ལྷ་ཁང་རེད། ཨ་ནི་སེ་འབྲས་དགའ་གསུམ་རེད། ད་ག་ས་ག་རྒན་པ་ནང་གི་ད་ལྟ་སྐུ་གསུང་ཐུགས་ཚང་མ་དེ་བརྒྱ་ཆ་90། རྙིང་པ་དེ། བརྒྱ་ཆ་ད་བརྒྱ་ཆ་ཕལ་ཆེར་70་ཟེར་དེ་བོད་གློག་རྒྱག་ཡོང་པ་རེད། དེ་ནང་ཚང་ནི་འཛམ་བུ་གླིང་ལ་དཔེར་ན་ད་སོང་དགོས་ན་ཚོང་རྫས་ཆེད་འགྲོ་དགོས་ན་ཕྱུག་པོ་ནང་ཞིབ་འཇུག་བྱེད་མཁས་པ་ནང་ཞིབ་འཇུག་བྱེད་དགོས་ན་ཕྱུག་པོ་ནང་ཉར་ཚགས་བྱེད་དགོས་ན་ཨང་དང་པོ་ཆགས་དེ་རེད། དེ་ནང་ཚང་མ་བོད་གློག་རྒྱག་ལས་བཟོ་ཡོང་པ་དེ་འདྲ་རེད། ཡིན་ན་དྲང་གནས་རེད། ཡིན་ན་ཡང་ང་གི་བཤད་ན་མི་རྣམས་ཡིད་ཆེས་ལེ་མ་རེད། ང་རང་ད་ལྟ་བཟོ་ཡོད་པ་ཅ་ལག་མང་པོ་ཡོད། ཡིན་ན་ཡང་དེ་ན་གོང་ཚད་རེ་རྒྱག་འགྲོ་དེ་ན་ལས་རྙིང་པ་རེད་པས་ཟེར། རྙིང་པ་མ་རེད་ང་གི་བཟོ་ཡིན་ད་ཟེར་བ་དེ་ངའི་མདོག་ཅིག་ལྟ་རྒྱུན་ཅིག་ལྟ་ཡིན་གྱི་མ་རེད་དྲན་མོ་ཆེ་བསམ་འགྲོ་གི་འདུག་ཡིན་ན་དྲང་གནས་རེད། དེ་ང་ཡིན་ན་ཁོ་ལ་རིན་ཐང་དེ་འདྲ་ཡིན་ན་བཤད་ན་ཁོ་ལ་དེ་ངའི་རྒྱུ་དེ་ཡོད་རེད། དེ་རྒྱུ་དེ་ཡོད་ན་ཡང་བཤད་བསྡད་ན་ཡང་དེ་བཤད་མི་འདུག་དེ་ཁོ་དམའ་ས། གོ་བསྟན་ནོ་ས་དེ་ཡིན་ད་མ་འོངས་པ་ལས་ན་ང་ཚོ་བོད་ཀྱི་རིག་གནས་དེ་ད་ཡག་པོ་ཡོད་རེད་ཟེར། ཡག་པོ་ཡོད་པའི་རྒྱུ་མཚན་རིག་གནས་རེ་རེ་བཞིན་དུ་དཔེར་ན་ལག་བཟོ་དེར་ཁྱད་ཆོས་ག་འདྲ་ཡོད་རེད་ཟེར། དཔེར་ན་ང་འདྲ་པོ་ལག་བཟོ་ཡིན་དུས་ང་རང་གི་དཔེར་ན་མེ་ལོང་ཅིག་ལས་ཡོད་པ་རེད། མེ་ལོང་ཅིག་མེ་ལོང་དེ་ང་གི་ཕ་ཡུལ་གྱི་པ་ལག་རྩལ་ང་ལས་མཁས་དེ་མང་པོ་ཡོད། དངོས་གནས་དྲང་གནས་ཡོད། ཁོང་རྣམ་པ་གི་བཟོ་ཡོད་ན་མི་རིགས་ཁྱད་ཆོས་རེ་ཡོད་རེད། ལག་བཟོ་དེ་དེར་མ་གཏོགས་མི་རིགས་ལག་པ་རིགས་ཁྱད་ཆོས་རེ་ཡོད་རེད་མ་གཏོགས་སྤྱོད་པ་ཆོག་མ་རེད། དཔེར་ན། ད་ལྟ་རྒན་བོད་ཆས་འདུག་བ། ཁོར་གདོང་ཅིག་འདུག་བ། ངར་གདོང་ཅིག་འདུག་བ། ངའི་གདོང་དེ་ཆ་རེད་མི་འདུག་བ། ཡིན་ན་ཡང་བོད་རིགས་ཡིན་ལས་སྤྱོད་པ་རེད། དཔེ་དེ་ནང་གི་ལག་རྩལ་དེ་འོ་ལག་ཤེས་ཀྱི་ལག་བཟོ་གི་ཁྱད་ཆོས་དམིགས་བསལ་དེ་ཁོ་ཐུན་མོང་མ་ཡིན་པ་ཁྱད་ཆོས་དེ་ཁོ་ལག་བཟོ་གི་ཁྱད་ཆོས་རེ་ཡོད་ལེ་རེད། དེ་ཧ་གོ་སོང་ན་ཨ་ནི་ཁོ་མ་འོངས་པ་ལ་ཡ་རེ་བ་བྱོས་རེད། དེ་ཧ་མི་གོ་ཚར་ནས་སོང་སྟེ་ཡིན་ན་དྲང་གནས་རྒྱུ་དེ་རིན་ཐང་དྲང་མོ་ཧ་གོ་སྲིད་ཡོད་མ་རེད། ད་ལྟ་ང་རང་གི་དེ་སྔ་བར་དུ་ལས་ཞིབ་འཇུག་བྱས་རྟགས་གསལ་དང་དེ་སྔའི་ཡོད་པ་དེ་བཤད་དེ་ཡིན་མ་གཏོགས་ཁ་རུ་ང་གི་དེ་མེད་པ་བྱས་ཡོད་པ་ད་གང་ནས་མེད། དེ་འདྲ་ཡིན་ད་རེད། དེ་གི་རིན་ཐང་དེ་ད་རྒན་ལགས་རྣམ་པ་ནང་དང་ད་གསུང་རོགས་ཟེར་གི་ར། ང་ཚོ་བོད་ལ་དཔེར་ན་ད་དེ་ཚོ་གསུང་མི་ཉུང་ཉུང་གྲོང་མོ་དེ་ཡིན་དེ་ན་རིན་ཐང་ཧ་མི་གོ། དེ་ནས་ཡ་དེ་རྣམ་པ་གསུང་བཤད་གནང་མཁན་འདྲ་ཡོད་ན་ཡ་ནང་ལ་ཕེབས་ཤོག་གསུང་བཤད་གནང་མཁན་ཨེ་ད། དྲི་བ་བཀོད་མཁན་བསམ་ཚུལ་བཤད་མཁན། དེ་རེད་ངོ་མ་རེད་ད་དེ་རེད། དེ་ནི་རིག་གནས་ཀྱི་རང་རྟོན་ཟེར་གྱི་དེ་མེད་ཚར་རེད་ད། ད་དེ་ཡིན་ས་རེད་རྒན་ལགས། དཔེར་ན་ང་ཚོ་སྐུ་གསུང་ཐུགས་རྟེན་འདྲ་ཡིན་ན་ད་དཔེར་ན་ང་ཚོ་བླ་མ་སྤྲུལ་སྐུ་ཁོང་རྣམ་པ་ནང་ཁེ། དཔེར་ན་ང་ཚོ་ང་རང་གི་འདྲ་ད་དེ་རིང་འདི་ན་ཆིབས་ཆོག་པ་མོ་རེད་ན་ཅི་ཞིག་དེ་གང་ལྟར་ཀྱང་ང་ཚོ་དཔེར་ན་སྐུ་ཅིག་ཡིན་ན། བོད་ལུགས་བོད་དཔེར་ན་བོད་ལུགས་བཟོ་ལག་བཟོ་རང་གི་བྱེད་དགོས་པ་དེ་ལས་མ་འོངས་པ་སངས་རྒྱས་བསྟན་པ་དེ་ཡུན་རིང་གནས་པའི་གི་དེ་ནི་རྟེན་འབྲེལ། རྒྱུ་རྐྱེན་སྤྲང་མོ་ཅིག་འགི་དྲན་ཏེ། དཔེར་ན་དུས་རབས་བཟོ་ཡོང་པ་སྐུ་ཅིག་ཡིན་ན། ཆོས་ཆག་གི་བཟོ་བཞག་འོ་ཅིག་ཡིན་ན་ཁོ་ལ་མ་འོངས་པར་བསྟན་པ་དང་འབྱོར་པ་འཇིག་འགྲོ་ལི་གི་ཁོ་ལ་དེ་ནས་ལྟས་ཅི་ཚོང་དང་སང་དུ་རྒྱུ་མཚན་གང་རེད་ཟེར་ན། ད་ཁོ་ཡིན་ན་དཔེར་ན་ང་གི་ཨ་ཞང་ཡོད་རེད། ཨ་ཞང་གི་སྔོན་མ་དེ་ནས་ད་ཆེ་དེ་ཡ་ད་ཆེ་འོང་དེ་ན་ལས་གོང་ཆུང་ཆུང་གི་ཅ་ལག་ད་དཔེར་ན་ཐང་ཁ་འདྲ་པོ་ཤོག་ལྷེ་མང་པོ་ཁུར་ཡོད་རེད། དེ་ན་མཆོད་ཁང་ལ་ཡར་བསྒྲིགས་འདུག་བསྒྲིགས་ཡོད་དེ་ད་དེ་ང་འདྲ་པོ་གི་ད་རྒྱུ་ལ་ཐོང་ད་རེད། ད་དེ་ཁོང་རྣམ་པ་གི་ད་ཨ་ཞང་དེ་ཁོང་རྣམ་ནང་ཅི་བསམ་རེད་ཟེར་ན། ད་འདི་ར་ནས་མང་པོ་ཡོད་ཟེར། ཁྱི་ཕག་སྤུས་དག་ཡག་པོ་ཡིན་ཟེར། ང་ཚོ་རྒྱུ་དེར་ཐོང་ལྟ་རེད་མ་ར་ནས་ཡོད་ལྟ་མ་རེད། ད་དེ་དེ་ཟེར་རྒྱུ་ད་བྲག་ཕུག་ནས་འཇོག་ཤེས་རེད། བཞག་དེ་དེ་ནས་འདིར་ར་ནས་ཡག་པོ་བཞག་གི་ཟེར། ད་དེ་ཅག་གསོད་པ་ཐུག་དེ་ཅིར་ཟེར་ན། ད་ཅ་ལག་དེ་འདྲ་པོ་དེ་ང་ཚོ་གི་ད་རྒྱུ་དེར་ཐོང་མེད་ཐ་དེ་ན་ལས། ཆོས་སྤོང་དང་ཡག་གི་མི་འདུག་བ། དེ་རེད་དེ། ནི་ཁོ་ཕྱི་ལོགས་དེ་བ་ལ་ཤེས་འགྲོ་གི་འདུག་བ། རྒྱུ་དེར་ཐོང་ཡོད་པ་ཅིག་ཨ་ཕ་གི་ལྷས་བསྡད་ཡོད་ན། ཨ་ཕ་གི་དད་པ་ཐོག་ལ་ཡོད་དེ་རེད་དེ་ང་བུ་ཁེ། ད་འདིར་རྒྱུ་དེར་ཐོང་གི་ཨ་འདྲ་ཡང་ཆོས་སྤོང་དེ་ན་ཡོད་ཆོས་པ་ཕུག་དེ་འདྲ་བཤད་བསྡད་ན་ཡང་ཁོ་དེ་ན་སངས་རྒྱས་བསྟན་པ་དེ་རིང་གནས་འགྲོ་ལུགས་ཡོང་དེ་ནི་རྟེན་འབྲེལ་ཆེ་ཆེ་སྤྲང་མོ་ཅིག་བེད་ཀྱི་ང་ཚོ་གི་ད་ལོ་ཐོ་དེ་ལ་ཡོད་ས་འགི་ཙང་། དེ་རེད་དེ་རེད། ད་ལྟ་ང་རང་གསང་སྟངས་ཡིན་མ་གཏོགས་ཡིན། དེ་ནས་ང་ཁྱེད་ལ་བསམ་ཚུལ་ཅིག་ཡ། ངེད་ལ་བསམ་ཚུལ། ཡ། རེད་ལ་ད་ལྟ་རྒན་ལགས་གསུངས་ཡ་དེ། ང་ཚོ་དེ་སྐུ་འདྲ་དེ་ཡིན་ན་ལག་བཟོ་དང་སྤྱིར་བཏང་འཕྲུལ་ཆས་བཟོ་གཉིས་ཡོད་ར། ལག་བཟོ་དེ་ལ་ང་ཚོ་དེ་བཞག་པ་ཡིན་ན་རྟེན་འབྲེལ་དང་རྒྱ་ཆེན་པོ་ཡོད་ཟེར་གི་རོ། ད་ལྟའི་ང་ལོ་འབོར་མ་སོང་ལ། དེ་རེད། དེ་རེད་ལ། སྤྱིར་བཏང་ང་ཚོ་རྟེན་འབྲེལ་སྤྱིར་བཏང་ནི་དེ་སོ་སོ་ག་དངུལ་ལ་མ་ཡིན་རག་ལ་རག་ལས་ཟེར་གི་རོ། ཁོ་སྤྱིར་བཏང་ནི་སངས་རྒྱས་རྟེན་འབྲེལ་ཟེར་ཉེ་ལས་མ་ཟེར་ཉེ་ཁོ་སོ་སོ་དད་པ་ཚིག་གིས་བསྟན་པ་ཡིན་ན་ཁོ་རང་སྐུ་འདྲ་ཁོ་རང་གི་རིན་ཐང་མེད་པའི་སྐུ་འདྲ་ཅིག་ཡིན་ཉེ་ལས་འགྲིག་ཁོ་འཕྲུལ་ཆས་ཀྱིས་བཟོ་ཤེས་འཇོག་ཡིན་ན་འགྲིག་གི་འདུག་ཨ་ནི་ལག་བཟོ་ཤེས་འཇོག་ཡིན་ན་ཁོ་ཁྱད་མི་འདུག་ཁོ་ཁེ་སྐད་མི་འདུག་བསམ་གི་འདུག་སོ་སོ་དད་པ་དེ་ཡང་བ་ཡིན་འདུག་བ། སངས་རྒྱས་བསྟན་པའི་གཉེར་བ་ཁོ་རྟེན་འབྲེལ་དངོས་ཡག་ཤོས་དེ་དེ་རེད་བསམ་གི་འདུག་ང་རང་བསམ་ཚུལ་ཡིན་ན་དེ་དེ། དེ་ཡག་པོ་རེད། ཡིན་ན་རེད། ཡིན་ཡིན་གྱི་རེད། ད་རྒན་བོད་ཆས་ལ་ཧ་གོ་རེད། དེ་ཡིན་ན་ང་བསམ་ཚུལ་འདྲ་ཡིན་ན། དཔེར་ན། རིག་གནས་སྐུ་གཅིག་ལ་ད་རྒན་ཆེ་དེ་ཡིན་ད། ངེད་གཉིས་རྒན་ཆེ་དེ་ཨ། རྒན་ཆེ་ཟེར་ཡོང་དུས་དཔེར་ན་བསྟན་པའི་སྐུ་གཅིག་ཡིན་ན། ད་དད་པ་ཡོད་མི་གཅིག་གི་དད་པ་འདྲ་འདྲ་བྱེད་དུ་ནི། ང་གི་ད་གསེར་ཟངས་ལས་གྲུབ་པ་ཅིག་ཡིན་ན་རྡོ་གཅིག་ཁོ་གི་ས་གི་གི་ཡིན་པ་ཉིད་ལས། ཁྱད་པར་ཡོད་རེད་དེ་ཉིད་ལས། དད་པ་འདྲ་འདྲ་ཡིན། ཁྱད་པར་ཡོད་རེད། ག་རེ། ད། ཁྱོད་ཀྱི་དཔེར་ན་ད་ཁྱོད་ཉིད་དད་པ་འདྲ་འདྲ་རེད་གོ། ཕན་ཡོན་གྱི་ངོས་ནས་ཟེར་ར། ཧོ་ཕན་ཡོན་གོ་ལ་ད་ཁྱོད་ཀྱི་ད་ས་གི་འདམ་བག་གི་སྐུ་འདྲ་ཅིག་ཡིན་རེད་གོ། ང་གི་ད་གསེར་གྱི་སྐུ་འདྲ་ཅིག་ཡིན་རེད་གོ། དེ་གཉིས་གཅིག་པ་རེད། བསམ་པ་གཅིག་པ་རེད། ཀུན་སློང་གཅིག་པ་ཡིན། བསམ་བློ་གཅིག་པ་ཡིན། ངེད་ཀྱི་ད་ཕུགས་འདུན་གཅིག་པ་གཅིག་རྐྱང་ཡིན་ན་ཡང་ས་གི་གསེར་གི་གཉིས་ཁྱད་པར་ཡོད་རེད། ད་དེ་མེད་མེད་ད་རེད་རེད། ད་དེ་ཁྱད་པར་ཟེར་ན་ང་ཚོ་རིན་ཐང་ཁྱད་པར་བཞག་ན་རིན་ཐང་ཁོ་གཅིག་སེ་གཅིག་དེ་གཅིག་རེད་བ། རེད་ད་དད་པ་ཡོད་རེད། ད་ཁོ་རིན་ཐང་དེ་འདྲ་ཁྱད་པར་བཞག་ན་ཁྱད་པར་ཡོད་རེད། དེ་གཉིས་ལ་ཁོ་དད་པ་གཅིག་པ་ཡིན་ཚར་དུས་ཁོ་དེ་གཉིས་ལ་ཁྱད་པར་ཟེར་མཁན་ཡོད་མ་སོང་ངུ་ནས་དངུལ་ལ་མ་ཡིན་རང་ལ་རག་ལས་ཟེར་དུས་ཙམ་པ་དད་པ་ཁོ་ཚོས་བསྟན་པ་ཡིན་ཚར་དུས་ཁོ་རང་སྐུ་འདྲ་དེ་ད་རིན་ཐང་ཡོད་པའི་སྐུ་འདྲ་ཡིན་ནའི་རེད། རིན་ཐང་མེད་པ་ཡིན་ན་ཁྱད་ཆེ་མི་འདུག་བསམ་ད་དེ་རེད། ད་དེ་ལས་ཁོ་སྤྱིར་བཏང་གི་དངུལ་གྱི་རིན་ཐང་དང་འདྲ་ཅིག་བསམ་ཡིན་ན་དེ་ཁྱོད་རང་ད་དེ་རིན་ཐང་ཆེ་ཆེ་ད་ངས་བལྟས་ན་ང་ཚོ་ཡང་ནད་རྙིང་པ་དེ་ནད་ད་མི་ཟེར་ཨ། ལམ་རྙིང་པ་དེ་ལ་མར་ཤོར་འགྲོ་གི་འདུག་དྲན་ཨ། དེ་འདྲ་པོ་རེད། ངས་དེ་ཟེར་གི་འདུག་ང་ཚོ་ཁ་བརྡ་ལབ་ཡོང་དུས་ཆོས་སྒང་ཤོར་འགྲོ་གི་རེད། དེ་ཨ། ཆོས་སྒང་ལ་དེ་ནི་ཚང་མ་གི་བཤད་བཞག་རེད། ཆོས་དེ་ཡོད་འདུག་རེད། དེ་གི་བཤད་འདུག་རེད། དེ་ཚང་མ་གི། ད་ང་ཚོ་མེད་རྒྱུ་བཤད་དགོས་རྒྱུ་བཤད་མ་ཤེས་ལྷག་སོང་གི་མང་པོ་ཅིག་དེ་ཚོ་བཤད་ཡོང་དུས་དེ་ཚང་མ་ཁ་བརྡ་འདི་ཅི། དེ་འགྲིག་གི་མི་འདུག་ཟེར་གི། དེ་ནི་ང་ཚོ་ད་ཆོས་སྐོར་ལ་ཕན་ཡོན་ཡོད་དམ་མེད་ཟེར་དེ་ཚོ་དྲན་ཤེས་དགོས་དེ་དཔེ་ཁག་པོ་རེད་ད། རེད་དེ་རེད་དེ་རེད། མཁས་པ་ཅིག་གིས་བཤད་ན་དེ་ཚོ་ལས་སླ་པོ་ཡོད་རྒྱུ་མ་རེད། ང་ད་བཤད་རྒྱུ་དགའ་པོ་མེད། རེད་བ། དེ་ནས་ལྷག་པར་དུ་ངས་ཁྱེད་ལ་ཡང་དེ་འདྲ་ང་ཚོར་བ་ཅིག་དཔེར་ཆ་བཞག་ན་ཁྲིན་ཏུའུ་བོད་མིའི་ཁྲོམ་ལ་ཚོང་ཁང་བརྒྱ་ཕྲག་མང་པོ་འདུག་བ། མང་ཆེ་ཤོས་ཀྱི་སྐུ་འདྲ་དང་དེ་ནས་མཆོད་ཆས་དེ་ཚོ་བཙོང་བསྡད་ཡོད་རེད། རེད། དེ་ནས་བོད་ཀྱི་འཚོ་བའི་མཁོ་ཆས་དང་ང་རང་ཚོ་གི་དེ་ནས་ད་ང་རང་ཚོ་གི་དེ་ནས་ཉེ་འཁོར་གྱི་རྒྱ་མི་རིགས་འདི་འདྲའི་གི་ཁྲོམ་ར་ཆེན་པོ་ཡོད་རེད། འདི་ཚོ་ལ་ཕར་བཙོང་རྒྱུ་གི་ཅ་ལག་དེ་ནས་བོད་པ་གི་བཙོང་གི་ཡོད་ལ་མ་བཟོ་གི་ཡོད་ལ་མ་རེད། དེ་ནས་བོད་ཀྱི་མི་མང་གི་འཚོ་བའི་མཁོ་ཆས་ཡང་བཙོང་གི་ཡོད་ལ་མ་ཉོ་གི་དེ་རྩེ་དེ་ཉོ་མཁན་མེད་སོང་རྒྱུ་མཚན་གྱིས་རེད། རེད་ཤག་དེ་གཅིག་རེད། གཉིས་ནས་བཟོ་མཁན་གྱི་ངོས་ནས་ཁྱེད་འདྲ་བ་ཡིན་ན་ར་ད་ལྟ་བླུག་རྒྱབ་རྒྱུ་གི་ལག་རྩལ་ཡག་པོ་འདུག་བ། ཡིན་ན་ཁྱེད་ཀྱིས་དེ་ནས་མཆོད་ཁང་ནང་བཞག་རྒྱུ་གི་གྲས་མ་གཏོགས། ཇ་ཁང་ནང་བཞག་རྒྱུ་གི་ཅ་ལག་བཟོས་མི་འདུག་བ། དེང་སང་རླངས་འཁོར་ནང་བཞག་རྒྱུ་གི་ཅ་ལག་བཟོས་མི་འདུག་བ། ད་ག་ནང་བཞིན་གྱི་ད་ང་རང་ཚོ་གི་དེ་ནས་ཆང་ཁང་གི་ནང་བཞག་རྒྱུ་གི་ཅ་ལག་བཟོས་མི་འདུག་བ། དེ་ཡིན་དུས་ང་གི་རེ་བ་ལ་ག་རེ་རྒྱག་ཡོད་ཟེར་ན། ད་ང་གི་རེ་བ་ཅིག་རེད་བ་ཡ། རེད། རེ་བ་ཅིག་རེད་མ་གཏོགས་ང་ལ་ཏིག་དེ་ནས་ཤེས་ཡོང་རྒྱུ་དབང་ཆ་དང་ཅི་ཡོད་མ་རེད་བ། རང་ངེས་རང་གི་དེ་ཐོག་ལ་ཡ། ལས་ཀ་ཁག་གི་འཇོན་གི་མེད་མཁན་ཅིག་གིས་གཏམ་བཤད་དེ་ཡག་པོ་ཡོད་མ་རེད། ཡིན་ན་ཡང་། ང་རང་ཚོ་གི་དེ་ནས་སྲོལ་རྒྱུན་གྱི་ལག་རྩལ་མང་པོ་ཅིག་གིས་ཆོས་ལུགས་དང་དགོན་པ་གི་མཁོ་ཆས་མ་གཏོགས་ཁ་སྐད་ཅིག་བཟོ་ཤེས་ཀྱི་མི་འདུག་བཟོ་ཡག་སྒང་ལ་བསམ་བློ་བཏང་གི་མི་འདུག་དེ་ནོར་དེ་ཡིན་འདུག་ད་ལག་རྩལ་གཅིག་པ་རེད་བ། ད་ཁྱེད་རྣམ་པ་ཚོ་གི་ཚུར་ཁ་བསྒྱུར་ནས་དཔེར་ཆ་བཞག་རླངས་འཁོར་ལྡེ་མིག་བཏགས་བྱེད་ཀྱི་ཁྱེད་ཀྱི་བོད་ལུགས་བརྒྱབ་ནས་ཡག་པོ་ཞིག་བཟོས་ཤོག་ད། རེད་བ། དེ་ནས་ད་ག་ནང་བཞིན་དེ་ཡག་ཤོས་བྱུང་པ་ཡིན་ན་དཔེར་ན་ད་ཀྲུང་གོ་གི་ད་ལྟ་རླངས་འཁོར་སྐད་གྲགས་ཅན་ཁོང་ཚོ་ཡོད་རེད་བ། དེ་འདྲའི་ཅིག་ལ་མཉམ་འབྲེལ་འདྲ་བོ་བཟོ་ཐུབ་པ་ཡིན་ན་ད་དངོས་གནས་བླུགས་པ་གི་དེ་ནས་བྱས་རྗེས་དེ་ད་མ་འོངས་པ་ལོ་100་200་རེད་དུ་ཚང་མས་གླེང་དགོས་ཡ་ཆགས་འགྲོ་གི་རེད་བ། དེ་ནས་ཆོས་ལུགས་མཁོ་ཆས་དེ་གི་ང་ཚོ་དཔེ་གང་དེ་ཡོད་རེད་ད། མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནས་ལྷག་པར་དུ་ད་ད་རུང་མ་འོངས་པ་ལ་མང་པོ་ཅིག་འགྲོ་དགོས་ན་ང་ཚོ་ལ་འགྲོ་འོང་ས་སྤྲང་མོ་ཅིག་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནས་ཚོང་ཁང་ཐམས་ཅད་ཀྱི་ཡིན་ན་ཡང་ཉོ་རྒྱུ་དང་འཚོང་རྒྱུ་དང་ལས་རྒྱུ་ཚང་མ་གི་ཐོག་ནས་དེ་ནས་འཚོ་བ་དངོས་ལ་འབྲེལ་བ་ཡོད་པ། དེ་ནས་ད་ལྟ་ང་ཚོ་ལ་སྟོང་ཆ་མང་པོ་ཅིག་ཡོད་རེད་བ། དེ་ནས་ལུག་པགས་ཀྱིས་བཟོས་བཞག་པ་གི་ཅིག་བུད་མེད་ཐམས་ཅད་ཀྱི་ལྷམ་གྱི་མགོ་ལ་རྒྱན་ཆ་བཏགས་རྒྱུ་འདྲ་ཅིག་བཟོ་རྒྱུ་ཡོད་ས་ཨ་རེད། དེ་ནས་རྣ་ལོང་ཟེར་རྒྱུ་འདྲ་སྐྲ་མཛེས་ཅིག་ཟེར་ཁ་འདྲ་དེ་འདྲ་བཟོ་རྒྱུ་ཡོད་ས་ཨ་རེད། རླངས་འཁོར་གྱི་སྔོན་ལ་བཞག་རྒྱུ་ཟེར་མི་འདྲ། རླངས་འཁོར་གྱི་ལྡེ་མིག་བཏགས་ཅིག་ཟེར་ཁ་འདྲ། ད་སྟབས་བདེ་ཤོས་དེ་ང་ཚོ་དྲན་ཡོང་ན་རེད་ལེ། དེ་ཚོ་ལ་སོགས་པ་དེ་ཚོ་ཐ་ན་ཐ་མག་གི་འདི་ནས་དུ་བ་སྤུག་ས་ཡིན་ཁྱོད་ད་སྒུག་རེད་བ་འདྲ་མི་འདྲ། དེ་ཚོ་ད་ནི་ང་ཚོ་གལ་ཆེན་འཇོན་གི་ཡོད་མ་རེད་བ། དེ་ཡིན་དུས་སྐབས་ལ་ང་ཚོ་ཚང་མ་གི་དེ་ནས་རྗེས་མ་དེ་འདྲའི་སྐོར་ལ་བསམ་བློ་མི་བཏང་པ་དེ་ཅི་ཡིན་ན། དེ་ཡང་ད་ལྟ་ང་ཚོ་བཤད་ཡོང་དུས་འདི་ན་བགྲོ་གླེང་བྱས་ཡོང་དུས་ནི་ང་ཚོ་ཆོས་ཀྱི་ཕན་ཡོན་ཆེ་ཆུང་ལ་སོགས་ཤོར་འགྲོ་གི་འདུག་བ། ཁག་ཡོད་མ། ང་ཚོ་ཚང་མ་གི་དེ་ནས་མི་གཅིག་ལ་དཔེ་ཆ་བཞག་ན་མི་གཅིག་འདི་ན་གཉིད་བསྡད་རེད། གཉིད་བསྡད་དུས་སྐབས་ལ་ཡ་ཁོ་ལ་ག་གལ་ཅི་ཡོད་མ་རེད། ད་ངས་དཔེ་ཅིག་བཞག་ཨ། གཉིད་ཡང་སད་ཡོང་རེད། ཁོ་ལ་ག་གལ་ཅི་ཡོད་མ་རེད། དེ་ནས་ད་དེ་ན་ལ་རོགས་པ་ཕ་ཁ་ལ་མི་གཅིག་བསྡད་ཡོད་རེད། དེ་ནས་ཁོ་གི་དྲན་དུས་ཨོ། ད་ང་ལ་ག་གལ་མེད་པ་འདི། ད་ཁོ་གི་ཉེ་འཁོར་ལ་གཞན་པ་སྣེ་གཅིག་ཡོད་ལ་མ་རེད། གཅིག་ཡོད་རྒྱུ་དེ་ཁོ་གི་རོགས་པ་དེ་རེད། ཁོ་གི་ཨོ་ད་འདི་ཡོད་མཁན་དེ་གི་ད་ང་མེད་མཁན་ཚང་མ་དེ་འདི་གི་བཟོས་སོང་ཟེར་བསམ་རེད། ད་མདོ་དོན་སྙིང་པོ་ང་ཚོ་བོད་ལ་དེ་རིག་གནས་དག་ལ་གཅིག་ང་ཚོ་གི་ད་ཐོན་རྫས་འདྲ་མི་འདྲ་མང་པོ་ཞེ་དྲག་ཅིག་མི་འདུག་བ། ད་གཞན་ལ་བསྡུར་ཡོང་ན་གཞན་གྱི་ཚོང་ཁང་གཅིག་གི་ནང་ཅ་ལག་སྟོང་ཕྲག་སྣ་ཁ་མང་པོ་ཡོད་རྒྱུ་རེད་དེ། ང་ཚོ་ད་ཅིག་འདོན་སར་དང་ཆོས་ཁང་ཟེར་ཡང་འདྲ་བ་བོད་ཀྱི་ཐོན་རྫས་ཁ་ཤས་ཅིག་མ་གཏོགས་དེ་འདྲ་མི་འདུག་བ། བོད་མི་ཁྲོམ་ལ་མི་འདུག་བ། ཚོང་ཁང་ཤིན་ཏུ་ཉུང་ཉུང་རེད་འདུག་བ། དེ་ནས་མེད་པ་བཟོས་སོང་བ་དེ་གཅིག་གི་དེ་རེད་ཟེར་ཡོང་དུས་མི་ཁ་ཤས་ཆོས་ལུགས་པ་གིས་བཟོས་སོང་རེད་ཟེར་ར། རེད་རེད། ཆོས་ལུགས་པ་དེ་ཡོད་དེ་ར་བ། ད་ལྟ་འདི་གིས་བཟོས་སོང་ཡིན་ས་རེད་དྲན་ལ་ཁོང་ཚོ། དེ། ཆོས་དེ་གི་རེད་སོང་རེད་ཟེར་གི་འདུག་བ། ཁ་ཤས་ཀྱི་བོད་པ་དེ། རེད་རེད་རེད། ཆོས་དེ་ཡོད་དེ་ར་གཞན་པ་གས་མེད་སོང་དེ་ཆོས་འདི་གིས་བཟོས་སོང་ཡིན་ས་རེད་དྲན་ར། ཡིན་ན་ལ་མིན་འགྲོ་རྒྱུ་དེ་ལ་ཁོ་ལ་རྒྱུ་རྐྱེན་གཞན་པ་ཡོད་རྒྱུ་རེད་བ། ཡོད་རྒྱུ་རེད། ངོ་མ་རེད། དེ་ཡིན་དུས་ད་ང་ཚོ་དེ་ཚོ་དེ་ལ་བསམ་བློ་འདྲ་བོ་ཞིག་བཏང་ཡ། དེ་ཚོ་ཅ་ལག་གསར་པ་འདྲ་བོ་དང་དེང་དེ་འདྲའི་བཟོ་རྒྱུ་བསམ་བློ་བཏང་ན་ཡག་པོ་ཡོད་ན་ཅེས་བཤད་དྲན་སོང་། ལགས་སོ། ངོ་མ་རེད་ཤག་ད་དེ་མ་འོངས་པ་ཁྱེད་གསུངས་པ་ནང་བཞིན་བཟོ་ཡ་ཡིན། ལགས་སོ་ལགས་སོ། དེ་རེད། ཡིན་དེང་དེ་གི་ད་དེ་འདྲ་འདྲ་ཅིག་རེད་གི་ལ། ཡིན་ན་ཡིན་ང་ཚོ་དཔེར་ན་ད་བོད་བཟོ་ཟེར་ན་འདྲ། བོད་ཀྱི་ལོ་གསར་ད་བཟོ་རིག་པ་གི་ཡོན་ཏན་དེ་ཚོ་ཕར་བརྒྱུད། ང་ཚོ་བོད་རིགས་འོ་རང་གི་ཀླད་པ་དེ་རང་གི་མི་རིགས་ཀྱི་རང་གི་ཅ་ལག་ལས་རང་གི་དེ་ད་དངོས་གནས་དྲང་གནས་རིགས་དེ་ཆེ་ཆེ་ཅིག་ཡོད་ལུགས་ཀྱི་ལོ་རྒྱུས་ཅིག་ཡོད་ཀྱི་རེད་ལ། དེ་རེད། དེ་ཚོ་བཤད་ན་ཡག་པོ་དྲང་མོ་ཡོད་རེད་མེད། བོད་ད་ཡག་པོ་རེད་ཡག་པོ་རེད་དེ་རེད་མ་གཏོགས་དེ་ནང་ལོགས་དེ་ཞེ་དྲག་བཤད་གི་མི་འདུག་བ། དེ་རེད། ད་ལྟ་ཁྱེད་ཀྱིས་བཤད་པ་ནང་བཞིན་ང་ཚོ་བོད་ལ་གཅིག་གི་སྐྱོན་ཆེན་པོ་ཅིག་དཔེར་ན་ད་ང་ཚོའི་ལུང་པ་ལ་ཟེར་གི་ཡིན་ད། དཔེར་ཆ་བཞག་ན་དགོན་པ་ཁག་གི་འདུ་ཁང་ཆེན་པོ་ཞེ་དྲག་བཟོ་གི་རེད་བ། རེད། འགྲོ་སོང་མང་པོ་གཏང་གི་རེད་བ། དེ་ནས་དེང་སང་དེ་ནས་སྔོན་མ་ཡིན་ན་ང་ཚོ་བོད་པ་གི་ལུང་པ་རང་གི་མི་གི་བཟོ་ཤེས་གི་ཡོད་རེད་བ། བཟོ་འཆར་འགོད་བཟོ་དགོས་ན་ཆ་ཚང་དེ་བཟོ་འགྲོ་གི་རེད་བ། མི་མང་པོ་ལས་ཀ་ཡང་ཡོད་རེད། ད་དེ་གི་དེང་སང་འདྲ་བ་ཡིན་ན་ད་དེ་ང་ཚོ་གི་བཟོ་ཤེས་རོགས་བྱས་ན་ང་ཚོས་བཟོས་བསྡད་ན་ཡག་པོ་འདུག་བ། དེ་ང་ཚོ་གི་བཟོ་ཤེས་གི་མི་འདུག་བ། མི་འདུག། དེ་ནས་དེ་གི་ཐོག་ལ་དགོན་པ་གི་འདུ་ཁང་གི་འཆར་གཞི་དེ། དེ་ནས་ཆོས་ལུགས་དང་དེ་འདྲ་གི་བསམ་བློ་མི་ཤེས་མཁན་དེ་ཚོ་གི་འཆར་འགོད་བཟོ་གི་འདུག་གོ། དེ་ནས་ང་ཚོ་གི་དགོན་པ་ཁག་གི་ད་ཅིག་ཆོས་ལུགས་ལ་མཁོ་ཆས་ཚང་མ་དེ་དེང་སང་དེ་ནས་ཆོས་དང་རིག་གནས་དང་འདི་ཚོ་ལ་དེ་ནས་བརྩེ་བ་ཡང་མེད་མཁན་རྒྱུས་ཡང་མེད་མཁན་དེ་ཚོ་ཐམས་ཅད་ཀྱིས་བཟོ་བསྡད་ཀྱི་འདུག་བ། འདི་བཟོ་བསྡད་དགོས་ཀྱི་རྩ་བ་དེ་ག་རེ་ཟེར་ན་ཡང་ང་ཚོ་ཆོས་ལུགས་པ་དེ་ཚོ་གི་དེ་ནས་ཁོ་རང་ཚོ་ལ་མཁོ་བའི་གི་རིག་གནས་དེ་དང་དེ་ལ་ཡང་ཞེ་དྲག་ཅིག་ད་ག་རེ་ཟེར་ན་རིག་གནས་དང་ལྷག་པར་དུ་ཐོན་རྫས་དང་འདི་ཚོའི་སྐོར་ལ་དོ་སྣང་མ་བཟོས་ནས། དེ་རྒྱུ་མཚན་གྱིས་ད་ང་ཚོ་ཏོག་ཙམ་འཁྱོར་རྙོག་འགྲོ་བ་རེད། དེ་འདྲའི་སྐབས་ལ་ད་ཁྱེད་ཀྱི་དེ་ཚོར་སྣང་དེ་ལོང་ཕྱིན་འདྲ་ཡིན་ན་དཔེར་ན་དགོན་པ་གཅིག་གི་གདུང་ཆ་ཡག་བཙོག་ཅིག་བཟོ་དགོས་ན་ཅིག་ཧ་གོ་ལེ་རེད། ད་ཤེས་ལེ་རེད། ལོ་རྒྱུས་རྒྱུ་མཚན་ཤེས་ལེ་རེད། དེ་དེང་སང་གི་དགོན་པ་བླ་མ་གྲྭ་བ་ཁག་གིས་དཔེ་ཆ་ཡག་པོ་ཤེས་ལེ་རེད། དཔེ་ཆ་རྐྱང་རྐྱང་མ་གཏོགས་གཅིག་པ་གིས་དེ་ནས་ཡང་གཞན་པ་ཅིག་སྦྱང་ལེ་མ་རེད། དེ་རེད། དེ་མ་སྦྱང་ཡོང་དུས་དགོན་པ་ལ་འདུ་ཁང་ལས་དགོས་ལེ་ལས་སྟངས་ཤེས་ལེ་མ། ཡང་གཞན་པ་ལ་ཕར་སྤྲད་ཡ་རྒྱུ་རེད། དགོན་པ་ལ་དེ་ནས་འབབ་སིལ་སྙན་དགོས་ལེ་རེད། རྒྱུ་ཡག་བཙོག་ལྟ་ཤེས་ལེ་མ། ཁྱོད་བླུག་པ་གི་ཡག་པོ་ཅིག་བླུག་བཞག་ཡོད་ན་ཁོང་ཚོས་ལྟ་ཤེས་མ། གྲྭ་བ་གྲྭ་ས་རྐྱང་རྐྱང་རེད། ཁོང་ཚོ་གི་བསྡུས་གྲྭ་དང་འདི་ཚོ་རྩོད་དགོས་ན་ངར་པོ་ཞེ་དྲག་རེད། གཞུང་བཀའ་པོད་ལྔ་བཤད་དགོས་ན་ངར་པོ་ཞེ་པོ་རེད། ཡིན་ན་ཡང་འབབ་སིལ་སྙན་ཡག་བཙོག་ཟེར་དེ་ཚོ་ལྟ་དགོས་ན་ཡང་ལྟ་ཤེས་གི་ཡོད་མ་རེད། དེ་ཚོ་རིག་གནས་ཀྱི་གྲས་ལ་ཞེ་དྲག་བརྩི་གི་ཡོད་མ་རེད་པ། དེ་ནས་དགོན་པ་བཟོ་སྟངས་ཐ་ན་ང་ཚོ་སྐད་ལ་ལྟ་རྒྱུ་གསུང་འདུས་ཡོད་རེད་བ། ཡོད་རེད་ཡོད། འདུས་པ་དེ་ཚོ་དེང་སང་དེ་ནས་ཆོས་དང་དེ་ཚོ་གང་ཡང་མི་ཤེས་མཁན་རྒྱ་མོ་འདྲ་བོ་དང་ཁ་ཆེ་བུ་མོ་འདྲ་བོ་དེ་ཚོ་གི་འདུས་ནས་ཁོང་ཚོ་འདུས་མང་པོ་འདུས་བཞག་རེད་བ། དེ་ནས་བླ་མ་ཐམས་ཅད་དེ་ཉོ་ནས་ཡར་ཁོས་ནས་མང་ཚོགས་ལ་ལྟ་ཡག་གི་ཉེན་ཁ་ཡོད་དེ་ཡོད་རེད་ད། རེད། ངོ་མ་ཡིན་ས་རེད། ཡིན་ས་རེད། སུ་ཡིན་ནའི་རེད། ད་ང་ཚོ་ཚང་མ་གི་ད་ཆོས་ལུགས་ལ་དགག་པ་བྱེད་ཀྱི་དགའ་པོ་རེད། དེ་ཡིན་ན་དེ་དགག་པ་བརྒྱབ་ནས་འགའ་རེ་གི་འབར་རྫས་གི་འགའ་རེ་གི་འདྲ་མོ་དེ་དེར་དགག་པ་མང་པོ་བརྒྱབ་སྟེ། ང་རང་སྒེར་གྱི་བཤད་ན་ད་དངོས་གནས་དྲང་གནས་ཅི་འདྲ་རེད་ཟེར་ན། དཔེར་ན་ང་ལ་བླ་མ་ཅིག་ཡོད་རེད། ཁྱེད་ཀྱིས་ང་ལ་ངའི་བླ་མ་དེ་ལ་ཁྱེད་དགག་པ་བརྒྱབ་ཡོང་ན། དེ་རེད། ང་བླ་མ་དེ་ལ་ག་དེ་དགའ་རེད་ཟེར་ན། དངོས་གནས་ང་རང་སྒེར་འདི་ཚོར་བ་བཤད་ན་ཅི་འདྲ་རེད། ང་བླ་མ་ང་ཨ་མ་དང་ཧ་ལམ་དགའ་ཆེ་རེད། དགའ་ཆེ་ཡོང་དུས། དེ་རེད། ཁྱེད་ངའི་བླ་མ་དེ་ལ་དགག་པ་བརྒྱབ་འདི། ངས་ཁྱོད་ལ་ཐད་ཀར་འབར་རྫས་མ་བསྐུར་རང་བསྐུར། གྲི་ཤོག་མ་བསྐུར་རང་བསྐུར། དངོས་གནས་དྲང་གནས་ཡིན། དཔེར་ན་ཁྱོད་བླ་མ་ལ་དད་པ་ཡོད་མ་རེད། ཁྱོད་རང་ངོ་མ་ང་རེད་བསྡད་ཀྱི་རེད། ང་བཟོ་དགོས་དྲན་ཏེ་ང་རང་དད་པ་ཡོད་རེད། དད་པ་དེ་ང་ཨ་མ་ལ་དགའ་ཆེ། དཔེར་ན་ཁྱོད་ལ་ཨ་མ་ཅིག་ཡོད་ན། ཁྱོད་ཨ་མ་དེ་འདྲེ་རེད་འདིར་ཟེར་ན་ཁྱོད་ཐད་ཀར་སྤྲོ་ལངས་ཀྱི་རེད། ཡིན་ན་དེ་དང་ཅི་པ་ཅི་ཡིན་དེ་ན་མ་འོངས་པ་ལ་མ་དྲ་ཐོག་འགྲོ་དགོས་དེ་དྲན་ག་རེ་གི་ད་སྣང་སྣང་ཟེར་ལ་དོ་ཉི་ཆོས་ལུགས་འདྲ་པོ་དང་བླ་མ་འདྲ་པོ་དགག་པ་རྒྱག་གི་ན་གནས་དེ་ང་ད་ཨང་གྲངས་འདྲ་པོ་རག་གི་རེད་བསམ་ར་ཨང་གྲངས་རག་རེད་དེ། ད་ཨང་གྲངས་རྒྱ་ལོ་དེ་ན་ཡིན་ན་ནག་པོ་བཟོ་ཚར་རེད། དེ་ཡིན་ན་མ་འོངས་པ་དེ་ཐུག་ཅིག་རེ་བ་མི་བྱེད་དང་དྲ་ཐོག་འགྲོ་དགོས་ན་ཡང་དཔེར་ན་ང་ཚོ་གི་རྒྱ་གར་གྱི་དཔེར་ན་ཅི་ན་ང་ད་པ་ང་ཟེར་ལེ་ཡོད་རོགས་པ་དང་ཅི་དྲ་ཐོག་འགྲོ་དགོས་ཟེར་ལེ་ཡིན། མེད་ན་ང་ཚོ་དྲ་ཐོག་འགྲོ་དགོས་ཁོ་ཚོ་ངོ་ཚ་ཟེར་ཏེ་ངོ་ཚ་ཟེར་གྱི་ང་ཚོར་དགོས་རེད་ཟེར་ངེས་པ་ཅན་དགོས་རེད་དེ་ང་ཚོ་ངོ་ཚ་དགོས་ཀྱི་དེ་ངོ་མ་ད་ང་ཚོ་དཔེར་ན་ད་ཆོས་ལུགས་ལ་ཞེན་འདྲ་མི་རེད་ཀྱི་དེ་ངོ་ཚ་སྟོན་དགོས་ཀྱི་གཅིག་རྒྱ་གར་གྱི་ཁྲིམས་ལ་མི་འགལ་དགོས་ཀྱི་དེ་ངོ་ཚ་སྟོན་དགོས་ཀྱི་གཉིས། དེ་གཉིས་དེ་ངེས་པ་ཅན་དགོས་བསམ་གི། དེ་རྒྱ་ལོ་ངོ་ཚ་བཅོས་ན་ང་ཚོ་རང་དབང་གི་ལྐོག་ཏུ་ངོ་མ་རེད་གི། རང་དབང་གི་ལྐོག་ཏུ་ངོ་མ། དེ་དེ་གཉིས་ལ་མི་འགལ་མི་དེ་གཅིག་མ་གཅིག་ཟེར་ཏེ་དྲ་ཐོག་ཁ་ཅིག་འགྲོ་ཐུབ་ཐུབ་ནའང་མ་འོངས་པ་ལ་མདུན་ལམ་ཡག་པོ་ཡོད་བསམ་གི་དྲན་དེ་མ་གཏོགས་དེ་གཉིས་ལ་འགལ་མི་ཅི་རེད་ཚར་ནས་བསྡམས་ཏེ། དྲ་ཐོག་ས་མ་ཐོག་དྲང་བོ་ཡོད་ས་མང་གི་དྲན་ཏེ། ང་རང་ཉམས་མྱོང་འདྲ་པོ་དེ་ཡིན་དགོས་ངེས་གནས་ཡིན། ང་རང་ད་དྲ་ཐོག་དེ་ན་ང་རང་རང་གི་བེད་སྤྱོད་དུས་དོན་ཡིན་འོན་པ་ཡིན་མ་གཏོགས་དྲ་གྲོགས་གཅིག་ཁྲིད་རོགས་བྱས་དེ་མེད། ཡིན་ན་བླ་མ་གཅིག་ལ་མགོ་བཏགས་དེ་མེད། དཔོན་པོ་གཅིག་ལ་བཀའ་དྲིན་ཞུས་དེ་མེད། ང་རང་རང་གི་ད་ལོག་ལྟ་བེད་སྤྱོད་དུས་དོན་ཡིན་ང་དྲ་ཐོག་ཡོང་པ་དེ་འདྲ་ཞིག་ཡིན། དེ་ཡིན་ད་ང་རང་ཡིན་ན་ཡིན་ན་དྲང་ན་དེ་འདྲ་དགོས་དེ་དྲན་མ་འོངས་པ་རང་རང་གི་དཔེར་ན་ལོག་ལྟ་གཅིག་ཡིན་ན་འདྲ་སྐད་ཆ་ཡིན་ན་འདྲ་ལུས་པོའི་གཞི་རྩ་ཡིན་ན་འདྲ་དེ་དེ་ང་རང་འགྲོ་ཐུབ་ན་ཡག་པོ་ཡོད་དམ་བསམ་འདུག་དེ་རེད་ངོ་མ་རེད། ང་གཉིས་རྐྱང་རྐྱང་བཤད་ན་མི་འདུག་ཡ། དགེ་འདུན་པ་ཞིག་འདུག་ཁྱེད་ཀྱིས་གཅིག་གསུངས་ཡ། ཡ་དེ་ནས་ཁྱེད་ཀྱིས་གཅིག་གསུངས་ཡ་ཁྱོད་གཅིག་བྱས། ཁོང་ཡིན། ཡ་ཁྱོད་ཡ་ཁ་ཡ་ཡ། དེ་ནས་ད་དོ་དགོང་དེ་ནས་ཐད་གཏོང་འདིའི་ནང་གི་དེ་ནས་སྤྱི་ཚོགས་གུ་རུ་གི་ལྟད་མོ་མང་པོ་ཅིག་ལ་ལྟད་མོ་ཡོད། དེ་ནས་ད་རྒན་སྤུན་མཆེད་དང་དེ་ནས་མཉམ་དུ་ཁྲིད་པ་ལ་ཧ་ཅང་དགའ་བོ་ཡོད་ངོ་མ་བཤད་ན། དེ་ནས་ཁྱེད་ལ་སྐད་ཆ་བཤད་དགོས་པའི་སྐད་ཆ་འདྲ་བོ་དེ་ག་འདྲ་ཅིག་ཡོད་ཟེར་ན། དེང་སང་དེ་ནས་མི་མང་པོ་ཅིག་ལ་དེ་ནས་ངུ་སོ། ད་བདེ་ཐང་གི་སྐོར་ནས་སྐད་ཆ་ལ་ཁ་ཤས་ཅིག་ལ་དྲི་བ་དྲི་ན་འདོད་སོང་། ལགས་སོ་ལགས་སོ་ལགས་སོ། རྒྱུ་མཚན་ཅི་ཞིག་ཏུ་ཟེར་ན། དེང་སང་མི་མང་པོ་ཅིག་ལ་དེ་ནས་སྤྱི་ཚོགས་ཀྱི་རོགས་ད་བདེ་ཐང་གི་ཆ་རྐྱེན་བཟོ་དགོས་ཞུ་བ་ན་འདྲ་བདེ་ཐང་གི་འདུ་ཤེས་འདྲ་བོ་ཧ་ཅང་ཞན་ཚར་འདུག་དེ་ནས་མི་མང་པོ་ཅིག་ལ་དེ་ནས་སྤྱི་ཚོགས་ཀྱི་རོགས་ད་སྨན་ཁང་དང་ཁ་ཐག་ཉེ་པོ་ཉེ་པོ་རྐྱང་རྐྱང་འགྲོ་འདུག་དགོས་ཟེར་གི་གནས་ཚུལ་ཧ་ལས་པ་མང་པོ་ཅིག་དེ་ནས་ངུ་སོ་ཡོད་དང་ཡོད་ཟིན་པ་རེད་ལ། དེ་གི་ཐད་ནས་དེ་ནས་ཁྱེད་ལ་དྲི་བ་ཁ་ཤས་ཅིག་ཞུ་ན་བསམ་སོང་། ལགས་སོ། དེ་ནས་དྲི་བ་དང་པོ་འདྲ་བོ་དེ་ག་འདྲ་ཅིག་ཞུ་ན་བསམ་ན། ཐེངས་དང་པོ་འདྲ་བོ་དེ་ངུ་སོ་ག་སེ་སྤྱི་ཚོགས་ཀྱི་རོགས་ད་མི་ཚང་མ་ལ་དེ་ནས་བདེ་ཐང་བཟོ་འདོད་ཀྱི་དེ་ལ་ཡོད་དགོས་ན། དེའི་ཡོད་ལུགས་ཀྱི་སྐོར་ནས་དེ་ནས་བདེ་ཐང་བཟོ་རྒྱུ་དེ་ལ་ཅི་འདྲ་ཟིག་ལ་ངོས་འཛིན་པའི་སྒོ་ནས་དེ་ལ་ཅི་འདྲ་ཞིག་བཞག་དགོས་ཤོག་རེད་བཟོ་རྒྱུ་དྲི་བ་དང་པོ་དེ་དེ་ཡིན། དེ་ནས་དྲི་བ་གཉིས་པ་འདྲ་བོ་དེ་གལ་སྲིད་བདེ་ཐང་བཟོ་རྒྱུ་དེ་གི་དེ་ནས་བཀྲ་ཤིས་ཀྱི་ཆ་རྐྱེན་འདྲ་བོ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་བཟོ་རྒྱུ་དེ་ནས་དྲི་བ་རྡོག་རྡོག་གི་རྣམ་པ་གཉིས་འདྲ་དེ་དེ་འདྲ་ཅིག་ལ་དེ་ནས་ཁྱེད་ལ་ཞུ་ན་འདོད་སོང་། དེ་དེ་གི་དེ་ནས་འདི་ད་ཁོང་རང་གི་ཐད་གཏོང་གི་བེད་སྤྱོད་ཡིན་ཆེ་ན་དེ་གི་ཐོང་། ལགས་སོ། དེ་ནས་མི་མང་པོ་ཅིག་ལ་ཡང་ཕན་ཐོགས་ན་ཡང་ཅི་བཟོ་ཤེས་མ་རེད། ཡང་དེ་མ་ཐོགས་ན་ཡང་དེ་ནས་ང་རང་གི་དེ་ནས་དེ་གི་དེ་ནས་སྤྱི་ཚོགས་ཀྱི་རོགས་བསམ་བློ་གི་འདུ་ཤེས་འདྲ་བོ་དེ་ལ་དེ་ནས་ཕན་ཧ་ཅང་དེ་ནས་ཐོགས་པོ་དེ་འདྲ་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ང་གི་ངོ་མ་སྤྱིར་བཏང་གི་བདེ་ཐང་ཟེར་རྒྱུ་དེ་ད་དེང་སང་ཚང་མ་གི་བཤད་གི་ཡོད་རྒྱུ་དོན་དག་དེ་རེད། རེད་རེད། དེ་ཡིན་དུས་ང་གི་ཨེ་ཤེས་ཟེར་ན་མི་ཤེས། ཡིན་ན་ཡང་ང་གི་འདི་ལ་དོ་ཁུར་བཟོས་དེ་ཡིན། དེ་ནས་གཙོ་བོ་དེ་བདེ་ཐང་དེ་ང་རང་ཡིན་ན་ཅིག་སློབ་སྦྱོང་འདྲ་ག་ལ་གང་འཚམ་དེ་གི་དཔེ་ཆ་འདྲ་ལྟ་དེ་འདྲ་བཟོས་དེ་ཡིན་ཏེ་སྒྲུབ་དེ་ཞེ་དྲག་ཐུབ་གི་མི་འདུག་དེ་ནས་དེ་གི་ང་ཚོ་གི་ད་ཚང་མ་གི་ཤེས་རྒྱུ་དེ་ཏོག་ཙམ་ཡོང་ས་རེད། དོ་ས་རེད་ཟེར་དགོས་རེད། དེ་ནས་སྒྲུབ་རྒྱུ་དེ་ཏོག་ཙམ་དཀའ་ལས་ཡོད་ས་རེད། རེད། དེ་འདྲ་འདུག་དེ་ནས་ང་ཚོ་གི་བདེ་ཐང་བཟོ་འདོད་རྒྱུ་དེ་ད་ལྟ་ཁྱེད་ཀྱིས་གསུང་རྒྱུ་དེ། བདེ་ཐང་ཟེར་བ་དེ་ག་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར་གི་འདུག་བ། ཨོ་དེ་ཟེར་གི་འདུག་བདེ་ཐང་ཟེར་ན་ག་རེ་རེད་ཟེར་ན་ངས་ལྟ་ན་ལུས་པོ་གི་འབྱུང་བ་ཆ་ཡག་པོ་མཉམ་བསྡད་པ་དེ་ལ་ད་བདེ་ཐང་ཟེར་ལ། འབྱུང་བ་ཆ་མི་མཉམ་རྒྱུ་དེ་ལ་དེ་ནས་ད་ཆ་མི་མཉམ་ཟེར་དུས་དེ་ནས་བདེ་ཐང་མིན་འགྲོ་རེད། དེ་ནས་དེ་ལས་ཚབས་ཆེ་ཡོང་དུས་དེ་ནས་ནད་ན་རེད། ད་དེ་ནད་པ་རེད་ཚར་དུས་ད་ཆེས་ཚབས་ཆེ་ཤོས་དེ་རེད་ཟེར། དེ་ནས་བདེ་ཐང་དེ་ལ་བདེ་ཐང་ཞན་པོ་གི་མི། དེ་ནས་དང་པོ་ཆ་མཉམ་པོ་རེད། ཆ་མི་མཉམ་པ་དེ་མར་སླེབས་ཡོང་དུས་བདེ་ཐང་ཞན་པོ་གི་སྒང་ལ་འགྲོ། དེ་ནས་བདེ་ཐང་ཞན་པོའི་མི་གི་ནང་ནས་དེ་ནས་ནད་པ་གི་གྲས་ལ་ཕར་འགྲོ་རེད། དེ་ནས་ད་ལྟ་ང་ཚོ་གི་མི་ཐམས་ཅད་འདྲ་ཡིན་ན། དེ་ནས་ང་ཚོ་ད་ང་ཚོ་གི་རྒྱལ་ཡོངས་ལ་ཆ་བཞག་ཅིག་ན་ཕལ་ཆེར་བརྒྱ་ཆ་30་ཡན་ཆོད་ལ་ད་བདེ་ཐང་ཅན་གྱི་མི་དཀོན་པོ་རེད། ད་མང་ཆེ་ཤོས་དེ་ནི་བརྒྱ་ཆ་30་ཙམ་ཡར་མར་བདེ་ཐང་ཡིན་དང་མིན། དེ་ནས་དེའི་ནང་ནས་དེ་ནས་བརྒྱ་ཆ་ཕལ་ཆེར་50་ཡར་མར་ཙམ་ཅིག་ནི་དེ་ནས་བདེ་ཐང་ཞན་པ་གི་མི། ནད་པ་ངོ་མ་རེད་ཟེར་དགོས་ན་མིན་བསྡད་མཁན། བདེ་ཐང་མིན་བསྡད་མཁན། དེ་ནས་བརྒྱ་ཆ་10་20་30་ཅིག་ཡང་དེ་ནས་ནད་པ། ད་དེ་འདྲ་འདྲ་སྤྱི་ཡོངས་ཀྱི་དེ་ནས་རོབ་ཙམ་བཤད་ན་དེ་འདྲ་ཡིན་གྱི་རེད། རེད། དེ་ནས་ཁྱེད་ཀྱི་བདེ་ཐང་དེ་གི་དེ་རྒྱུ་རྐྱེན་དེ་གསུངས་སོང་། ད་དེ་ངས་ཤེས་དགོས་ལ་མ་དེ་ནས་ངས་ཁྱེད་རྣམ་པ་འདི་ན་མ་ང་ཚོ་གི་སྐད་སྒམ་ཟེར་ན་འདྲ་སྒྲ་སྒམ་བཏང་བཞག་པ་ནང་བཞིན་ཟེར་ན་མ་ཞིག་ཤེས་རེད་ལེ། བདེ་ཐང་གི་རྩ་བ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་འདི་ལ་གསལ་པོ་བྱས་ནས་ཤེས་ཡོང་གི་ཡོད་ལ་རེད། ཨ་རི་དང་འདི་ཚོ་གི་དེ་ནས་ཕྱི་རྒྱལ་གྱི་མཁས་པ་ཤེས་ཡོང་གི་ཡོད་ལ་རེད། ཀྲུང་གོ་གི་ད་ལྟ་འཕྲོད་བསྟེན་ལྷན་ཁང་དང་དེ་ནས་ད་ལྟ་ང་ཚོ་དཔེ་ཆ་བཞག་ན་ཀྲུང་ནན་ཧྲན་ལ་སོགས་པ་གི་སྨན་པ་གྲགས་ཅན་ཐམས་ཅད་ཀྱི་ཡང་བདེ་ཐང་མཛུབ་སྟོན་མང་པོ་ཡོད་ལ་རེད། དེ་ནས་ཀྲུང་གོ་གི་ལོ་རེ་ལོ་རེ་ལ་ཀྲུང་གོ་གི་མི་མང་ཐམས་ཅད་ཀྱི་བདེ་ཐང་གི་མཛུབ་སྟོན་དེ་འདྲ་ཡོད་ལ་རེད། ད་དེ་ཚོ་ཚང་མ་གི་ནང་ལ་དེ་ནས་དོན་བདེ་ཐང་ཡོང་དགོས་ན་དོན་དག་བཞི་གི་སྟེང་ནས་གཙོ་ཆེ་ཤོས་བཤད་དེ་ཡོད་རེད། གཅིག་དེ་སེམས་ཁམས་སྐྱིད་པོ་བཟོ་དགོས་རེད་ཟེར་དགོས་རེད། ད་སེམས་ཁམས་སྐྱིད་པོ་ཟེར་གྱི་དེ་ད་ཨང་དང་པོ་རེད་ན་སེམས་ཁམས་སྐྱིད་པོ་100%བཟོ་ཐུབ། དེ་མེད་ན་50བཟོ་ཐུབ། མ་མཐའ་ཡང་དེ་སེམས་ཁམས་དེ་ནི་རང་སྐད་ལོན་པ་འདྲ་ཅིག་བཟོ་ཨེ་ཐུབ་ལྟ་གི་སེམས་ཁམས་སྐྱིད་སྐྱིད་བཟོ་རྒྱུ་དེ་ལྟ་དགོས་རེད། དེ་དོན་དག་གཅིག་རེད་བ། གཉིས་པ་དེ་ག་རེ་ཟེར་ན་གཟུགས་པོ་སྦྱོང་བརྡར་དང་འགུལ་སྐྱོད་མང་པོ་བཟོ་རྒྱུ་དེ་རེད་ད། ད་གཞན་པ་གང་ཡང་མ་ཐུབ་ན་ཉི་མ་རེ་རེ་ལ་དེ་ནི་གོམ་པ་100་200་རེ་ཡིན་གཅིག་མིན་གཅིག་རྒྱག་ཐུབ་རྒྱུ་ད་དེ་ཚོ་གལ་ཆེན་པོ་རེད་ཟེར་དེ་ཡོད་རེད་བ། དེ་ནི་དེ་རེད། ཆེད་དུ་སྦྱོང་བརྡར་བཟོ་ཐུབ་ན་དེ་བས་ཡག་པོ་རེད་བ། གསུམ་པ་དེ་དེ་ནི་བཟའ་བཏུང་གི་འཕྲོད་བསྟེན་དེ་ཡག་པོ་བཟོ་དགོས་རེད་ཟེར་གི་འདུག་བ། བཟའ་བཏུང་གི་འཕྲོད་བསྟེན་ཟེར་ཡོང་དུས་སྐབས་སུ་ད། ཟ་མ་དཔེར་ཆ་བཞག་ན་གད་སྙིགས་ཟས་རིགས་ཀྱི་སྣ་ཁ་10་ཟེར་ཡ་འདྲ་བོ། དེ་ཚོ་ལ་སོགས་པ་ཟ་མི་ཉན་གྱི་སྐོར་མང་པོ་ཅིག་ཡོད་རེད་བ། དེ་ནི་སྔོ་ཚལ་མང་པོ་ཟ་དགོས་ཀྱི། འབྲུ་རིགས་མང་པོ་ཟ་དགོས་ཀྱི། སིལ་ཏོག་གི་རིགས་མང་པོ་ཟ་དགོས་ཀྱི། དེ་ནས་བདེ་ཐང་འབག་ལྷད་མེད་པ། དེ་ནས་སྐྱེ་བཅས་ཀྱི་དངོས་པོ། བཟའ་བཏུང་གང་མང་མང་ཟ་དགོས་ཀྱི། བཟའ་བཏུང་གི་སྐོར་དེ་འདྲ་བཤད་དགོས་རེད་བ། དེ་ནས་ཆང་དང་ཐ་མག་ཉུང་རུ་གཏང་དགོས་ཀྱི། དེ་འདྲ་བཤད་དགོས་རེད་བ། དེ་བདེ་ཐང་གི་བཟའ་བཏུང་རེད། དེ་ནས་གཟུགས་པོ་སྦྱོང་བརྡར། དེ་ནས་ང་རང་ཚོ་གི་སེམས་ཁམས་སྐྱིད་པོ་བཟོ་རྒྱུ་དེ་རེད་བ། དེ་དོན་དག་གསུམ་དེ་རེད། དེ་ནས་དེའི་ཁ་ལ་དོན་དག་གཞན་པ་གཅིག་ཡོད་རྒྱུ་དེ་ག་རེ་རེད། གཅིག་གི་བལྟས་ན། འདི་ཚོ་ལས་བཞི་པ། དང་པོ་དེ་ག་རེ་ཟེར་ན་གཟུགས་པོ་བདེ་ཐང་གི་ཡོང་དགོས་པ་ལ་སེམས་ཁམས་སྐྱིད་པོ་བཟོ་དགོས་རེད། དེ་ནས་ལུས་པོ་སྦྱོང་བརྡར་ཡག་པོ་བཟོ་དགོས་རེད། དེ་ནས་བཟའ་བཏུང་གི་འཕྲོད་བསྟེན་སྒང་ལ་གཟབ་གཟབ་བྱེད་དགོས་རེད། དེ་ནས་དེ་ལས་གཞན་པ་དེ། དེ་ལས་གཞན་པ་དེ། ཅི་ཚོ་དགོས་རེད་གོ་ད། ཚད་ལྡན་འདྲ་བོ་དེ་ལ་ཕལ་ཆེར་ཅི་ཚོ་དགོས་རེད་གོ་ད། ཚད་དང་ལྡན་པའི་གི་གཉིད་དེ་ལ་ཕལ་ཆེར་ཡོད་དགོས་ཀྱི་རེད་གོ་ན་བསམ་འདུག་གོ་ཟེར་གི་དེ་ནི་སྣང་ཚུལ་དེ་རེད། རེད། ད་ཁ་ཤས་ཀྱིས་ལབ་དུས་དོན་ཚན་བཞི་བཤད་ཡོང་དུས་གཉིད་དེ་ཁ་ཁ་ལ་བཞག་གི་ཡོད་རེད་བ། དེ་ནི་ང་ཚོ་བོད་ཀྱི་ནང་ནས་བཤད་ན་ཟས་དང་སྤྱོད་ལམ་ཟེར་འདུག་ག་ལ། ད་སྤྱོད་ལམ་དེ་དེ་ནི་ཐལ་ཆེ་མ་སོང་བ། དེ་ནས་ངལ་གསོ་དང་ངལ་རྩོལ་དེ་ཆ་མཉམ་པོ་བཟོ་རྒྱུ། ད་དེ་ཚོའི་གྲས་དེ་དེ་ནས་དོན་ཚན་བཞི་པ་ནང་དེ་འདྲ་བྱས་ནས་བཞག་ན་ཕལ་ཆེར་ཆོག་གི་ཡོད་པ་འདྲ་ཅིག་རེད། དེ་ཁ་ཤས་ཀྱིས་ལབ་ཡོང་དུས་ད་ལྟ་སྨན་བཅོས་སྔ་བརྟག་སྔ་བཅོས་བཟོ་རྒྱུ། སྨན་བཅོས་དུས་ལྟར་དུ་བརྟག་དཔྱད་བཟོ་རྒྱུ་དང་དུས་ལྟར་དུ་སྨན་བཅོས་བཟོ་རྒྱུ། སྨན་ཚད་ལས་བརྒལ་མི་ཉན་རྒྱུ། དེ་ནས་དེ་ཚོའི་སྐོར་གྱི་བཤད་གི་ཡོད་རེད་བ། ད་དེ་ཨང་བཞི་པ་ལ་བཞག་མཁན་ཡོད་ལ། དེ་ནས་དེ་ཚོ་ཚང་མ་ཡ་ག་ནང་ལ་ཡར་བསྡུས་ནས་ཨང་དོན་ཚན་གསུམ་གྱི་སྟེང་ལ་ཤུགས་རྒྱག་དགོས་རེད་ཟེར་བཤད་དེ་ན་སྤྱིར་བཏང་ནས་འགྲིག་འདུག་ཡིན་ན་ཡང་གུས་པས་ཁྱེད་རྣམ་པ་ལ་སླར་ཡང་གསལ་འདེབས་ཞུ་རྒྱུ་ལ། བདེ་ཐང་གི་ཤེས་བྱ་དེ་ཤེས་ན་ངོ་མ་ཕན་ཐོགས་དྲག་མི་འདུག་ང་ཡིན་ན་འདི་སྔོན་ཙམ་གྱིས་ཤེས་ན་ང་ལ་ཕན་ཐོགས་ཆེན་པོ་ཡོད་འདུག་དེ་ལོ་ཁ་ཤས་ཅིག་ཤེས་རྒྱུ་འཚེར་སོང་བའི་རྒྱུ་མཚན་གྱིས་ང་ལ་གྱོང་ཁ་མང་པོ་རག་སོང་བསམ་པའི་དེ་འདྲ་གི་སེམས་ཀྱི་ཚོར་སྣང་མང་པོ་ཅིག་བྱུང་མྱོང་ཡོད། ཡིན་ན་ཡང་གནད་དོན་གཅིག་འདུག་ཟེར་ན་ཆོས་དང་དེ་ནི་འདི་ཚོ་གྲས་གཅིག་པ་འདྲ་ཅིག་རེད། ཤེས་ཚར་དུས་ཉམས་ལེན་དེ་བྱེད་མ་ཐུབ་ན་ནི་ཡང་ཅིག་སྡུག་བསྔལ་དེ་ལྷག་མ་ཆེ་པོ་འདྲ་ཅིག་འདུག་དེ་ནི་འཕྲོད་བསྟེན་བདེ་ཐང་ཏོག་ཙམ་ཤེས་ཚར་དུས་ད་ཟ་མ་ཅིག་ཡིན་ན་ཟ་ཆེ་འགྲོ་དུས་སྐབས་ལ་དེ་སྡུག་བསྔལ་དེ་ལས་ཆེ་བ་ཡོད་རེད། དེ་ཡིན་དུས་སྐབས་ལ་སྒྲུབ་རྒྱུ་དེ་དེ་ལས་ཀྱང་གལ་ཆེ་ཤོས་རེད་ཤག་བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ཡང་དྲི་བ་གཞན་པ་ཅིག་ལགས་སོ། ལགས་སོ། དེ་ནས་ད་ཁྱེད་ཚང་སྤྱི་ཚོགས་ཀྱི་རུ་བདེ་ཐང་བཟོ་རྒྱུ་དེ་ལ་ཡོད་དགོས་དུས་དེ་ནས་ད་ཁྱེད་རང་གི་དེ་ནས་ཆ་རྐྱེན་གསུམ་དང་དེ་ནས་ཡིན་ན་བཞི་དེ་འདྲ་ཅིག་དགོས་ནས་དེ་ནས་བདེ་ཐང་བཟོ་རྒྱུ་དེ་ལ་དེ་ནས་ངེས་པར་དུ་འཛོམས་དགོས་ཤིང་འདུག་ཟེར་ཁྱེད་རང་མ་དེ་ནས་གསུངས་འོང་དུས། ལགས་སོ། ལགས་སོ། དེ་ནས་ཡིན་ནའང་བདེ་ཐང་བཟོ་རྒྱུ་དེ་ལ་དེ་ནས་དེང་སང་སྤྱི་ཚོགས་ཐོག་ནས་སྐད་ཆ་འགྲོ་སྟངས་ཟིག་ལ་བསམ་བློ་གཏོང་ན། བདེ་ཐང་གི་རྩ་བ་ནི་འདུ་ཤེས་ཡིན་ལ་འདུ་ཤེས་ཀྱི་རྩ་བ་ནི་སློབ་སྦྱོང་ཡིན་ཟེར་ནས་ཀྱི་བསམ་བློ་ཚུལ་དེ་ཚོ་ལ་བསམ་བློ་གཏོང་ཕྱིར་མ་དྲི་བ་ཅིག་དྲིས་ན། གལ་སྲིད་བདེ་ཐང་བཟོ་རྒྱུ་དེ་ཡོད་བསྟེན་དགོས་ཤོག་ན་འདུ་ཤེས་བཟོ་རྒྱུ་དེ་ལ་རག་ལས་ཡོད་རེད་ཟེར་ཕྱིར་མ་སྐད་ཆ་བཤད་ཤོག་རེད་ལ། ཡིན་དུས་དེ་འདྲ་བའི་འདུ་ཤེས་དེ་ལ་དེ་ནས་ག་འདྲ་ཅིག་ལ་ངོས་འཛིན་ནས་དེ་ལ་དེ་ནས་ད་མི་མང་པོ་ཅིག་ལ་དེ་ནས་ཕར་ཁྱབ་བསྒྲགས་བྱེད་ཕྱིར་མ་དེ་ལ་དེ་ནས་ངོས་འཛིན་སྟངས་ཀྱི་སྐོར་ནས་དེ་ནས་མི་མང་པོ་ཅིག་ལ་ཕན་ཐོགས་ཤིག་གི་དེ་ནས་ལམ་ཁ་འདྲ་བོ་བསྐྲུན་ཕྱིར་མ་འདུ་ཤེས་ངོས་འཛིན་སྟངས་དེ་ལ་ག་འདྲ་ཅིག་ལ་ངོས་འཛིན་ཤོག་ན། བསམ་འདུག་གི་ཟིག་གི་དེ་ནས་རང་གི་ལྟ་སྟངས་ཚོ་གི་ཤོག་ན་ར་རང་གི་སེམས་ཀྱི་དྲན་ཚུལ་དེ་ཡིན། དེ་ཕྱིར་རང་གི་དེ་ནས་སྤྱི་ཚོགས་ཀྱི་རོགས་གི་ད་འདུ་ཤེས་འདྲ་བོ་དེ་ག་འདྲ་ཅིག་ལ་ངོས་འཛིན་ཤོག་ཟེར་གྱི་དེ་ལ་དྲི་བ་ཅིག་ཡིན། ད་དེ་སྟབས་བདེ་པོ་ཅིག་བཤད་ན་ནི། འཕྲོད་བསྟེན་དང་བདེ་ཐང་གི་སྐོར་གྱི་དེ་ནས་མ་རྟོགས་པ་དེ་ཚོ་རྟོགས་པར་བྱེད་དགོས་ལེ་རེད་ཟེར། ལོག་པར་རྟོགས་པ་དེ་ཚོ་བསྒྱུར་དགོས་ལེ་རེད་ཟེར། དེ་ནས་དེ་འདྲ་འདྲ་བ་ཅིག་སྟབས་བདེ་པོ་ཅིག་བཤད་བཞག་ན། མདོར་ན་འཕྲོད་བསྟེན་དང་བདེ་ཐང་ལ་རང་ཉིད་ཀྱིས་འཛིན་པའི་ལྟ་བ་དེ་ཚོ་གི་སྟེང་ལ་ནོར་འཁྲུལ་ཡོད་པ་དེ་ཚོ་བཅོས་དགོས་རེད། ནོར་འཁྲུལ་མེད་པ་དེ་ཚོ་ཡར་རྒྱས་གཏང་དགོས་རེད་ཟེར་གི་རེད་ད། དེ་ཡིན་རྒྱུ་རེད། ང་ཚོ་གི་དེ་ནས་རིག་གནས་གང་དང་གང་ཡིན་ན་ཡང་ཐོག་མར་དེ་ལ་སེམས་དེ་འགུལ་དགོས་རེད། སེམས་དེ་གོ་རྟོགས་སད་དགོས་རེད། རེད་ལེ། དེ་རེད། དང་པོ་དེ་ལ་སེམས་ཀྱི་གོ་རྟོགས་སད། སེམས་དེ་འགུལ། དེ་ནས་ལག་པ་དེ་འགུལ་བ་རེད། དེ་ནས་བསྒྲུབས་ཡོང་དུས་དེ་ནས་གྲུབ་འབྲས་དེ་ཐོབ་པ་རེད་ལེ། དེ་ཡིན་དུས་སྔོན་ལ་སེམས་དེ་གོ་རྟོགས་སད་དགོས་རེད། སེམས་དེ་གོ་རྟོགས་སད་དགོས་དུས་དེ་ལ་དེའི་རྒྱུ་མཚན་གྱིས་སྔོན་ལ་སྐད་ཆ་དེ་བཤད་དགོས་རེད། སྐད་ཆ་དེ་ཕར་བཤད་ཚུར་བཤད། གཞན་གྱིས་བཤད་རང་གིས་ཉན། ཡང་རང་གིས་བཤད་གཞན་ལ་བཤད། གཞན་ལ་ཉན་རྒྱུ་དེ་འདྲས་བཟོ་ནས། དེའི་རྒྱུ་མཚན་གྱིས་དེ་ནས་ཆོས་ཡིན་ན་དེ་འདྲས་རེད་བ། ང་ཚོ་བོད་པ་གི་ཆོས་དེ་ཚོ་ཡིན་ན་སྔོན་མ་ཨང་དང་པོ་དེ་ལ་སློབ་དགོས་རེད། བཤད་དགོས་རེད་ཟེར་ཡ་དེ་དེ་རེད་བ། ལས་ཀ་གང་ཡིན་ན་དེ་འདྲས། དེ་ཡིན་པའི་རྒྱུ་མཚན་གྱིས་བགྲོ་གླེང་གལ་ཆེན་པོ་རེད་ངས་ཟེར་འདུག་ཅིག་གཅིག་དེ་རེད། ཚོང་ཡིན་ནའང་རེད་བ། བཤད་དགོས་ཀྱི་འདུག་མང་པོ། མང་པོ་བཤད་ནས་དེ་འདྲས་བཟོ་འདོད་དུས་དེ་ནས་དེ་གི་དང་པོ་བཤད་བཤད་དེ་བཤད་བཤད་བཤད་གི་ནི་མི་གི་སེམས་ཁམས་ལ་འགྱུར་ལྡོག་ཐེབས་ནས་དེ་ནས་དེ་མཚམས་ནས་ ལག་ལེན་བསྟར་ཡོང་ན་དེ་ཁོ་ཏོག་ཙམ་ཡག་པོ་ཡོང་རྒྱུ་རེད་བ། རེད། དེ་འདྲ་འདྲ་བོ་རེད་དོ། དེ་ནས་ཞིབ་ཚགས་པོ་བྱས་ན་ད་རེ་རེ་རེ་དང་དེ་མང་པོ་ཡོང་རྒྱུ་རེད་ལེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཡ། ཨོ་ཡ། ཡ་ད་ཁྱེད་རྣམ་པ་ཅིག་ཡ། ཡ་གྲོགས་པོ་ཁོང་ཕེབས་ཤག་བཀྲ་ཤིས་བདེ་ལེགས། ཡ་གྲོགས་རྒན། ཡ་ཅི་ཕེབས་ཀྱི་ཡོད་རེད་ད། ཁོང་ང་ཚོ་གི་འདི་ན་བོད་ལུགས་ཐུག་པ་ཁང་ཟེར་ཕ་ག་ན་ད།